རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་། མར་མི་དྭགས་པོ་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་ཆོས་སྐྱོང་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། སྙན་པའི་བ་དན་འཇིག་རྟེན་གསུམ་དུ་གྲགས། སྟོན་པའི་ཆོས་སྒྲ་སེང་གེའི་སྒྲ་བསྒྲགས་པ། ཐམས་ཅད་གཟིགས་པ་དཀོན་མཆོག་མཚན་ཉིད་པ། ཞབས་ལ་ཚངས་དབང་གཙུག་གི་ནོར་བུ་འདུད། སྡུག་བསྔལ་རྒྱ་མཚོའི་གཏིང་མཐའ་མི་བརྒལ་བར། འགྲོ་བའི་གཙོ་ལ་སྤྱི་བོས་གུས་ཕྱག་འཚལ། ཤེས་བྱའི་མཁའ་ལ་མཁྱེན་རབ་དཀྱིལ་འཁོར་རྒྱས། མཛད་པའི་དོན་དུ་བྱིན་ལེན་ལ་པོ། རྒྱལ་བའི་བསྟན་པ་ཀུན་ནས་གསལ་མཛད་པ། བཀའ་བརྒྱུད་རིན་པོ་ཆེ་ལ་གུས་ཕྱག་འཚལ། དྲི་མེད་འོད་ཟེར་ཐུགས་ཀྱི་དཀྱིལ་འཁོར་དུ། མ་འདྲེས་ཤེས་བྱའི་དངོས་པོ་ཇི་ལྟ་བ། ཐམས་ཅད་གཟིགས་པ་སྐུ་གཉིས་ཆོས་ཀྱི་རྗེ། མཉམ་མེད་འབྲི་གུང་རིན་ཆེན་གུས་ཕྱག་འཚལ། གང་གི་དྲིན་གྱིས་དེ་བཞིན་ཉིད། སྐད་ཅིག་ཉིད་ལ་འཆར་བ་གང་། བླ་མ་རིན་ཆེན་ལྟ་བུའི་སྐུ། ཐུགས་རྗེ་ཅན་ཞབས་པད་ལ་འདུད། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་། སུ་དག་དོན་དུ་དམ་པའི་ཆོས་ཀྱི་ཆར་འབེབས་པའི། སེམས་དཔའ་འདོད་པ་ཐམས་ཅད་འདིར་གཤེགས་ཤིག། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། རྟོགས་པའི་དོན་གྱིས་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། ཐུགས་རྗེ་ཆེན་གྱིས་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། རྟེན་འབྲེལ་ཐབས་ལ་མཁས་པར་བྱིན་གྱིས་བརླབ་ཏུ་གསོལ། འབྲེལ་ཚད་དོན་དང་ལྡན་པར་བྱིན་གྱིས་བརླབ་ཏུ་གསོལ། འདིར་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་བྱང་ཆུབ་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་པ། བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་རླབས་པོ་ཆེ་ཡང་དག་པ་ཞིག་དེ་ནི་རྒྱུད་ལ་བསྐྱེད་པར་བྱ་དགོས་པ་དེ་འདྲ་ཅིག་ད་དེ་འདྲ་ཅིག་ད་དེ་རིང་ང་ཚོ་འདི་རིན་ཆེན་གླིང་གི་མཁན་སློབ་དགེ་བཤེས་དེ་ནི་ལས་བྱེད་ཐུན་མོང་གི་སྔོན་མ་ནས་འདི་འདྲ་ཅིག་ད་ལྟ་ སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་འབྲི་གུང་པ་ཆེན་པོའི་གི་དེ་ནས་གསུང་ཐེག་པ་ཆེན་པོའི་ཆོས་སྐོར་གཏན་ལ་ཕབ་པ། འོ་ད་དེ་གི་དེ་ནས་དབང་གི་ཞུས་པ་འདི་འདྲ་ཅིག་ད་བཤད་ན་ཡག་པོ་འདུག་དེ་འདྲ་ཅིག་བཀའ་ཕེབས་པ་རེད། ད་ང་ཚོ་དེ་སྔོན་གྱི་དུས་སུ་ད་རྩ་བ་འཇིག་རྟེན་གསུམ་མགོན་གྱིས་གསུང་མཛད་པ་རེད། དེ་ནས་དེའི་རྗེས་སུ་སྤྱན་སྔ་ཤེས་རབ་འབྱུང་གནས་རེད། ད་དེ་ནས་ང་ཚོ་གཞུང་ན་ཡོད་པ་ནང་བཞིན་བྱས་ཏེ་སྔོན་གྱི་དུས་སུ་ནོར་ཚོ་འཆད་ཉན་དེ་ཤུགས་ཆེན་པོ་ཡོད་ས་རེད། ད་ལྟ་དེ་ཆོས་དེ་གསུང་ས་དེ་སྤྱན་སྔ་ཤེས་རབ་འབྱུང་གནས་ཀྱིས་དྭགས་ལྷ་སྒམ་པོ་ལ་གསུངས་འདུག་བ། ཨོ་དྭགས་ལྷ་སྒམ་པོ་ལ་གསུངས་ནས་དཔེ་སློབ་མ་ཁྲི་ཕྲག་མང་པོར་དེ་འདྲ་གསུངས་བཞག་པའི་གི་ལོ་རྒྱུས་དེ་འདྲ་ཞིག་གི་ཚུལ་སུ་བྱུང་ཡོད་རེད། ད་བར་སྐབས་བསྟན་པ་དཔེ་ཉམས་དྲགས་ནས་འདི་འདྲའི་གི་འཆད་ཉན་བྱེད་ཡ་ཕར་བཞག་ནས་གཞུང་དེ་ཚོ་གི་མིང་ཙམ་ཡང་གོ་རྒྱུ་མེད་པ་ཅིག་དེ་འདྲ་ཅིག་དུ་ཆགས་སོང་བ་རེད། རེད་བ། ཕྱིའི་རྐྱེན་ནང་གི་རྐྱེན་དེ་འདྲའི་གི་རྐྱེན་མང་པོ་ཞིག་ལ་བརྟེན་ནས་དུ་བྱུང་བ་ཡིན་པ་རེད། ཡིན་ན་ད་དེང་སང་ཡང་ང་ཚོ་དེ་འདྲའི་ཅིག་དཔེ་ཆ་དེ་ཚོ་ཅིག་མ་བཀླགས་པ་བྱས་ནས་ལོ་མང་པོ་ཞིག་རིང་ལ་ཡང་ཅིག་བྱས་ཡང་ཚོ་ང་ཚོ་རྙེད་ནས་ཡང་པར་སྐྲུན་འདྲ་བྱས། ང་ཚོ་མར་ཀློག་དེ་འདྲ་ཅིག་བྱེད་ཡ་གོ་སྐབས་བྱུང་བ་དེ་དཔེ་མ་སྲིད་པའི་སྐལ་བ་བཟང་པོ་རེད། དེང་སང་དུས་རབས་21པ། འོ་ད་དཔེ་ཧ་ཅང་གི་དེ་ནི་ཚན་རིག་དང་འཕྲུལ་ཆས་ཀྱི་དེ་འདྲའི་གི་དེ་ནི་དཔེ་ཧ་ཅང་ད་འཁྲུག་ཆ་དོད་པོ་དེ་འདྲའི་ཅིག་མི་ཐམས་ཅད་འབྲེལ་བ་དཔེ་ཁྱོན་སྔར་དང་མ་འདྲ་བ་ག་ས་ད་འགྲིམ་འགྲུལ་དེ་འབྲེལ་བ་དེ་གཉིས་ཡོང་གི་རེད། འགྲིམ་འགྲུལ་གཅིག་དང་དེ་ནི་ཕར་ཚུར་གནས་ཚུལ་གསར་འགྱུར་དེ་དཔེ་མ་སྲིད་སྟབས་བདེ་པོ། དེང་སང་འཛམ་བུ་གླིང་གི་གསར་འགྱུར་དེ་དག་འཛམ་བུ་གླིང་ས་ཆ་ག་པར་ཅིག་གི་ཡོད་ན་ཡང་སྐད་ཅིག་སྐད་ཅིག་ལ་སླེབས་ཐུབ་ཡག་གསར་འགྱུར་དེ་འདྲའི་གི་ནུས་པ་ཅིག་ཡོད་རེད། དེ་ནས་འགྲིམ་འགྲུལ་གནམ་གྲུ་དང་རི་ལི་མོ་ཊ་གི་འགྲིམ་འགྲུལ་ཤུགས་ཆེན་པོ་དེ་དུས་སྒང་ལ་ད་དཔེ་འཁྲུག་ཆ་དོད་པོ་ཞེ་པོ་ཅིག་ཆགས་སོང་བ་རེད། དེ་འདྲའི་ཅིག་སྐབས་དེ་ལ་ཡང་སངས་རྒྱས་ཀྱི་ཆོས་ཟེར་མཁན་དེ་ང་ཚོ་ཅིག་དོ་སྣང་བྱེད་རྒྱུ་བྱུང་བ་དང་འདི་འདྲའི་གི་ཐོས་བསམ་བྱེད་རྒྱུ་བྱུང་བ་དེ། དཔེ་མ་སྲིད་པའི་སྐལ་བ་བཟང་པོ་ད་རེད་བསྡད་ཡོད་རེད། ག་རེ་ཟེར་ན་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ཆོས་ལུགས་ཙམ་ཅིག་མ་ཡིན་པ་ད་ངས་སྔས་མ་ནས་ཡང་སེ་ཡང་སེ་ཞུ་གི་ཡོད་དེ་རེད། ང་ཚོ་ད་གོང་གི་དགོངས་པ་ནང་བཞིན་བྱས་ནས་བྱས་དེ་སངས་རྒྱས་ཀྱི་གསུང་རེད། སངས་རྒྱས་ཀྱི་གསུང་དེ་འཇིག་རྟེན་གསུམ་མགོན་གྱི་ཐུགས་ལ་ཆུད་ནས་ང་ཚོ་ཕར་གསུངས་བཞག་པའི་ཆོས་དེ་འདྲ་ཞིག་ཡིན་དུས་སྒང་ལ་སངས་རྒྱས་ཀྱི་ཆོས་དེ་ཅིག་ཆོས་ལུགས་ཅིག་མ་ཡིན་པ། ཁས་ལེན་ཡོད་མེད་ཅིག་ཙམ་ཅིག་མ་ཡིན་པ། དཔེར་ན་ཆོས་ལུགས་གཞན་དག་ཆ་བཞག་ན་འཇིག་རྟེན་བཀོད་པ་པོ་ཅིག་འདོད་ཀྱི་ཡོད་རེད། ཅིག་ཁས་ལེན་ཡོད་མེད་ཅིག་འདོད་ཀྱི་ཡོད་རེད། ཁོ་ཅིག་ལས་རྒྱུ་འབྲས་ཅིག་ཁས་ལེན་ཡོད་དམ་མེད་དམ་ཟེར་ཡ་འདྲ་པོ་ཅིག་སྐྱེ་བ་སྔ་ཕྱི་ཁས་ལེན་ཡོད་དམ་མེད་ཟེར་ཅིག་ཁ་ཤས་ཀྱིས་སྐྱེ་བ་སྔ་ཕྱི་ཁས་ལེན་ཡོད་རེད་ཟེར་ཅིག་དང་། ཁ་ཤས་ཀྱིས་སྐྱེ་བ་སྔ་ཕྱི་ཁས་ལེན་ཡོད་མ་རེད་ཟེར་ཅིག་དེ་ཡོད་ན་ཡོད་པའི་ཚུལ་ཅིག་མེད་ན་མེད་པའི་ཚུལ་ཅིག་དེ་འདྲ་ཅིག་གི་གནས་ཚུལ་ཅིག་ང་ཚོ་ཆགས་བསྡད་པ་ཅིག་འདུག་ཟེར་བསྡད་པ་རེད། རེད་བ། འོ། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་དབང་དུ་བཏང་ན་འཇིག་རྟེན་བཀོད་པ་པོ་ཡོད་པའི་ཚུལ་ཅིག་མེད་པའི་དབང་དུ་བཏང་ན་མེད་པའི་ཚུལ་ཅིག་དེ་ཅིག་ད་ཆོས་ལུགས་ཁས་ལེན་ཡོད་མེད་ཅིག་ཐོག་ནས་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། རེད་བ། ཡིན་ན་ད་སྟོན་པ་རྫོགས་པ་སངས་རྒྱས་ཀྱི་གསུང་བྱས། དེ་གཞི་ལ་བཞག་ནས། སངས་རྒྱས་དེ་ག་སོ་ཐམས་ཅད་མཁྱེན་པ་རེད་བ། འཁོར་འདས་ཀྱི་ཆོས་ཐམས་ཅད་མངོན་སུམ་དུ་རྟོགས་བསྡད་མཁན་སངས་རྒྱས་དེ་གིས་གསུངས་བཞག་པའི་ཆོས་དེ། ད་མ་འཁྲུལ་པ་མ་ནོར་བ་ཇི་ལྟ་བ་བཞིན་ཐུགས་སུ་ཆུད་ནས་ད། སྐུ་ཚེ་དེ་ལ་མངོན་པར་རྫོགས་པར་སངས་རྒྱས་སོང་བ་རེད་བ། སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་གིས་ད་གསུངས་བཞག་པའི་ཆོས་དེ་ད་ང་ཚོ་ད་རྡོ་རྗེ་གསུང་ནང་ལ་ཡོད་རེད། ཆོས་ཀུན་གཞི་རྩ་བབས་ཀྱི་གནས་ལུགས་བསྟན་ཟེར་ཅིག་འོ་ད་དེ་འདྲའི་གི་ཆོས་དེའི་ཐོག་ནས་ཡོང་དུས་སྒང་ལ་ང་ཚོ་སངས་རྒྱས་ཆོས་དེ་འཇིག་རྟེན་ནང་ལ་གནས་དགོས་ཅིག་ཆགས་བསྡད་ཡོད་རེད། རོ། ཁས་ལེན་ཡོད་མེད་ཅིག་ཡིན་ན་མ་གནས་ན་འགྲིག་གི་རེད། ཁོ་ཁྱད་པར་གང་མི་འདུག་རོ། ཁོ་ལུགས་སྲོལ་ཙམ་ཅིག་གནས་མ་གནས་ཁྱད་པར་གང་མི་འདུག་དེ་འདྲ་མ་རེད། སངས་རྒྱས་ཆོས་ཟེར་མཁན་དེ་ག་རེ་ཟེར་ན་སེམས་ཅན་ཐམས་ཅད་བདེ་བ་འདོད་པ་ཡིན་དུས། བདེ་བ་སྒྲུབ་ཡག་གི་རྒྱུ་ཆ་ཚང་བ་ཅིག་གསུངས་བཞག་རེད། སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་ཡིན་དུས་སྒང་ལ་སྡུག་བསྔལ་རྒྱུ་ཆ་ཚང་བ་ཅིག་ཕར་མེད་པ་བཟོ་ཡག་དེ་ངོས་ཟིན་མེད་པ་བཟོ་ཡག་ཅིག་ གསུངས་བཞག་རེད། དེ་ལྟར་བཀའ་དང་པོ་བདེན་བཞིའི་ཆོས་ཀྱི་འཁོར་ལོ་བསྐོར་ནས་རེད་བ། ང་ཚོ་སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་ཡིན་དུས། མི་འདོད་པའི་སྡུག་བསྔལ་དེ་ཤེས་བྱ་ལ་ངོས་བཟུང་ནས་སྡུག་བསྔལ་ཤེས་པར་བྱ། གསུངས་རེད་བ། རེ་ཅིག་ང་ཚོ་སྡུག་བསྔལ་མ་ཤེས་ན། སྡུག་བསྔལ་ལ་སྡུག་བསྔལ་ཡིན་པ་མ་ཤེས་ན། དེ་ནི་སྡུག་བསྔལ་སྤོང་ལུགས་སྤོང་སྟངས་ཤེས་ཀྱི་མ་རེད། དེ་ཚོ་ང་ཚོ་ད་ལྟ་ང་ཚོ་གསུང་གི་འདུག་བ། སྡུག་བསྔལ་ལ་བདེ་བར་འཛིན། མི་གཙང་བ་ལ་གཙང་བར་འཛིན། མི་རྟག་པ་ལ་རྟག་པར་འཛིན། བདག་མེད་པ་ལ་བདག་ཏུ་འཛིན། ཕྱིན་ཅི་ལོག་པའི་བློ་བཞི། འོ་དེ་ཚོ་ཚང་མ་ཕྱིན་ཅི་ལོག་པའི་བློ་བཞི་དེ་ད་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་དེ་ཆགས་བསྡད་ཡོད་པ་རེད། དེ་ཡིན་དུས་ད་སངས་རྒྱས་ཀྱི་ཆོས་དེ་ངོ་སྤྲོད་གནང་ནས། དེ་ཆོས་ཁོ་རང་ཤེས་པ་དེ་ག་འདྲ་ཡིན་པ། སྡུག་བསྔལ་དེ་སྡུག་བསྔལ་ཡིན་པ། སྡུག་བསྔལ་བདེ་བར་རློམ་ནས་བསྡད་ན་སྡུག་བསྔལ་དེ་སེལ་ཐབས་མེད་པ་རེད་བ། འོ་དེ་ནི་སྡུག་བསྔལ་ལས་བྲལ་ཐབས་མེད་པ་ཅིག་ཆགས་བསྡད་པ་རེད། མི་གཙང་བ་ལ་གཙང་བར་འཛིན་བསྡད་ན་ག་ཚད་གཙང་མ་ཡིན་ཟེར་ན་གཙང་མ་ཆགས་ཆོག་མེད་པ་རེད། ཁོ་མི་གཙང་བ་རང་བཞིན་ཆགས་བསྡད་པ་རེད་ང་ཚོ། རེད་བ། མི་རྟག་པའི་རང་བཞིན་ལ་རྟག་འཛིན་གྱི་བློ་ག་ཚད་སྐྱེས་ན་རྟག་པ་ཡིན་བསམ་ན། རྟག་པ་ཡོང་ཡ་ཡོད་མ་རེད། ཁོ་ཤེས་བབ་དང་འགལ་སོང་ཡིན་པ་རེད། འོ་དེ་འདྲ་ཡིན་དུས་དེ་ལ། དེའི་སངས་རྒྱས་གསུངས་ཏེ་ང་ཚོ་ཆོས་དེ་བྱེད་ལུགས་བྱེད་སྟངས་ཅིག་ཤེས། ཤེས་ནས་སངས་རྒྱས་ཆོས་དེ་གནས་དགོས་ཀྱི་འདུག་སངས་རྒྱས་ཆོས་དེ་གནས་དགོས་ཀྱི་ཡོད་རེད། དེ་གནས་དང་མ་གནས་ཟེར་དེ་ང་ཚོ་རྗེས་འཇུག་ཚོ་བསྟན་པ་གནས་པར་ཤོག་སྨོན་ལམ་ག་ཚོད་བརྒྱབ་མ་བརྒྱབ་ཡོད་མ་རེད་ད། རེད་བ། བསྟན་པ་གནས་པར་ཤོག་བསྟན་རྒྱས་སྨོན་ལམ་འདོན་ནས་དེ་དཔེ་དེ་རེད་ཅིག་འདོན་ནས་བྱིན་རླབས་ད་ཡོད་ཀྱི་རེད་དེ། ཐོས་བསམ་སྒོམ་གསུམ་མ་བྱས་ན་བསྟན་རྒྱས་སྨོན་ལམ་ཁྱོད་ཀྱིས་ཉི་མ་ཉིན་གང་འདོན་བསྡད་ན་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ང་ཚོ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ཉམས་ལེན་བྱེད་འགྲོ་ཡ་དེ། ད་ང་ཚོ་ཆོས་བྱེད་མཁན་ཚོ་གི་ད་ལྟ་ཆོས་ཤེས་མཁན་ཚོ་གི་ལས་འགན་ཅིག་ཆགས་བསྡད་ཡོད་རེད། ཆོས་ལ་དོ་སྣང་ཡོད་མཁན་ཚོ་གི་ལས་འགན་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲ་ཅིག་གི་འདུ་ཚོགས་བྱེད་དུས་ག་ལ་ང་ཚོ་ད་ལྟ་ཞུ་ཡ་དེ་ག་རེ་ཟེར་ན། ང་ཚོ་ཆོས་འདི་ཚོ་དཔེ་བར་སྐབས་ཉམས་དྲག་པོ་ཞེ་པོ་ཆགས་འདུག་ད་དབང་བསྐུར་ཞུས་པའི་ཆོས་སྐོར་གྱི་དོགས་གཅོད་ཟེར་ཡ་དང་། དེ་ནས་ད་ལྟ་ཙིནྟ་མ་ཎི་ཟེར་ཡ་དང་། ཕྱག་རྒྱ་རྣམ་བཞི་ཟེར་ཡ་དང་། འཇིག་རྟེན་གསུམ་མགོན་གསུང་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་འདུག་བ། ཆོས་ཁོ་རང་གི་འགྲོ་ལུགས་འགྲོ་སྟངས་གནད་འགག་དེ་གསུངས་བཞག་པ་དེ། དོ་སྣང་བྱེད་མཁན་ཕར་བཞག་ནས་མིང་ཙམ་ཅིག་ཤེས་ཡ་དེ་ཁག་པོ་ཆགས་བསྡད་ཡོད་རེད་བ་ང་ཚོ། དེ་ཚོ་ང་ད་ཅིག་དཔེ་ཆ་འདྲ་པར་བརྒྱབ། དེ་ནས་དེ་འདྲའི་ཀློག་ཡ་འདྲ་བྱུང་། དོ་སྣང་བྱེད་ཡ་བྱུང་བ་དེ་དཔེ་མ་སྲིད་སྐལ་པ་བཟང་པོ་རེད། ང་ཚོ་སྤྱིར་བཏང་ལས་ཀ་མང་པོ་ཡོད་རེད། མི་ཚེའི་ནང་ལ་ཕྱག་ལས་མང་པོ་ཡོད་རེད་དེ། གལ་ཆེ་ཆུང་གཟིགས་དགོས་རེད། ག་རེ་གལ་ཆེ་ཡ་འདུག་ག་རེ་འདུག་གལ་ཆེ་ཆུང་ལ་གཟིགས་ནས་གལ་ཆེ་ཡ་དེ་དང་པོ་དེ་དོ་སྣང་བྱེད་དགོས་པ་རེད། རེད་བ། ང་ཚོ་འདུག་སེ་རེད། དེ་ཡིན་པའི་རྒྱུ་མཚན་ད་ལྟ་ང་ཚོ་དེ་སྐྱབས་རྗེ་ནོར་བུ་རིན་པོ་ཆེ་དཔེ་མ་སྲིད་མཁས་པ་ཆེན་པོ་རེད། ཉམས་ལེན་བསམ་གྱིས་མི་ཁྱབ་པ་རེད། རེད་བ། ང་ཚོ་སྒྲུབ་བརྒྱུད་བསྟན་པ་ལ་དངོས་གནས་སྒྲུབ་བརྒྱུད་ཀྱི་བསྟན་པ་འཛིན་མཁན་གྱི་སྐྱེས་བུ་བསམ་གྱིས་མི་ཁྱབ་པ་བཀའ་དྲིན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཁོང་ད་ལྟ་ཕེབས་དགོས་ཡོད་མ་རེད། དངོས་གནས་བྱས་ན་རེད་བ། ཁྱེད་ཚོ་ང་ཚོ་ཚང་མ་ཐུགས་ལ་བཞག་དགོས་རེད། ཁོང་དེ་ག་རེ་བྱས་ཕེབས་ཡོད་རེད། ང་ཚོ་ཚང་མ་དཔེ་ཆ་བལྟས་ཚེ་དོ་སྣང་བྱེད་དགོས་རེད། ལུང་རྟོགས་བསྟན་པ་ལ་བལྟས་ཤུགས་རྒྱག་དགོས་རེད། དེའི་གི་ཁོང་དེ་དགོངས་པ་དེ་བཞེས་ནས་དེ་ཕེབས་ཡོད་རེད། མ་གཏོགས་ང་ཡིན་ན་དེ་བཤད་ཕོད་ཡ་ཡོད་མ་རེད་དེ། ད་དུང་རིན་པོ་ཆེ་དེ་བཞུགས་བཞུགས་སྐབས་ལ་ང་བཤད་ཕོད་ག་བ་ཡོད་རེད། དེ་ཡོད་མ་རེད་དེ། ད་ཅིག་ང་ཚོ་གཅིག་གིས་གཅིག་གིས་གཅིག་གི་ཡ་སངས་རྒྱས་ཀྱི་བསྟན་པ་དེ་གོང་ནས་གོང་དུ་སྤེལ་ཡག་གི་དེ་འདྲའི་གི་ཚང་མ་དགོངས་པ་བཞེས། དེ་འདྲ་བྱས་ནས་དཔེ་ཆ་ང་ཚོ་ཁ་ཚིག་ངས་ཁ་ཚིག་ནས་རོབ་ཙམ་ཞུས་པ། ཆོས་ཟེར་ཡ་བྱེད་ཡ་དེ་ཁོ་མི་ཚེ་ནས་མི་ཚེ། སྐྱེ་བ་ནས་སྐྱེ་བ། སངས་མ་རྒྱས་བར་དུ་བྱེད་དགོས་ཡ་ཅིག་ཆོས་ཅིག་ཆགས་བསྡད་ཡོད་རེད། ང་ཚོ་དཔེ་ཆ་ལོ་10་15་ཅིག་དཔེ་ཆ་ཅིག་ལྟ། དེ་ནས་ཡར་མར་འཁྱམས་བསྡད་ནས། ཅིག་ནང་མི་གི་འཚོ་བ་བཟོ་ཡ་འདྲ་པོ་དེ་འདྲ་ད་རེད་བ། སོ་སོ་རང་མགོ་ཐོན་ཡ་འདྲ་པོ་དེ་འདྲ་ཅིག་དེ་འདྲ་ཅིག་ཚེ་འདིའི་གི་དགོངས་པ་དེ་བཞེས་ནས་དེ་འདྲ་ཅིག་བྱས་སོང་ན་དཔེ་ཕངས་པོ་ཆགས་པ་རེད། དཔེ་མི་ཚེ་འཕྲོ་བརླག་ཕྱིན་པ་རེད་ཁྱོད་ང་། ང་ཚོ་སྨོན་ལམ་རྒྱག་གི་ཡོད་རེད། མི་ལུས་དོན་དང་ལྡན་པར་ཤོག་ཟེར་ཅིག་མི་ལུས་དོན་དང་ལྡན་པར་ཤོག་ཟེར་སྨོན་ལམ་དང་། ང་ཚོ་དངོས་སུ་ ཕྱག་ལས་གནང་ཡ་དེ་དཔེ་འགལ་འདུ་ཆགས་རེད། འོ་དེ་འདྲ་འགལ་འདུ་མེད་པ་བྱས་ནས་རིན་པོ་ཆེ་དེ་ཕེབས་ཡ་དོན་དུ་ཞུས་པ་ཡིན་པ། ཁོང་ཕེབས་དགོས་ཡོད་མ་རེད། དཔེ་སྡེ་སྣོད་གསུམ་ལ་མཁས་པ་རེད། ལམ་བསླབ་པ་གསུམ་ཉམས་ལེན་ལ་དཔེ་ཕུལ་དུ་ཕྱིན་པ་རེད། རེད་བ། ད་ལྟ་ང་ཚོ་ས་འགུལ་ཡོད་གི་དང་དེ་ནི་དེ་དང་འབྲེལ་བའི་ག་ས་ག་ལ་ད་སྒྲུབ་པའི་གི་ཉམས་ལེན་ཐོག་ལ་ད་ཁུངས་གཏུགས་ས་ཅིག་ཆགས་བསྡད་ཡོད་རེད། ཡེ་རེད་དེ་ད་འདི་དངོས་སུ་དེ་ཕེབས་ཡ་དེ་དཔེ་དགོངས་གཞི་དགོངས་པ་རྒྱ་ཆེན་པོ་ཞིག་བྱས་ཡོད་པ་དེ་ང་ཚོའི་ཐུགས་ལ་ཤར་ནས་སེམས་ཤུགས་སྐྱེ་ཡ་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་འདུག་རེད་ཅེས་འོ་ད་འདུག་ཞུ་ཡ་དེ་འདྲ་ཅིག་ཡིན། བྱས་ད་དེ་མ་ང་ཚོ་ད་ད་ལྟ་ཞུས་པ་ནང་བཞིན་བྱས་ནས་འདི་ཚོ་ལ་ཅིག་ང་ཚོ་བླ་མ་འདི་འདྲའི་སྐུ་མདུན་ནས་དེ་ནས་ངས་མ་ཤེས་རྒྱུ་འདི་འདྲ་འདི་འདྲ་འདི་འདྲ་ཡོད་རེད་ཟེར་ཞེ་དྲག་ཞེ་དྲག་ཡོད་མ་རེད་ད། ངས་དེ་མ་ཤེས་པ་མང་པོ་ཡོད་རེད། མཁྱེན་སོང་ཨ། མ་ཤེས་པ་མང་པོ་ཡོད་རེད། འོ་དེ་ངས་ད་ལྟ་ནས་ངས་ཞུ་གི་ཡོད། འོ་ངས་ཀྱི་ནོར་འཁྲུལ་བཏང་ཤེས་པ་དང་མ་ཤེས་པ་དང་དེ་འདྲ་ཡོད་པ་དེ་གས་དེ་ཁྱེད་རང་ཚོ་ཚུར་ཁོས་འདི་འདྲ་དེ་གས་ཡག་པོ་ཤེས་མི་འདུག་བསམ་པ་དང་། ཁོས་ནོར་འཁྲུལ་འདི་འདྲ་འདི་འདྲ་བཏང་སོང་བསམ་པ་དེ་འདྲ་དེ་ཁྱེད་ཚོ་ཚུར་བཟུང་རེད་བ། བརྟག་དཔྱད་བྱས། བྱས་ན་ང་དཔེ་དགའ་བསུ་ཡོད། ངས་ཐུགས་རྗེ་ཆེ་ཞུ་གི་ཡོད། སྔོན་མ་དགོངས་གཅིག་བཤད་དུས་དེ་ག་རེད། ག་ས་ག་ལ་ངས་ཞུ་གི་ཡོད། དགོངས་གཅིག་བཤད་དུས་སྒང་ལ་ངས་དགོངས་གཅིག་བཤད་ནས་ངས་ཞུ་གི་མེད་ད། རེད་བ། ད་ཁྲིད་ལུང་ཙམ་ཅིག་ཡོད་རེད། བླ་མ་ཁྱུང་དཀར་རིན་པོ་ཆེ་བཀའ་དྲིན་དེ་བྱས། དེ་ནས་དཔལ་ཤུལ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དེ་ལ་བརྟེན་ནས་ཅིག་ཁྲིད་དང་ལུང་དེ་ཅིག་ད་ཅིག་ད་གཙོ་བོ་ལུང་རེ་རེད། ད་ཁྲིད་ལུང་ཅིག་ང་ཚོ་འདི་གསུང་གི་འདུག་ཨ། སྔོན་མ་ཁྱུང་དཀར་རིན་པོ་ཆེ་གསུང་གི་རེད། སྒྲ་གཅིག་དགོས་ན་ལུང་རེད། དོན་གཅིག་དགོས་ན་ཁྲིད་རེད་གསུང་གི་རེད། དེ་རེད་ཅིག་ད་ཅིག་ཐོག་ནས་མར་ཅིག་བྱས་ནས། ཞུ་བ་ནོར་འཁྲུལ་མང་པོ་བཏང་གི་ཡོད་རེད། ངས་ཞུ་གི་ཡོད། ཡིན་ཙང་ངས་ནོར་འཁྲུལ་བཏང་ཤེས་པ་དེ་ནོར་ཤག་ཨོ་དེ་འདྲ་ཅིག་སྟོན་མཁན་བྱུང་ན་མས་ཐུགས་རྗེ་ཆེ་ཟེར་ངས་ཞུ་གི་ཡོད་ཟེར་བ། དེ་ལ་ང་ངོ་ཚ་བ། ང་ལ་ངོ་ཚ་དགོས་ཡ་དང་སྤམ་ཞུ་བ་ཅི་ཡང་མེད། ང་ཚོ་བསྟན་པ་ལ་ཐུག་བསྡད་ཡོད་རེད། བསྟན་པ་ཉག་ཕྲ་བོ་ཅིག་ལ་ཐུག་བསྡད་ཡོད་རེད། དེ་འདུག་གང་ལ་ཐོས་བསམ་བྱས། ཉམས་ལེན་བྱས། འོ་ད་འདུག་སེ་གནང་ཡ་དེ་འདུག་སེ་དགོངས་པ་འདུག་སེ་བཞེས་རོགས་གནང་། དེ་འདུག་གི་ད་ལྟ་འདི་ཞུ་ཡ་ལ་ངས་ཀྱི་ནོར་འཁྲུལ་མང་པོ་བཏང་གི་རེད། དེ་ནས་མི་ཤེས་པ་མང་པོ་ཡོད་རེད། ཡིན་ན་ད་མར་ཀློག་རྒྱུ་རེད། ད་འདིའི་ནང་ལ་སྤྱིར་བཏང་ཆོས་འཁོར་གྱི་ད་དོགས་གཅོད་ཡིན་དུས་སྒང་ལ། སངས་རྒྱས་ཀྱི་སྤྱིར་སྟོན་པ་རྫོགས་པའི་སངས་རྒྱས་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་པའི་དེ་འདྲ་རེད་དེ། ལྷག་པར་དུ་ད་ནི་དགའ་ལྡན་གྱི་གནས་ནས་མར་ད་ནི་ཡུམ་སྒྱུ་མ་ལྷ་མཛེས་སྐུ་ཡི་སྐྱེ་བ་བཞེས་ནས་ལུམ་བི་ནིར་སྐུ་འཁྲུངས་ནས་དེ་ནི་སངས་མ་རྒྱས་བར་དུ། སངས་རྒྱས། སངས་རྒྱས་ནས་དེ་ནི་རྩྭ་མཆོག་གྲོང་དུ་མྱ་ངན་ལས་མ་འདས་ཀྱི་བར་གྱི་ལོ་རྒྱུས་ཆ་ཚང་ཞིག་ཡོང་གི་ཡོད་རེད། དེ་ན། ལོ་རྒྱུས་དེའི་ནང་ལ་སངས་རྒྱས་ཀྱིས་དེ་ནི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར། འོ་དེ་ཆོས་འཁོར་གསུམ་གྱི་ངོས་འཛིན་ག་འདྲ་ག་འདྲ་ཡོད་མེད་དེ་དཔེ་གལ་ཆེན་པོ་རེད། རེད་བ། ང་ཚོ་ཉམས་ལེན་བྱེད་ཡ་རྩ་བ་ཐུག་དེ་ཐུག་བསྡད་ཡོད་རེད། འོ་དེ་འདུག་ག་ལ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བའི་གི་དེ་ནི་ལོ་རྒྱུས་དེ་ག་ཆ་ཚང་ཅིག་དེ་ན་གསུང་གི་ཡོད་རེད། དེ་ད་སྤྱིར་སྟོན་པ་རྫོགས་པའི་སངས་རྒྱས་ཀྱི་དེ་ནི་མཛད་པ་རྣམ་ཐར་གཞིར་བཞག་བྱས། དེའི་དགོངས་པ་ཇི་ལྟ་བ་བཞིན་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་ཐུགས་ལ་ཆུད་ནས་དེ་ནི་ཁོང་གི་ཞལ་སློབ་འོང་གི་ཟེར་དེ་གསུང་རོགས་གནང་ཟེར་ཞུས་ནས་དེ་མར་བྲིས་བཞག་པ་བྱས། དེ་སྤྱན་སྔ་ཤེར་འབྱུང་གི་དཔེ་ཡང་པོ་ཡང་སེ་གསུང་དགོས་ས་རེད། དེ་རྡོ་རྗེ་ཤེས་རབ་དེ་རྡོ་རྗེ་ཤེས་རབ་དེ་དགོངས་གཅིག་པ་རྡོ་རྗེ་ཤེས་རབ་གསུང་གི་འདུག་རེད་བ། དགོངས་གཅིག་པ་རྡོ་རྗེ་ཤེས་རབ། དགོངས་གཅིག་པ་རིན་ཆེན་བྱང་ཆུབ། སོ་སོ་དཔེ་དགོངས་གཅིག་གི་བསྟན་པའི་བདག་པོ་དེ་ཚོ་ཆགས་བསྡད་ཡོད་རེད། འོ་དེ་རྡོ་རྗེ་ཤེས་རབ་དཔེ་བཀའ་དྲིན་ཆེན་པོ་རེད་འདུག་བ། ང་ཚོ་དགོངས་གཅིག་གི་འགྲེལ་ཆེན་སྣང་མཛད་ཡེ་ཤེས་སྒྲོན་མ་ཁོང་གིས་ཕྱོགས་སྒྲིག་གནང་བཞིན་པ་ཅིག་རེད། ད་འདི་ལ་ཆོས་འཁོར་གྱི་དེ་སྐོར་ལ་དཔེ་ཡག་པོ་ཞིག་མར་གསུངས་བཞག་ཡོད་རེད། འོ་ད་འདུག་སེ་བྱས། ད་འདུག་བྱས་ནས་དེ་ནས་འདི་ལ་ད་གཞུང་འདིའི་གི་མཚན་དེ། ཆོས་ཀྱི་འཁོར་ལོ་ལེགས་པར་གཏན་ལ་ཕབ་པ་ཐེག་པ་ཆེན་པོའི་གི་ཚུལ་འོང་གིས་ཞུས་པ་ཞེས་བྱ་བ་བཞུགས་སོ་ཟེར། ཆོས་ཀྱི་འཁོར་ལོ་ཟེར་དེ་ག་ལ་ཆོས་ཀྱི་འཁོར་ལོ་རིམ་པ་གསུམ། སྤྱིར་བཏང་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་ད་བསམ་གྱིས་མི་ཁྱབ་པ་ཅིག་བསྐོར་བཞག་ཡོད་རེད། སངས་དགུང་ལོ་35་ལ་མངོན་པར་རྫོགས་པར་སངས་རྒྱས་ནས་དེ་ནས་དགུང་ལོ་80་བར་དུ་ལོ་ ལོ་45འི་རིང་ལ་ད་ཆོས་འཁོར་གནས་ག་ས་ག་ལ་ཆོས་ཀྱི་འཁོར་ལོ་བསྐོར་ཡོད་རེད། དེའི་ནང་ནས་ད་ཚུར་རྡོག་རྡོག་བཟོ་དེ་ག་ལ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་ཟེར་བྱས་ནས་རེད་བ། འཁོར་ལོ་རིམ་པ་གསུམ་དེ་ནི་གཏན་ལ་ཕབ་པ་ཐེག་པ་ཆེན་པོའི་དབང་གིས་ཞུས་པའི་ཞེས་བྱ་བ་བཞུགས་སོ་ཟེར། ད་གཞུང་འདི་མཆོད་པར་བརྗོད་པ་བཤད་པར་དམ་བཅའ་བ། འོ་དེ་དང་པོ་ཀླད་ཀྱི་དོན་མཆོད་པར་བརྗོད་པ་དེ་བཤད་པར་དམ་བཅའ་བ་དེ་ལ་ཨོཾ་སྭ་སྟི་རྒྱ་གར་སྐད་བྱས། ཨོཾ་བདེ་ལེགས་སུ་གྱུར་ཅིག་གསུང་གི་ཡོད་རེད། དེ་ནས་རྒྱལ་བ་མཉམ་མེད་ཆོས་དབང་རིན་པོ་ཆེ། དྲང་སྲོང་མཉམ་མེད་དགེ་སྦྱོང་རིན་པོ་ཆེ། ཆོས་རྗེ་མཉམ་མེད་ཆོས་གླིང་རིན་པོ་ཆེ། ད་འདི་འདུག་སེ་ཚིག་ད། རྒྱལ་བ་མཉམ་མེད། དྲང་སྲོང་མཉམ་མེད། ཆོས་རྗེ་མཉམ་མེད། འདུག་སེ་འདུག་བ། དེ་ནས་རིན་པོ་ཆེ། འོ་བྱས། འོ་དེ་རྒྱལ་བ་མཉམ་མེད། དེ་ནས་ཆོས་ཀྱི་དབང་པོ། ད་འདི་འོ་བྱས། འོ་དེ་འདི་གང་། མཉམ་མེད། མཉམ་མེད་རིན་ཆེན་གསུམ་ལ་ཕྱག་འཚལ་ལོ། འོ་དེ་འདི་རྒྱལ་བ། བདུད་བཞི་ལས་རྒྱལ་བ། གཙོ་བོ་ཉོན་མོངས་པའི་བདུད་ལས་རྒྱལ་བ། དེ་འདྲའི་གི་དེ་ནི་ཉོན་མོངས་པ་ཕྲ་རགས་ཐམས་ཅད་ཕར་སྤངས་སོང་བ་ཡིན་དུས་གང་ལ་བདུད་ལས་རྒྱལ་བ་ཡིན་དུས་དེ་དང་མཉམ་པ་མེད་པ། དེ་ནི་ཆོས་ཀྱི་དབང་པོ། ལུང་རྟོགས་ཀྱི་ཆོས་ཀྱི་ལུང་རྟོགས་རྟོགས་པའི་བདག་ཉིད་ཆོས་ཀྱི་དབང་པོ། འོ་རིན་པོ་ཆེ། རིན་པོ་ཆེ་ཟེར་ཏེ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དང་འདྲ་བ། དྲང་སྲོང་ཟེར་བ། དྲང་པོར་སོང་ཟེར་ཏེ་རྒྱ་གར་སྐད་ལ་རི་ཤི་ཟེར་བ། དྲང་པོའི་ལམ་ནས་དྲང་པོའི་ས་ལ་གཤེགས་པ། སྒྲིབ་པ་ཐམས་ཅད་ཕར་སྤངས། ཡོན་ཏན་ཐམས་ཅད་ཕར་སྦྱངས་སོང་བ། དྲང་སྲོང་སུ་གང་དང་མཉམ་པ་མེད་པ། འོ་ད་དགེ་སྦྱོང་། དགེ་བ་སྦྱོང་བ། ང་ཚོ་ཆོས་བྱེད་མཁན་ཐམས་ཅད་ལ་དགེ་སྦྱོང་ཟེར་བ་རེད། དགེ་བ་སྦྱོང་ཞིང་། ང་ཚོ་གསོ་སྦྱོང་ཟེར་བ་གསོ་སྦྱོང་ཟེར་ཏེ་དགེ་སྦྱོང་ཟེར་ཏེ་དེ། དགེ་སྦྱོང་། དེ་ནི་རིན་པོ་ཆེ། ཆོས་རྗེ། ད་ཆོས་ཀྱི་རྗེ་བོ། སངས་རྒྱས་ལས་ཆོས་རྗེ། དེང་སང་ང་ཚོ་ཅིག་སྐྱབས་མགོན་ཟེར་དང་ཆོས་རྗེ་ཟེར་ཏེ་ཅིག་གོ་ས་ཅིག་ཆགས་སོང་བ་རེད་ད། དེ་སྐྱབས་མགོན་གོ་ས་རེད་ད་ཟེར། འདི་ཆོས་རྗེ་རེད་ད་ཟེར། འདི་ཅི་ཅི་རེད་ད་ཟེར། སྔོན་མ་བླ་མ་དེ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་སྦྱར་དགོས་པ་རེད། རེད་བ། ཆོས་ཀྱི་རྗེ་བོ་ཟེར་དང་ལུང་དང་རྟོགས་པའི་གི་བདག་ཉིད། རེད་བ། དེ་གི་རྗེ་བོ། ཆོས་ལ་དབང་བསྒྱུར་བའི་གི་སྐྱེས་བུ་ཆེན་པོ། འོ་དེ་ཆོས་རྗེ། འོ་མཉམ་མེད། དེ་ནི་ཆོས་གླིང་རིན་པོ་ཆེ། ཆོས་གླིང་ཟེར་དུས་འབྲི་གུང་གླིང་པ། ཆོས་གླིང་པ། ཆོས་ཀྱི་གླིང་ཟེར་ན་ལུང་རྟོགས་ཀྱི་ཆོས་ཐམས་ཅད་ཀྱི་འཆད་ཉན་བྱེད་སའི་གི་གླིང་རྟགས་ཆེན་པོ། སློབ་མ་ཐམས་ཅད་དེ་ལ་ཕེབས་ནས་དེ་ནི་དེ་ལ་དེ་ནི་ཆོས་ཀྱི་འཁོར་ལོ་བསྐོར་ནས་ཕྱི་ཡུལ་ས་ཆ་མ་ཡིན་པ་ནང་གང་ཟག་འདི་ཆོས་ཀྱི་གླིང་ཆེན་པོ་ཆགས་སོང་བ་རེད། དེ་བླ་མ་དེ་གིས་དེ་ནི་ལུང་རྟོགས་ཀྱི་ཆོས་ཐམས་ཅད་ཅིག་གསུང་འོང་དུས་གང་ལ་དེ་ནི་སློབ་མ་ཐམས་ཅད་དེ་འདུས་ནས་དེ་ནི་འཁོར་བའི་གི་ཉེས་དམིགས་མཐོང་། མྱང་འདས་ཀྱི་ཕན་ཡོན་མཐོང་། དེ་ལ་དེ་ནི་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་ཞིག་བྱས་འོང་དུས་གང་ལ་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཁྲིད་པར་བྱེད་པའི་གླིང་ཆེན་པོ་ཞིག་ཆགས་རོ། འོ་ད་ཆོས་གླིང་རིན་པོ་ཆེ། མཉམ་མེད་རིན་ཆེན་གསུམ་ལ་ཕྱག་འཚལ་ལོ། ད་དེ་ཁ་ཐུག་ང་ཚོ་ཡར་མར་བལྟས་ཚེ་སྐད་ཆ་བྱུང་། གཙོ་བོ་དེ་དགོན་ཆེན་པ་རྡོ་རྗེ་ཤེས་རབ་ཁོང་གིས་འཇིག་རྟེན་གསུམ་མགོན་ཞལ་མཇལ་ཡོད་རེད་གསུང་གི་འདུག་བ། ཡིན་ན་ད་ཁོང་ཆོས་ཞུ་ས་གཙོ་བོ་དེ་ཡང་ད་སྤྱན་སྔ་ཤེས་རབ་འབྱུང་གནས་ཆགས་བསྡད་ཡོད་རེད། ད་ཁོང་གི་རྩ་བའི་བླ་མ་ལ་ཡང་ཕྱག་འཚལ་ཡ་རེད། རེད་བ། དེ་མཉམ་མེད་རིན་ཆེན་གསུམ་ལ་ཕྱག་འཚལ་ལོ། འོ་ད་ཕྱག་འཚལ་བ་དེ་ང་ཚོ་མང་པོ་ཡོད་རེད། རབ་ལྟ་བ་བདེ་བའི་མཇལ་བའི་ཕྱག། འབྲིང་སྒོམ་པ་སྒོམ་པའི་ཕྱག། ཐ་མ་ལུས་ཀྱི་གུས་ཕྱག་ཕྱག་འཚལ། འོ་ད་དེ་འདྲའི་ཕྱག། དུས་གསུམ་ད་དེ་ཁོང་གི་རྩ་བའི་བླ་མ་ལ་ཕྱག་འཚལ་བ་བྱས། ད་དེ་ནས་མར་དཀོན་མཆོག་གསུམ་ལ་ཕྱག་འཚལ་བ་རེད་ཤག། དུས་གསུམ་རྣམ་འདྲེན་ཕྱོགས་བཅུ་རྫོགས་སངས་རྒྱས། དུས་གསུམ་འདས་མ་འོངས་ད་ལྟ་དུས་གསུམ། ཕྱོགས་བཅུ་ཕྱོགས་བཞི་མཚམས་བཞི་སྟེང་འོག་གཉིས་བཅུ། ཕྱོགས་བཅུ། དེ་གི་རིགས་དྲུག་གི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་རྣམ་མཁྱེན་སངས་རྒྱས་ཀྱི་ས་ལ་འདྲེན་པར་བྱེད་པ། འོ་རྣམ་འདྲེན་ཕྱོགས་བཅུ་སངས་རྒྱས་བྱས། དེ་ནས་ཞི་བ་ཆགས་བྲལ་བདུད་རྩི་དམ་པའི་ཆོས། སངས་རྒྱས་དེས་མར་གསུངས་བཞག་པའི་ཆོས་ལུང་རྟོགས། ལུང་དང་རྟོགས་པའི་གི་དེ་ནི་ཞི་བ་ཟེར་ག་ཟེར་ན། ཉོན་མོངས་པའི་གི་སྤྲོས་པ་ཐམས་ཅད་ཉེ་བར་ཞི་བ་ཞེས་དགོངས་ཏེ། ཆོས་ཀྱི་དབྱིངས་ཀྱི་ད་ཆོས་ཀྱི་དབྱིངས་ཀྱི་ཆོས་སྐུའི་གི་གནས་ ཆོས་སྐུ་གི་ལམ་དེ་ལ་གནས་པ་དེ་ལ་ཞི་བ། དེ་ནས་ཉོན་མོངས་པ་འདོད་ཆགས་དང་བྲལ་བ་བདུད་རྩི་ཟེར་ཏེ། ཨ་མྲྀ་ཏ་ཟེར་འདུག་བ། དུག་སྨན་དུ་གྱུར་པ། གྱུར་པ་ཟེར་ང་ཚོ་ཤེས་དགོས་པ་དེ་དོན་དུ་དུག་སྨན་དུ་སྨན་གྱི་རང་བཞིན་མཐོང་བ། ཉོན་མོངས་ཡེ་ཤེས་སུ་གྱུར་ཟེར་དགོས་པ་དེ་ཉོན་མོངས་ཡེ་ཤེས་སུ་གྱུར་ཡག་ཡོད་མ་རེད། ཉོན་མོངས་ཀྱི་ངོ་བོ་དེ་ཡེ་ཤེས་སུ་མཐོང་དགོས་རེད་དེ་གསུངས་འདུག་བ། འོ་ཡིན་ཙང་བདུད་རྩི་དམ་པའི་ཆོས་བྱས། ད་ང་ཚོ་ཆོས་ལ་ཐོས་བསམ་སྒོམ་གསུམ་བྱས་ནས་དེ་ནས་སངས་རྒྱས་དགོས་ཀྱི་ཡོད་རེད། ཆོས་སྟོན་མཁན་དེ་སངས་རྒྱས་རེད། ཉམས་ལེན་བྱེད་ཡ་དེ་ཆོས་རེད། སྐྱབས་སུ་འགྲོ་ས་དེ་སངས་རྒྱས་ལ་སྐྱབས་སུ་ཕྱིན་ནས་དེ་ནས་སངས་རྒྱས་དེས་གསུངས་བཞག་པའི་ཆོས་དེ་ལ་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱས་ནས་ད་འགྲོ་ན་དེ་ནས་ཞི་བ་ཆགས་བྲལ་གྱི་གནས་ལུགས་དེ་རྟོགས་ཀྱི་ཡོད་རེད། དེ་རེད་བ། དེ་ཡིན་དུས་གང་ལ་བདུད་རྩི་དམ་པའི་ཆོས་བྱས། སངས་རྒྱས་ཆོས། བསོད་ནམས་ཞིང་རབ། བསོད་ནམས་ཀྱི་དེ་ནི་ཞིང་། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དེ་ཚོའི་ཚོགས་བསགས་སའི་གི་ཞིང་དུ་གྱུར་པ། ཞིང་རབ་རབ་ཏུ་ཕུལ་དུ་བྱུང་བ། རྒྱལ་སྲས་འཕགས་པའི་ཚོགས། གཙོ་བོ་བྱང་ཆུབ་སེམས་དཔའ། སེམས་དང་པོ་བསྐྱེད་པ་ནས་ས་བཅུ་གི་བྱང་ཆུབ་སེམས་ཀྱི་བར། དེའི་ནང་ལ་དེ་ནི་ཉན་ཐོས་དང་རང་རྒྱལ་བསྡུས་ན་ཆོག་གི་རེད་བ། རྒྱལ་སྲས་འཕགས་པའི་ཚོགས། བླ་མེད་དཀོན་མཆོག་གསུམ་ལ་གུས་བཏུད་དེ་ཟེར་བ་དང་། བླ་ན་མེད་པ་དཀོན་མཆོག་གསུམ་ཟེར་ཏེ་སངས་རྒྱས་ཆོས་དགེ་འདུན་དཀོན་མཆོག་གསུམ་ལ་དེ་ནི་སྒོ་གསུམ་གུས་པ་ཆེན་པོས་གུས་བཏུད་གུས་ཞབས་བྱས་ནས་ཕྱག་འཚལ་ཏེ། ཏེ་གུས་བཏུད་དེ་ཟེར་ཏེ་ལྷག་བཅས་བྱས། དེ་ནི་ལྷག་མ་དང་བཅས་པ་ཟེར་ན་ད་ཕྱག་འཚལ་ནས་ག་རེ་བྱེད་ཀྱི་ཡིན་ཟེར་ཏེ་ལྷག་བཅས་དེ་རེད་བ། དེ་ལ་དེ་ནི་རྒྱལ་བ་ཐུབ་དབང་ཆོས་ཀྱིས་བཀའ་སྩལ་བ། དཔལ་ལྡན་བླ་མ་དམ་པའི་དགོངས་པ་མཆོག་ཟབ་ཅིང་རྒྱ་ཆེ་མཉམ་མེད་ཉམས་ལེན་རྨད་བྱུང་བ། བླ་མ་རིན་ཆེན་གསུང་ལས་མདོར་བསྡུས་བྲིས། ད་བཤད་པར་དམ་བཅའ་བ། ཕྱག་འཚལ་ནས་ད་ག་རེ་བྱེད་ཟེར། རྒྱལ་བ་ཐུབ་དབང་ཆོས་རྗེ་ཟེར་འདུག་བ། རྒྱལ་བའི་དབང་པོ། ཉོན་མོངས་པ། ད་ཉོན་མོངས་པ་ལ་དམག་བརྒྱབ་ནས་ཐུབ་པ། ཉོན་མོངས་པ་ལས་རྒྱལ་སོང་བ། རྒྱལ་བ་ཐུབ་པའི་དབང་པོ། དེ་ནི་ཆོས་ཀྱི་རྗེ་ལུང་རྟོགས་ཀྱི་བསྟན་པའི་མངའ་བདག་དེའི་གི་བཀའ་སྩལ་བ་གི་དེ་ནི་སངས་རྒྱས་ཀྱི་ཆོས་གསུངས་བཞག་པའི་ཆོས་ཀྱི་ཕུང་པོ་84000་དེ་དག་ཐམས་ཅད་གསུངས་བཞག་པ་འདི་དཔལ་ལྡན་བླ་མ་དམ་པའི་གི་དགོངས་པ་མཆོག་དེ་ནི་ཁོང་གི་རྩ་བའི་བླ་མ། བླ་མ་དམ་པའི་དགོངས་པ་མཆོག་ཏུ་གྱུར་པ་མ་འཁྲུལ་པ་མ་ནོར་བ་ཇི་ལྟ་བ་བཞིན་མ་གསུངས་བཞག་པ་དེ། དེ་ནི་ཤིན་ཏུ་ཟབ་པ། ཟབ་པ་ཟབ་མོ་སྟོང་པ་ཉིད་དུ་དབུ་མ་འཇུག་པ་ན་ཡོད་པ། ཟབ་མོ་སྟོང་པ་ཉིད་ཡིན་ཏེ་ཡོན་ཏན་གཞན་རྣམས་རྒྱ་ཆེའོ་གསུངས་བཞག་རེད། ཡང་དེ་འདི་གང་ལ་དེ་ནི་ཟབ་པ་ཟབ་ཅིང་དེ་ནི་རྒྱ་ཆེ་བ། དེ་ནི་ས་དང་ལམ་གྱི་ཡོན་ཏན་དེ་དག་ཐམས་ཅད་སྟོབས་བཅུ་མི་འཇིགས་པ་ལ་སོགས་པ་དེ་ཚོ་རྒྱ་ཆེ་བ་རེད། དེའི་གི་གནས་ལུགས་སྟོང་པ་ཉིད་ཟབ་ཅིང་རྒྱ་ཆེ། དེ་ཉམས་ལེན་རྨད་དུ་བྱུང་བ་ཟེར་དུས་ཉམས་སུ་ལེན་ནས་ང་ཚོ་ཆོས་དེ་དག་ཐམས་ཅད་ཉམས་ལེན་བྱེད་ཡ་རེད། ཁྱེད་ཚོ་ང་མ་ཁ་ཡོང་དེ་ད་དེང་སང་ང་ཚོ་དཔེ་ཅིག་དེ་འདྲ་ཆགས་འགྲོ་བ། ཆོས་ལ་སྒྲོ་འདོགས་བཅད་ནས་དེ་དེ་རེད། དེ་དེའི་དགོངས་པ་རེད། དེ་དེ་ཡོད་རེད། དེ་དེ་རེད། ཕར་ཚང་མ་སྒྲོ་འདོགས་བཅད་ནས་ཕར་བཞག་བཞག་མ་གཏོགས་ཉམས་ལེན་བྱེད་ཡག་གི་དགོངས་པ་དེ་ཁག་པོ་ཞེ་པོ་འདུག་ག་དོགས་པ་བཅད་དགོས་རེད། ད་དེ་ནས་དེ་དགོངས་པ་དེ་ཡག་པོ་རེད། དེ་ཡག་པོ་མ་རེད། དེ་ཅི་ཅི་རེད་གཉིས་རེད་ཟེར་སྒྲོ་འདོགས་བཅད་ནས་བཞག་བཞག་ནས། འོ་དེ་མ་རེད། ཆོས་ཉམས་ལེན་བྱེད་ཡག་རེད། སངས་རྒྱས་གསུངས་བཞག་པའི་སངས་རྒྱས་ཀྱི་ཆོས་དེ་འདྲ་བཀའ་གདམས་པ་ཟེར་དུས་བཀའ་གདམས། བཀའ་ཐམས་ཅད་གདམས་ངག་ཏུ་གསལ་བ་རེད་བ། ཡི་གེ་སྣ་གཅིག་སངས་རྒྱས་ཀྱི་གསུང་ཡི་གེ་སྣ་གཅིག་ཡིན་ན་དེ་ནི་བཀའ་དེ་ཐམས་ཅད་དེ་ནི་ཉམས་ལེན་བྱས་ནས་གདམས་ངག་ཏུ་འཆར་བ། བཀའ་གདམས་པ་ཟེར་གྱི་ཆགས་རོགས། དེ་ཡིན་དུས་གང་ལ་ཉམས་ལེན་རྨད་བྱུང་བ། བླ་མ་རིན་ཆེན་གསུང་ལས་མདོར་བསྡུས་སོ། བླ་མ་རིན་པོ་ཆེ་ཁོང་གི་རྩ་བའི་བླ་མ། འགྲོ་བའི་མགོན་པོ། སྤྱན་སྔ་ཤེས་རབ་འབྱུང་གནས་ཀྱི་གསུང་དེ་ནི་བླ་མ་རིན་ཆེན་གསུང་དེ་གསུང་རྒྱ་ཆེན་པོ་མང་པོ་ཅིག་གསུངས་བཞག་པ་དེ་ནི་མདོར་བསྡུས་པ་ཅིག་བྲིས་ཀྱི་ཡིན། བཤད་པར་དམ་བཅའ་བ་བྱས་ད། ད་འདིར་བདག་གིས་རེ་ཞིག་མངོན་སུམ་དུ་ཐོས་པ་སོགས་ཁོ་རང་མངོན་སུམ་དུ་ཐོས་པ་རེད། དེ་འདྲ་དེ་འདྲ་གསུངས་ཡོད་རེད་ད་ཟེར་ཅིག་སྔོན་མ་ཅིག་གསུངས་ཡོད་རེད་ད་ཟེར་མ་ཡིན་པ། སྐུ་ཚེ་འདི་ལ་སྤྱན་སྔ་ཤེས་རབ་འབྱུང་གནས་མཇལ། དེའི་ཁོང་སྐུ་མདུན་ནས་དེ་ནི་ཟབ་པ་དང་རྒྱ་ཆེ་བའི་ཆོས་དེ་ལོ་མང་པོ་རིང་ལ་ཐོས་བསམ་བྱས། ཉམས་ལེན་བྱས། ཐོས་བསམ་གྱི་སྒྲོ་འདོགས་བཅད། ཉམས་སུ་ལེན་ནས་རྟོགས་པ་མངོན་དུ་གྱུར་ཚུལ་བ་དེ་འདྲའི་སྐྱེས་བུ་ཆེན་པོ་ཅིག་རེད་དེ་བ་རེད། ཡོན་ཏན་འདིར་དེ་ནི་འདིར་བདག་གིས་རེ་ཞིག་མངོན་སུམ་དུ་ཐོས་པ། བདུད་ཀྱི་རྒྱལ་པོ་ད་དེ་ལོ། ཆོས་དེ་མངོན་སུམ་དུ་ཐོས་པ་བྱས། དུས་དེ་བདུད་ཀྱི་རྒྱལ་པོ་ཆུ་བོ་བྱི་བའི་ ར་ཆུ་བྱི་བའི་གི་ལོ་བྱས། ལོ་དེ་དེ་བྱས། ཟླ་བ་དབྱར་ཟླ་འབྲིང་པོ་གི་དེ་ནི་སྐར་མ་ཆུ་སྟོད་ཉ་བའི་གི་དེ་ནི་བྱས། ཚེས་དེ་ཚེས་1་གི་ཉི་མ་རེད་དོ། དུས་དེ་ནི་སྔ་དྲོ་ཕྱི་དྲོ་ནང་ནས་དེ་སྔ་དྲོ། སྔ་དྲོ་དུས་ཀྱི་ཚེ་དོ། རྒྱལ་བ་རྗེ་བཙུན་གསུམ་གྱི་བླ་མ། ཆོས་མཛོད་ཀྱི་རྒྱལ་པོ། ཆགས་བྲལ་དམ་པའི་ཆོས་རིན་པོ་ཆེ། གླིང་ན་ད་ལྟ་འཚོ་ཞིང་གཞེས་པ་སོགས་དང་། རྒྱལ་བ་འཇིག་རྟེན་གསུམ་གྱི་བླ་མ། ད་འཇིག་རྟེན་གསུམ་མགོན། སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་འགྲོ་བའི་མགོན་པོ་དཔལ་ཕག་མོ་གྲུ་པ་ལ་དེ་ནི་འཇིག་རྟེན་གསུམ་མགོན། བླ་མ་རིན་པོ་ཆེ། རེད་བ། དེ་ནི་རྗེ་རིན་པོ་ཆེ། འོ་དེ་འདྲའི་གི་ཆེ་བ་འདུག་སེ་བརྗོད་ཀྱི་ཡོད་རེད་གསུངས་འདུག་བ། དེ་ནི་དེ་ཡིན་དུས་དེ་འཇིག་རྟེན་གསུམ་མགོན་ཁོ་རང་གི་སློབ་མ་ཚོ་ལ་ཡང་འཇིག་རྟེན་གསུམ་མགོན་ལ་སྐྱོབ་པ་འཇིག་རྟེན་གསུམ་མགོན། དེ་ནི་རྗེ་རིན་པོ་ཆེ། འོ་ད་དེ་འདྲའི་མཚན་གྱི་རྣམ་གྲངས་འདུག་སེ་བརྗོད་སྲོལ་འདུག་བ། ད་འདི་ལ་རྡོ་རྗེ་ཤེས་རབ། གུང་ཆེན་པ་རྡོ་རྗེ་ཤེས་རབ་ཀྱི་ད་ལྟ་སྤྱན་སྔ་ཤེས་རབ་འབྱུང་གནས་ལ་ཡང་རྒྱལ་བ་འཇིག་རྟེན་གསུམ་གྱི་བླ་མ་ཟེར་འདུག་བ། འོ་བླ་མ་ཆོས་མཛོད་ཀྱི་རྒྱལ་པོ། ཆོས་ཐམས་ཅད་ཀྱི་རྒྱལ་པོ། ཆོས་མཛོད་ཐམས་ཅད་ཀྱི་རྒྱལ་པོ། འོ་ད་དེ་རེད། ཆོས་མཛོད་ཀྱི་རྒྱལ་པོ། ད་ཆོས་དེ་ག་འདྲ་རེད་ཟེར་ན། ཆོས་ཀྱི་དེ་ཆགས་བྲལ་དམ་པའི་ཆོས་རིན་པོ་ཆེ། དེ་ནི་རིན་པོ་ཆེ་གླིང་ན་ད་ལྟ་འཚོ་ཞིང་གཞེས་པ། ད་ལྟ་མངོན་སུམ་དུ་བཞུགས་བསྡད་འདུག་བ། འོ། དྭགས་ལ་སྒམ་པོ་ལ་བཞུགས་བསྡད་ཡོད། ད་འཚོ་ཞིང་གཞེས་པ་ཟེར། རྗེ་མཉམ་མེད་རིན་པོ་ཆེ་རེད་བ། ད་རྗེ་མཉམ་མེད་རིན་པོ་ཆེ་དེ་སྤྱན་སྔ་ཤེས་རབ་འབྱུང་གནས། སྤྱིར་བཏང་སྐྱོབ་པ་འཇིག་རྟེན་གསུམ་མགོན་དྭགས་ལ་སྒམ་པོ་ལ་ཕེབས་ནས་བཞུགས། ཆོས་གསུངས་པ་གནང་འདུག་བ། དྭགས་པོ་རིན་པོ་ཆེ་གི་ད་ནི་ཟངས་ལུང་སྐུ་མཚམས་བཞུགས་ས་དྭགས་ལ་སྒམ་པོའི་གི་རི་ཡི་གི་ཕུག་པ། ང་ཚོ་ག་ཚོད་ཕུག་པ་ཆུང་ཆུང་ཅིག་མི་བཞི་ལྔ་ཅིག་གི་ཤོང་ས་ཅིག་ཡོད་རེད་གསུངས་འདུག་བ། དྭགས་པོ་རིན་པོ་ཆེ་དེར་བཞུགས་ནས་ད་ལྟ་དྭགས་ལ་སྒམ་པོ་ནས་ཙཱ་རི་མཇལ་གི་ཡོད་ས་རེད། དེ་ནི་མཉམ་མེད་དྭགས་པོ་རིན་པོ་ཆེ་གིས་ཡང་སྐུ་ཚེའི་སྨད་ལ་སློབ་མ་ཚང་མ་ལ་དེ་ནི་ཙཱ་རི་ཕེབས་ཀྱི་ཡོད་རེད། ཕེབས་ཀྱི་རེད། དེ་འདྲའི་ལུང་བསྟན། སྐྱོབ་པ་འཇིག་རྟེན་གསུམ་མགོན་དེ་གའི་བཞུགས་དུས་སྐབས་ལ་ཟངས་ལུང་ལ་བཞུགས་དུས་དེ་ནི་ཙཱ་རི་དག་པ་ཤྲཱི། ལྷ་2800འི་ཕོ་བྲང་། དེ་ནི་མ་མཁའ་འགྲོ་ཚོས་གདན་འདྲེན་ཞུས་ནས་མངོན་སུམ་དུ་སྤྱན་ལམ་དུ་བསྟར། དེ་ལོ་རྒྱུས་འདུག་བ། དེ་ལོ་རྒྱུས་ཆ་ཚང་དེ་ནང་ལ་ཡོད་རེད། འབྲུག་པ་པདྨ་དཀར་པོ་གི་པད་དཀར་ལེགས་བཤད་ཟེར་ཙཱ་རི་གི་དཀར་ཆག་ཅིག་ཡོད་རེད། དེ་ནང་ལ་ཡོད་རེད། ད་ཅིག་གསང་སྔགས་ཀྱི་རྟོགས་པ་མཐར་ཕྱིན་སོང་བ་བོད་གངས་ཅན་ལྗོངས་འདི་ན་འཇིག་རྟེན་གསུམ་མགོན་ལྟ་བུ་མ་བྱུང་བ་རེད་ཟེར་ཡོད་རེད། འོ་དེ་འདྲའི་གི་ཆེ་བ་ཡོད་རེད། འོ་དེ་བྱས་ནས་ད་དེ་འདི་ག་ལ་བོད་རྗེ་མཉམ་མེད་རིན་པོ་ཆེ་དེ་བོད་དབུས་ཀྱི་ལྷོ་ཕྱོགས། ད་བོད་སྟོད་སྨད་བར་གསུམ་ཡོད་པའི་ནང་ནས་བོད་དབུས། དེ་ནས་ཤར་ལྷོ་ནུབ་བྱང་བཞི་ཡོད་པའི་ནང་ནས་ལྷོ་ཕྱོགས། འོ་དེ་མགོན་པོ་ཟླ་འོད་གཞོན་ནུ་གི་ཕོ་བྲང་དུ་མཉམ་མེད་དྭགས་པོ་རིན་པོ་ཆེ་ད་གདན་ས་དེ་བཏབ་པ་རེད། དྭགས་པོ་བཀའ་བརྒྱུད། དྭགས་པོ་ལུང་པ་དེ་མིང་ལ་དྭགས་པོ་ཟེར་གྱི་ཡོད་པ་རེད། མགོན་པོ་ཟླ་འོད་གཞོན་ནུ་གི་ཕོ་བྲང་། ཆོས་ཡེའི་དགོན་པ། ཆོས་ཡེ་ཟེར་ཏེ་དེ་ནི་ལུང་རྟོགས་ཀྱི་ཆོས་བསྟན་པ་ཐམས་ཅད་དར་ས། དེ་ལ་ཕར་ཡེ་ནི་ཁ་ཕྱེ་བ། འོ་དེའི་དགོན་པ། རི་བོ་ཆེན་པོ་ཤཱནྟི་ཞི་བའི་གི་ཚལ། འོ་ཤཱནྟི་གི་སྤོ་ལ་འདུག་བ། ད་དེ་ལ་ད་མཉམ་མེད་དྭགས་པོ་རིན་པོ་ཆེ་གི་གདན་ས་བཏབ་ནས། དེ་ནས་ད་མཉམ་མེད་དྭགས་པོ་བཀའ་བརྒྱུད་ཟེར་ཏེ་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་ཆོས་ཐམས་ཅད་ད་དེ་དར་སོང་བ་རེད། དྭགས་པོ་རིན་པོ་ཆེ་གི་དེ་ནས་ད་བཀའ་གདམས་པའི་གི་ད་དགེ་བའི་བཤེས་གཉེན་དེ་ཚོ་ཚང་མ་བསྟེན་འདུག་བ། བཀའ་གདམས་གཞུང་པ་པ་དང་། དེ་ནས་གདམས་ངག་པ་དང་། ཉམས་ལེན་པ་དང་། འོ་ད་དེ་འདྲའི་གི་ཆེ་གི་ཞི་ལྷག་གི་ཟུང་འབྲེལ་ཉམས་ལེན་བྱེད་མཁན་ཚང་མ་བཏང་ནས་སྦྱངས་ནས་བཀའ་གདམས་པའི་དགེ་བའི་བཤེས་གཉེན་ཆེན་པོ་ཆགས། དེ་ཆགས་ནས་དེ་ནས་ཅིག་ཉམས་ལེན་ཚོ་བྱེད་འོང་དུས་ག་ལ་ཉི་མ་ལྔ་དྲུག་ཞལ་ལག་མཆོད་མི་དགོས་པ། པའི་ཞི་གནས་ཀྱི་ཏིང་ངེ་འཛིན་བསམ་གྱིས་མི་ཁྱབ་པ་ཆེན་པོ་དེ་འདྲ་འཁྲུངས། དེ་ནས་དེའི་རྗེས་ལ་རྗེ་བཙུན་མི་ལ་རས་པའི་གི་ད་སྐུ་ཡི་ཆེ་བའི་ཡོན་ཏན་དེ་ག་གསན་ནས། དེ་ནས་བོད་དབུས་ནས་དེ་ནས་བོད་ནུབ་ཕྱོགས་ད་ཡ་གི་དེ་ད་ལ་ཕྱི་དང་ཐག་ཉེ་ས། འོ་ད་ཆུ་བ་སྤྲུལ་སྐུའི་ཕོ་བྲང་དུ་བ་ལ་དེ་ནས་ད་ཞལ་མཇལ། དེ་ནས་རྗེ་བཙུན་མི་ལའི་སྐུ་མདུན་ནས་དེ་ནས་གསང་སྔགས་ཀྱི་ཆོས། ད་ལྷོ་བྲག་མར་པས་ཀྱི་གདན་འདྲེན་ཞུས་པ་རེད་བ། ད་ཁྱོད་ཀྱིས་ང་དང་མར་ལུགས་རྒྱུད་སྡེ་13ལ་སོགས་པ་དེ་ཚོ་ཚང་མ་དེ་ནི་ཆ་ཚང་ཅིག་གསན། ད་དྭགས་པོ་རིན་པོ་ཆེ་ཞི་གནས་དེ་ཞེ་པོ་ཅིག་ཡོད་ཙང་། དེ་ནི་རྗེ་བཙུན་མི་ལས་བཀའ་གནང་འདུག་བ། ཁྱོད་ལ་ཡོན་ཏན་ག་རེ་ཡོད་ཟེར། ང་ཡོན་ཏན་ད་ཞི་གནས་འདི་འདྲ་འདི་འདྲ་ཅིག་ཡོད། བཀའ་གདམས་པའི་གི་ཉམས་ལེན་འདི་འདྲ་འདི་འདྲ་ཐོབ་སོང་། ཁྱོད་ཞི་གནས་དེ་འདྲ་ཡོད་ན་བྱེ་མ་བཙལ་ནས་མར་ཡོང་གི་མ་རེད། ངེད་ཀྱི་གཏུམ་མོ་ཨ་ཐུང་དེ་སྒོམ་ཤོག་གསུངས་འདུག་བ། གཏུམ་མོ་ཨ་ཐུང་ཅིག་སྒོམ་འོང་དུས་སྒང་ལ། ཉི་མ་བདུན་ནང་ལ་གཏུམ་མོའི་གི་བདེ་དྲོད་འབར་འདུག་བ། དེ་ཞི་གནས་དེ་རེད། ཁྱེད་ཚོ་ངས་ཞུ་གི་ཡོད། ང་ཚོ་མཚམས་པ་ཚང་མ་ཞི་གནས་དེ་དཔེ་གལ་ཆེན་པོ་རེད། དཔེར་ན་རྩ་སྒོམ་པ་རླུང་སྒོམ་པ་ཐིག་ལེ་སྒོམ་པ་ཟེར་བ། ཞི་གནས་མེད་ན་དེ་ཚོ་ཁྱོན་སྒོམ་ཐབས་ཡོད་མ་རེད། ཞི་གནས་ཡག་པོ་ཅིག་བྱེད་དང་། ཞི་གནས་བྱེད་དང་ཕྱི་ནང་ཐུན་མོང་རེད། ཕྱི་རོལ་མུ་སྟེགས་པ་ཡི་དཔེ་ཞི་གནས་ཀྱི་རྟོགས་པ་ཆེན་པོ་ཡོད་རེད། དཔེ་གཟུགས་ཁམས་དང་གཟུགས་མེད་ཁམས་ལ་འགྲོ་ཐུབ་ཡག་གི་རྟོགས་པ་དེ་ཡོད་རེད། ཕྱི་ནང་ཐུན་མོང་རེད། ཡིན་ན་ཡོན་ཏན་གྱི་གཞི་རྩ་དེ་རེད། ང་ཚོ་མཚམས་སྒྲུབ་པ་ཉམས་ལེན་ཚང་མ་ཞི་གནས་དེ་དཔེ་གལ་ཆེན་པོ་འདུག་དེ་དུས་སྒང་ལ་མཉམ་མེད་དྭགས་པོ་རིན་པོ་ཆེ་བདུན་གཅིག་ནང་ལ་དེ་ནི་གཏུམ་མོའི་གི་བདེ་དྲོད་འབར་ནས། དེ་ནི་རྗེ་བཙུན་གྱིས་དེ་ནི་ཐུན་མོང་དང་ཐུན་མོང་མ་ཡིན་པའི་མཆོག་གི་གཏུམ་མོའི་གི་ངོ་སྤྲོད་དེ་ག་གནང་། མཉམ་མེད་དྭགས་པོ་རིན་པོ་ཆེ་དེ་གཏུམ་མོའི་གི་ཉམས་ལེན་དེ་ཞེ་པོ་ཅིག་ཡོད་རེད་གསུངས་འདུག་བ། བསམ་གྱིས་མི་ཁྱབ་པ་ཞིག་ཡིན་དུས་ཀ་དེ་གཏུམ་མོའི་ཉམས་ལེན་ཡོད་རེད། ཡང་ཁ་ཤས་དགག་པ་རྒྱག་གི་རེད། མི་ལ་མན་ཆད་དེ་བཀའ་བརྒྱུད་པ་ལ་གཏུམ་མོ་ཡོད་མ་རེད། ཆོས་དྲུག་ཡོད་མ་རེད། ཧ་མ་གོ་བ་དེ་བསྟན་པ་དཀྲུག་པའི་སྐད་ཆ་རེད་འདུག་རེད་བ། འོ་དེ་འདྲ་བྱས་ནས་ང་ཚོ་ཚང་མ་འདུག་སེ་དགོངས་པ་བཞེས་དགོས་འདུག་ཕྱག་རྒྱ་ཆེན་པོ་ལ་ཞི་གནས་དགོས་རེད། ཁྱེད་ཚོ་གཏུམ་མོ་གི་ཉམས་ལེན་བྱུང་དུས་ལ་གང་ལྟར་ཡིན་ནའི་ཡོན་ཏན་སྐྱེ་ཡ་ལ་དེ་ཞི་གནས་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་ག་ལ་ད་ལྟ་ང་ཚོ་བསླབ་པ་གསུམ་སུ་བྱུང་མི་འདུག་གས། འོ་བསླབ་པ་གསུམ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། འོ་དེ་དཔེ་མ་སྲིད་གལ་ཆེན་པོ་རེད། བསླབ་པ་གསུམ་དེ་ཐེག་པ་ཐམས་ཅད་ཀྱི་རྩ་བ་ཆགས་བསྡད་ཡོད་རེད། འོ། ཉན་ཐོས་པ་ཉན་ཐོས་དང་རང་རྒྱལ་གྱི་རྩ་བ་དེ་དང་པོ་ཚུལ་ཁྲིམས་རེད། ད་ག་ནང་བཞིན་བྱང་ཆུབ་སེམས་རེད། ཉམས་ལེན་རེད། གསང་སྔགས་ཡིན་ན་རེད། ཚུལ་ཁྲིམས་ཟེར་ཡ་དེ་ཡིན་གྱི་འདུལ་བ་གཅིག་པུ་ཁོ་ན་མ་རེད། འདུལ་བ་གཅིག་པུ་རེད་མ་འདུག་སྡིག་པ་སྤང་དགེ་བ་སྒྲུབ། དེའི་གི་རྣམ་གཞག་དེ་ལ་ཚུལ་ཁྲིམས་ཟེར་གྱི་འདུག་བ། ཚུལ་བཞིན་དུ་བསྲུང་བའི་ཁྲིམས། ཚུལ་བཞིན་དུ་བསྲུང་བའི་ཁྲིམས་ཟེར་དུས་ག་ལ་སྡིག་སྤོང་དགེ་སྒྲུབ་དེ་རྐྱང་རྐྱང་དེ་རེད། དེ་མི་སྐྱ་ཕོ་མོ་སུ་དང་སུ་ཡིན་ན་ཚང་མ་གཅིག་པ་རེད། རབ་ཏུ་བྱུང་བ་དང་ཚང་མ་ཚུལ་ཁྲིམས་གཞི་རྩ་བྱས་རེད་བ། ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ་གསུངས་པའི་རྒྱུ་མཚན་དེ་བྱས། དེ་ནས་དེའི་སྒང་ལ་དེ་ནས་ཏིང་ངེ་འཛིན་གྱི་བསླབ་པ། སེམས་མི་གཡོ་བ། སེམས་རང་བཞིན་དུ་གནས་པ། སེམས་ཞི་བ། འོ་དེ། དེའི་ཞི་གནས་དེ་ཡག་པོ་ཡོད་དུས་སྒང་ལ་ལྷག་མཐོང་འཁྲུངས་དགོས་ས་རེད། རེད་བ། དེ་ནི་ཞི་མི་གནས་ན་ལྷག་མི་མཐོང་། ད་ང་ཚོ་དེ་བ་སྤྱོད་འཇུག་ནང་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། མཐོང་བ་ཞི་གནས་བཙལ་བྱ་དེ་ཡང་ནི། འཇིག་རྟེན་ཆགས་པ་མེད་ལ་མངོན་དགའ་སྒྲུབ་ཟེར་ཏེ་ཚུལ་ཁྲིམས་བཤད་དགོས་ཏེ། ཞི་གནས་ཐོབ་ཡ་ལ་དང་པོ་ཚུལ་ཁྲིམས་དགོས་རེད། མི་རྟག་སུ་ཞིག་མི་རྟག་ལ། དེ་ནི་ཡང་དག་ཆགས་པར་བྱེད། མི་རྟག་སུ་ཞིག་མི་རྟག་ལ། དེ་ནི་ཡང་དག་སྡང་བར་བྱེད། འོ་དེ་འདྲ་བྱས་ནས་དེ་གི་ཉོན་མོངས་པ་ཐམས་ཅད་པ་དང་པོ་སྤང་། ཚུལ་ཁྲིམས་དེ་ཡག་པོ་སྲུང་། དེ་ང་ཚོ་མངོན་པ་མཛོད་ནང་ཡོད་པ། ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར། ཚུལ་ཁྲིམས་ལ་གནས། དེ་ནས་དེ་སྒང་ལ་ཐོས་པ་བྱས། ཚུལ་གནས་ཐོས་དང་བསམ་ལྡན་པས། དེ་ཚུལ་ཁྲིམས་དང་ལྡན་པ་དེའི་སྒང་ལ་བསམ་ལྡན་པས། བསམ་གཏན་ཟེར་ན་ཟེར་ད་ང་ཚོ་གི་དེ་བྱས་ན་འགྲིག་གི་རེད། ཚུལ་ཁྲིམས་དང་དེ་ནས་བསམ་པ། ཐོས་བསམ། སྒྲོ་འདོགས་བཅད་པ་དེ་རེད། ཐོས་པ་དང་དེ་ནི་ཐོས་པའི་གི་སྒྲོ་འདོགས་བཅད། དེ་ནི་བསམ་པས་གཏན་ལ་ཕབ། དེ་ནི་ཚུལ་ཁྲིམས་དང་བསམ་གཏན་སྒོམ་པ་ལ་ནི་རབ་ཏུ་སྦྱོར་གསུངས་པ་དེ་ནི་དེའི་སྒང་ལ་དེ་ནི་ཚུལ་ཁྲིམས་དང་ཚུལ་ཁྲིམས་ཡག་པོ་ཡོད་པའི་སྒང་ལ་སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར་ཏེ་བསམ་གཏན་དང་དེ་ནི་ཤེས་རབ། འོ་དེ་བྱས་རོ། དེ་སྐོར་དེ་འདི་སྒང་ལ་ང་ཚོ་འདི་ད་ལྟ་ད་མཉམ་མེད་དྭགས་པོ་རིན་པོ་ཆེ་དེ་འཕྲོས་སོང་བ་རེད། འོ་དེ། ད་དྭགས་པོ་རིན་པོ་ཆེ། འོ་འདི་ད་དྭགས་པོ་རིན་པོ་ཆེ་རྗེ་བཙུན་མི་ལའི་སྐུ་མདུན་ལ་ད་དེ་འདྲས་བྱས་ནས་གང་ལྟར་ཡང་ངས་ཕྱག་རྒྱ་ཆེན་པོ་དང་དེ་ནས་ད་ཆོས་དྲུག་གི་གཙོ་བོ་ ཕྱག་རྒྱ་ཆེན་པོ་དང་ཆོས་དྲུག་དེ་མདོ་སྔགས་ཐམས་ཅད་ཀྱི་སྙིང་པོ་གཅིག་ཏུ་བསྡུས་པ་རེད། དེ་གཙོ་བོ་བྱས་པའི་དེ་ནི་རྒྱུད་སྡེ་ད་བདེ་མཆོག་དང་ཕག་མོ་དང་དེ་འདྲ་ད་ཅིག་གི་དགྱེས་པ་རྡོ་རྗེ་ལ་སོགས་པ་ཐམས་ཅད་ད་མཉམ་མེད་དྭགས་པོ་རིན་པོ་ཆེ་བཞེས་ནས་དེ་ནི། བཀའ་གདམས་ཆུ་བོ། བཀའ་ཟེར་ན་བཀའ་གདམས་པ་བྱས། དེ་ནི་ཕྱག་རྒྱ་ཆེན་པོ་བྱས། འོ་ད་དེ་ག་ཐམས་ཅད་གཅིག་ཏུ་བསྡུས། བཀའ་ཕྱག་ཆུ་བོ་གཉིས་འདྲེས་ཟེར་བ། དེ་ནི་གཅིག་ཏུ་བསྡུས་པའི་གི་དེ་ནི་བསྟན་པ་ད་གངས་ཅན་གྱི་ལྗོངས་འདི་ན་དྭགས་པོ་བཀའ་བརྒྱུད་ཟེར་དུས་བསམ་གྱིས་མི་ཁྱབ་པ་ཆགས་པར་ད་ཚང་མ་རྣམ་ཐར་མཁྱེན་མཁྱེན་ཁར་བཞུགས་ཁ་ཡོད་མ་རེད། དེ་རེད། ཡིན་དུས་གང་ལ་ད་རི་བོ་ཆེན་པོ་ཤིང་རྟའི་གི་སྤོ་ལ་དྭགས་ལྷ་སྒམ་པོ། ད་དྭགས་ལྷ་སྒམ་པོ་དེ་སངས་རྒྱས་ཀྱི་ལུང་བསྟན་པའི་གི་གནས་ཡིན་པ་རེད། རེད་བ། ཆོས་དང་མ་རེད། གནས་དང་གང་ཟག་གཉིས་ཀ་ལུང་བསྟན་པའི་གི་གནས་གསུངས་ཤག་མཉམ་མེད་དྭགས་པོ་རིན་པོ་ཆེ་སྟོན་པ་རྫོགས་པ་སངས་རྒྱས་ཀྱི་ད་ལུང་བསྟན་པ་དེ་མདོ་ཏིང་འཛིན་རྒྱལ་པོ། དེ་ནི་སྙིང་རྗེ་པདྨ་དཀར་པོའི་མདོ་ལ་སོགས་མང་པོ་ཡོད་པ། དོན་དེ་ནི་ལུང་གནས་དང་གང་ཟག་གཉིས་ཀ་ལུང་བསྟན་པ་གསུངས་པ་དེ་རེད། རི་བོ་ཆེན་པོ་ཤིང་རྟའི་གི་སྤོ་ལ་ཡོན་ཏན་གྱི་བཀོད་པ་མཐའ་ཡས་མུ་མེད་པའི་སེང་གེ་གི་ཁྲི་ཆེན་པོ་སྟེང་ན། ཕྱོགས་བཅུ་ནས་ལྷག་པའི་གི་དེ་ནི་རྒྱལ་བའི་གི་སྲས་མཆོག་འཕགས་པའི་དགེ་འདུན་གྱི་ཚོགས་འདུས་པ་མཐའ་ཡས་པ་དང་ཐབས་གཅིག་ཏུ་བཞུགས་ཏེ། ད་དེ་དུས་གང་ལ། རྗེ་དྭགས་པོ་རིན་པོ་ཆེའི་རྗེས་སུ་རེད། དེ་ནས་འཇིག་རྟེན་གསུམ་མགོན་ཕེབས་པ་རེད། དེའི་རྗེས་ལ་སྤྱན་སྔ་ཤེས་རབ་འབྱུང་གནས་ཕེབས་ནས། དེ་ནས་ཅིག་ད་དྭགས་ལྷ་སྒམ་པོ་དེ་ཞེ་པོ་ཅིག་རྒྱས་སོང་བ་རེད་ད། སློབ་མ་ཅིག་ཕྱོགས་ག་ས་ག་ནས་ད་ནི་སློབ་མ་བརྒྱ་ཕྲག་ཁྲི་ཕྲག་སྟོང་ཕྲག་མང་པོ་དེ་ནས་ད་འདུས་ནས་ད་དེ་ཆོས་ཀྱི་འཁོར་ལོ་བསྐོར་འདུག་ཨ། འོ་དེ་རེད། དེ་རེད། ཐབས་གཅིག་ཏུ་བཞུགས་ཏེ་དེའི་ཚེ་བཅོམ་ལྡན་འདས་དེ་ད་དུས་དེའི་ཚེ་ཟེར་བ། སྟོན་པ་བཅོམ་ལྡན་འདས། བཅོམ་ལྡན། བདུད་བཞི་བཅོམ་པ་ཟེར་བ། ཡོན་ཏན་དྲུག་དང་ལྡན་པ། འོ་དེ། འདས་ཟེར་བ་སྲིད་ཞི་གཉིས་ལས་འདས་པ་ནི་དེ། འདས་ཀྱི་དེ་ནི་ཆོས་ཀྱི་འཁོར་ལོ་མཆོད་པ། སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་ད་རྒྱ་ཆེན་པོ་བསྐོར་བཞག་པ་དེ་ལ་ད་མཆོད་པ་དེ་ག་ཟེར་ན། མཆོད་པ་དེ་ང་ཚོ་མར་མེ་ལ་སོགས་པ་ཆུ་ལ་སོགས་པ་མཆོད་པ་ཕུལ་དགོས་རེད་བ། མཆོད་པ་འདི་དངོས་གནས་མཆོད་པ་དེ་ཆོས་འཆད་ཉན་བྱེད་པ་དེ་རེད། ཆོས་འཆད་ཉན་བྱེད་དུས་མཆོད་པ་ཐམས་ཅད་ནི་མཆོག་ཏུ་གྱུར་པ་དེ་རེད། བླ་མས་ཀྱི་ཆོས་དེ་གསུངས། སློབ་མས་ཀྱི་ཆོས་དེ་ཉམས་ལེན་བྱས་དེ་ན་ད། དེ་ནི་སྡིག་སྤོང་དགེ་སྒྲུབ་ཆགས་འགྲོ་རེད་བ། སྡིག་སྤོང་དགེ་སྒྲུབ་ཆགས་འགྲོ་བ་སངས་རྒྱས་ཀྱི་ད་ཐུགས་འདི་མཉེས་དགོས་པ་རེད་ད། བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་འདི་མཉེས་དགོས་པ་རེད། མཆོད་པ་ཐམས་ཅད་ནང་གི་མཆོག་ཏུ་གྱུར་པ་དེ་ཆགས་བསྡད་པ་ད། དེ་མི་ལ་རས་པས་གསུངས་འདུག་བ། ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ། ང་ཚོ་དེ་འདྲའི་གི་མིག་ལྟོས་ཡག་པོ་དེ་འདྲ་ཡོད་རེད་རོ། ང་ལ་མཆོད་པ་ཕུལ་ག་ཡང་མེད་གསུང་བ་རེད། ཡིན་ན་ངས་ཉམས་ལེན་བྱེད་ཀྱི་ཡོད། མཆོད་པ་དེ་ཡིན་གསུང་བ་རེད། འོ་ད། འོ་དེ་དེ་གང་ལ། དེ་ནས། འདི་ཚོགས་འདུས་པ་མཐའ་ཡས་པ་དེ་དེའི་ཚེ་བཅོམ་ལྡན་འདས་ཆོས་ཀྱི་འཁོར་ལོ་མཆོད་པ་དབུ་བཙུགས་པའི་གི་དུས་ལ་བབ་ནས། དེ་ནས་ཐུབ་དབང་འགྲོ་བའི་བླ་མ་འདི་ཉིད་ཀྱིས་མཛད་པ་དང་། འདི་ཐུབ་པའི་དབང་པོ་དེ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་རེད། རེད་བ། ད་ཞུས་པ་ནང་བཞིན་ཐུབ་དབང་། འོ་ད་འགྲོ་བའི་བླ་མ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་བླ་མ་ད་དཔེ་རེད། འགྲོ་བའི་བླ་མ་འདི་ཉིད་ཀྱིས་མཛད་པ། ད་སངས་རྒྱས་ཀྱི་དེ་མཛད་པ་དེ་བསམ་གྱིས་མི་ཁྱབ་པ་བཀའ་དྲིན་ཆེན་པོ་རེད་བ། སངས་རྒྱས་ཁོ་རང་གིས་དེ་ནི་བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་བསགས་སྒྲིབ་པ་སྦྱངས། དེ་ནས་ང་ཚོ་དུས་སྙིགས་མ་ལྔ་བདོ་བ་འདིའི་སྐབས་ལ་ད་ཕེབས་པ་དེ་རེད། འོ་ད་བླ་མ་དེ་ཉིད་ཀྱི་མཛད་པ་དང་། དེ་ནི་སྐུ་དྲིན། སངས་རྒྱས་དེ་ཡི་སྐུ་དྲིན་རྗེས་སུ་དྲན་པའི་སྒོ་ནས་ང་ཚོ་སངས་རྒྱས་ཀྱི་བཀའ་དྲིན་དེ་དྲན་དགོས་རེད། མཁྱེན་སོང་ང་། ང་ཚོ་སངས་རྒྱས་ཟེར་ཡ་འདྲ་བ་ཅིག་སྐྱིད་པོ་ཅིག་བཞུགས་བསྡད་པ་ཅིག་དགོངས་ཀྱི་ཡོད་རེད་ར། ཐུགས་སྤྲོ་པོ་ཅིག་ཞལ་ལག་མཉེས་པོ་འདྲ་ཆོས་ལྷོད་ལྷོད་ཅིག་བཞུགས་བསྡད་པ་ཅིག་ང་ཚོ་བསམ་འཁོར་གྱི་ཡོད་རེད། སངས་རྒྱས་ཟེར། ཨོ་སངས་རྒྱས་ད་རེད་ཅིག་ཟེར་ག་ཅིག་ང་ཚོ་སངས་རྒྱས་སྐུ་ལས་ཞེ་པོ་ཅིག་བརྒྱབ་ཡོད་རེད། སྐུ་ལས། བསམ་གྱིས་མི་ཁྱབ་པ། མེ་ཚོགས་སྤུ་གྲི་གསུང་ཡ་འདི་གས་ནས་དེ་ནས་འཆི་བ་ཐུག་གི་བར་དུ་དེ་དམ་ཆོས་བཙལ་སོང་བ། ཆོས་ཤོ་ལོ་ཀ་རེ་རེ་ཁོ་དེ་འདྲ་གི་ཞུ་བ་ལ་དཀའ་བ་སྤྱད་ནས་ཆོས་ཞུས་ནས་དེ་ནས་སྒྲིབ་པ་སྦྱངས། དེ་ནས་ཚོགས་བསགས། བྱང་ཆུབ་སེམས་བསྐྱངས་ནས་ཡོད་པ། ཁ་སང་ང་སྤྱོད་འཇུག་ནས་ཆོས་གསུངས། བསྐལ་པ་དུ་མར་རབ་དགོངས་མཛད་པ་ནི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། བྱམས་སྙིང་རྗེ་བྱང་ཆུབ་སེམས་དེ་བསྐྱངས་ནས་དཔེ་དཀའ་བ་སྤྱད་ནས་ དེ་སེམས་ཅན་ལ་ད་ག་རེ་ཕན་གྱི་འདུག་རེད་བ། ད་ལྟ་སྤྱོད་འཇུག་ནས་པ་ནང་བཞིན་བྱིས་པ་རང་དོན་འཁོར་བར་འཁྱམས། ཐུབ་པ་གཞན་དོན་རྫོགས་སངས་རྒྱས་གསུངས་འདུག་བ། ང་ཚོ་སོ་སོ་གཅིག་པུ་མགོ་འཁོར་ནས་སོ་སོའི་གི་དེ་གྲྭ་ཤག་དེ་མགོ་འཁོར་ནས་རེད་བ། གྲྭ་ཤག་ཡག་པོ་བཟོ་ཡ་དེ་ལ་མགོ་འཁོར་ནས་དེ་ནི་མགོ་འཁོར་བསྡད་ཀྱི་ཡོད་རེད། སངས་རྒྱས་དེ་མ་དགོས་ཚེ་གཞན་དོན་རྫོགས་སངས་རྒྱས། གཞན་གྱི་དོན་ག་རེ་དགོས་ཀྱི་འདུག་གཞན་པ་ལ་ག་རེ་ཕན་བཏགས་དགོས་ཀྱི་འདུག་རེད་བ། ཆོས་ག་འདྲས་བཤད་དགོས་འདུག་ཁོང་ཚོ་ཆོས་དཔེ་ཆ་ག་འདྲས་སྦྱང་གི་འདུག་ཉམས་ལེན་ག་འདྲས་བྱེད་ཀྱི་འདུག་ཟེར། དེ་འདྲ་དེ་ནི་དེ་ལ་དགོངས་པ་བཞེས་ནས་ཐུབ་པ་གཞན་དོན་རྫོགས་སངས་རྒྱས་ཟེར་བ། དེ་ཡིན་དུས་གང་ལ་འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་རང་བདེ་འདོད་ལས་བྱུང་ཟེར་བ། སོ་སོ་གཅིག་པུ་བསམ་བློ་འཁོར་དུ་རང་དོན་རྐྱང་རྐྱང་དྲན་དུས་གང་ལ་ད་ཡོད་མ་རེད། རྙོག་དྲ་ཚང་མ་དེར་སླེབས་དགོས་ད། དེ་མགོ་འཁོར་དུས་གང་ལ་དེ་ནི་དེ་ལ་གནོད་པ་མང་པོ་ཡོང་གི་རེད་ད། ཁོ་བདག་འཛིན་འཁོར་ལོ་བདག་འཛིན་འཁོར་བཏང་དུས་གང་ལ་དེ་གནོད་པ་མང་པོ་ཞིག་སླེབས་དགོས་རེད། བྱིས་པ་རང་དོན་འཁོར་བར་འཁྱམས་ཟེར་བ། འོ་དེ། འོ་དེ་འདྲ་བྱས་ནས། དེ་བཀའ་དྲིན་སྐུ་དྲིན་རྗེས་སུ་དྲན་པ་སངས་རྒྱས་ཀྱིས་དེ་འདྲ་བཀའ་དྲིན་བསྐྱངས་ཤག་ང་ཚོ་སངས་རྒྱས་དེའི་རྗེས་འཇུག་རེད་བསམ་ནས་རེད་བ། སྟོན་པ་བཀའ་དྲིན་ཅན། སྟོན་པ་བཀའ་དྲིན་ཅན་དེའི་རྗེས་འཇུག་རེད་བསམ་ནས་བཀའ་དྲིན་རྗེས་སུ་དྲན་པའི། སྐུ་དྲིན་རྗེས་སུ་དྲན་པའི་སྒོ་ནས་དེ་ནི་ཆོས་ཀྱི་འཁོར་ལོ་མཆོད་པའི་ཕྱིར་ཟེར་བ། སངས་རྒྱས་དེ་གིས་དེ་ནི་ཆོས་ཀྱི་འཁོར་ལོ་ཟབ་པ་དང་རྒྱ་ཆེ་བ་མང་པོ་ཆོས་དེ་གའི་མཆོད་པ་དང་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་དེ་ནི་མཆོད་པའི་གི་ཕྱིར། དེ་ནི་ཆོས་ཤིན་ཏུ་ཟབ་ཅིང་རྒྱ་ཆེ་བ་དང་། སྤྱན་སྔ་ཤེས་རབ་འབྱུང་གནས་ཀྱིས་ད་འཇིག་རྟེན་གསུམ་མགོན་གྱི་རྗེས་སུ་འབྲངས་ནས་ད་དེ་འདྲ་གསུང་གི་ཡོད་རེད། ད་ཆོས་ཤིན་ཏུ་ཟབ་ཅིང་རྒྱ་ཆེ་བ། རྒྱལ་བ་བདེ་བར་གཤེགས་པའི་ཆོས་ཀྱི་འཁོར་ལོ་གསུམ་འདུག་བ། ཇི་ལྟར་བསྐོར་བ། རྒྱལ་བ། ད་དེ་ཞུས་པ་ནང་བཞིན་རྒྱལ་བ་བདེ་གཤེགས་ཟེར་དུས་སྤངས་རྟོགས་བདེ་གཤེགས། སྤང་བ་ཕུན་སུམ་ཚོགས་པ། རྟོགས་པ་ཕུན་སུམ་ཚོགས་པ་ཟེར། སྤང་བ་བདེ་གཤེགས། རྟོགས་པ་བདེ་གཤེགས། ད་རྒྱ་གར་སྐད་ལ་སུ་ག་ཏ་ཟེར་བ། སུ་ག་ཏ་ཟེར་དུས་ག་ལ་དེ་ནི། རང་གི་ཡུལ་སེམས་ལ་ཡོད་པའི་གི་སྐྱོན་ཐམས་ཅད་ཕར་བསལ་ནས་སྤང་བ། སྒྲིབ་པ་ཐམས་ཅད་ཕར་བསལ་ནས་ཤེས་བྱའི་ད། ལས་ཀྱི་སྒྲིབ་པ་ཉོན་མོངས་སྒྲིབ་པ་ཤེས་བྱའི་སྒྲིབ་པ་སྒྲིབ་པ་ཐམས་ཅད་ཕར་བསལ་ནས། དེ་ནི་སངས་རྒྱས་ས་ལ་གཤེགས་པའི་དེ་ནི་སྤང་བ་བདེ་གཤེགས། རྟོགས་པ་བདེ་གཤེགས། དེ་ནི་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་དེ་ནི་ཐུགས་སུ་ཆུད་ནས་སངས་རྒྱས་སོང་བ་སྤང་བ་བདེ་གཤེགས། དེ་ནི་མཛེས་པར་གཤེགས་པ། ང་ཚོ་དེ་བཤད་དོ། སྤང་བ་དེ་ནི་མཛེས་པར་གཤེགས་པ། དེ་ནི་ལེགས་པར་གཤེགས་པ་ཡོད་པ། མཛེས་པར་གཤེགས་པ་ཟེར་ན་སྐྱོན་སྤངས་ཡོན་ཏན་སྒྲུབ་འོང་དུས་གང་ལ་མིའི་སྤྱི་ཚོགས་ནང་ལ་དེ་ནི་ཡག་པོ་ཡོང་གི་རེད། མཛེས་པར་གཤེགས་པ་རེད་བ། ཉོན་མོངས་པའི་སེམས་དཀྲུགས་ནས་ང་ཚོ་བསྡད་བཞག་ན་དེ་ནི་མཛེས་པོ་ཡོད་མ་རེད་སྤྱི་ཚོགས་ནང་ལ་རེད་བ། སྤྱི་ཚོགས་ནང་ལ་ཉོན་མོངས་མེད་པ་རེད་བ། མི་ལ་ཕན་ཐོགས་བྱས་པ། སྐྱོན་བསལ་བ། ཡོན་ཏན་བྱས་བསྡད་ན་སྤྱི་ཚོགས་ནང་ལ་མཛེས་པོ་ཡོད་རེད། འདྲ་ཆགས་པོ་ཡོད་རེད། ཐམས་ཅད་ཀྱིས་བསྟོད་ར་བྱེད་ཀྱི་རེད། རེད་བ། ཉོན་མོངས་པའི་གཞན་དབང་དུ་སོང་ནས་ཡར་མར་ཕྱིན་བསྡད་ན་མཛེས་པོ་ཡོད་མ་རེད། དེ་ནི་ཟང་ངེ་ཟིང་ཆགས་འགྲོ་གི་རེད། མཛེས་པར་གཤེགས་པ་ཟེར་དེའི་ཆགས་སོང་། འོ་དེ་འདྲའི་སྐབས་ལ་བདེ་བར་གཤེགས་པའི་དེ་ནི་ཆོས་ཀྱི་འཁོར་ལོ་ད་གསུམ་ཇི་ལྟར་བསྐོར་བའི་ཚུལ་ལས་བརྩམས་ཏེ། ད་སྤྱན་སྔ་ཤེས་རབ་འབྱུང་གནས་ཀྱིས་ཆོས་ག་འདྲ་ག་འདྲ་གསུངས་ཡོད་མེད་དེ་གསུང་གི་འདུག་བ། འོ་བརྩམས་ཏེ་དེ་ནི་རྒྱལ་བའི་གི་ད་རྒྱལ་བ་དེའི་རྗེས་སུ་ན་རྒྱལ་བའི་གི་རྗེས་སུ་ཆོས་ཀྱི་འཁོར་ལོ་བསྐོར་བ་ལས་ད་མདོར་བསྡུས་ཏེ། དེ་ནས་བདག་ཉིད་དྲན་པ་གསོ་བའི་ཕྱིར་ད་གུང་ཚིགས་པ་རྡོ་རྗེ་ཤེས་རབ་ཁོ་རང་ཡང་དེ་ནས་དྲན་པ་གསོ་བའི་ཕྱིར་ཟེར་བ། དྲན་པ་གསོ་བའི་ཕྱིར་ཅུང་ཟད་ཅིག་ཡི་གེར་བཀོད་པ་ནི་འདི་ལྟར་ཞལ་སྔ་ནས་ཟེར་བ། ད་འོ་དེ་གསོལ་ཇ་མཆོད་ན་མཆོད་པ་ཕུལ། མཆོད་པ་འབུལ། དུས་རྟག་ཏུ་བསམ་རྒྱུ་ཁྱོད་ལས་མེད། བྱིན་གྱིས་བརླབས་ཤིག་ཐུགས་རྗེས། སྙིང་གི་མུན་པ་བསལ་ནས་ཀྱང་། སེམས་སྤྲོས་བྲལ་དུ་རྟོགས་པར་བྱིན་གྱིས་རློབས། ད་ སྤྱན་སྔ་ཤེས་རབ་འབྱུང་གནས་ཀྱིས་ད་ཚོགས་མང་རྒྱ་མཚོ་ལྟ་བུ་ལ་ད་གང་ལྟར་ཡང་ཉེ་སྟོན་པ་རྫོགས་པའི་སངས་རྒྱས་ཀྱི་ཆོས་ཀྱི་རང་ད་སྟོན་པ་འཇིག་རྟེན་གསུམ་མགོན་གྱི་དགོངས་ཀྱི་ཆོས་འཁོར་དེ་གཞི་ལ་བཞག་ནས་དེ་ལ་མར་འགྲེལ་བཤད་བསྐྱོན་ནས་རེད་བ། དེ་ནས་ཆོས་ཟབ་པ་དང་རྒྱ་ཆེ་བ་བསམ་གྱིས་མི་ཁྱབ་པ་ཅིག་གསུངས་བཞག་པ་དེ་ནས་ནི་ད་ཁོང་གིས་དེ་མདོར་བསྡུས་ཅིག་བྲིས་ཡིན་གསུངས་འདུག་བ། ཅུང་ཟད་ཅིག་ཡི་གེར་བཀོད་པ་ནི་དེ་ལྟར་ཞལ་སྔ་ནས་ད། སྤྱིར་འཁོར་བ་དང་མྱ་ངན་ལས་འདས་པའི་བདེ་ལེགས་སམ་ཡོན་ཏན་གྱི་ཚོགས་ཇི་སྙེད་ཡོད་པ་ཐམས་ཅད་ལེགས་པར་གསུངས་པ་དེ་ནི་དམ་པའི་ཆོས་རིན་པོ་ཆེ་ལས་བྱུང་བ་ཡིན་གསུངས། ད་དེ་འདུག་ཟེར་བ་དང་། ད་གོང་དུ་ཞུས་པ་ནང་བཞིན་བྱས་ནས། སངས་རྒྱས་ཆོས་དེ་འཇིག་རྟེན་ལ་གནས་དགོས་ཀྱི་ཡོད་རེད། རེད་བ། བདེ་ལེགས་ཐམས་ཅད་ཀྱི་འབྱུང་གནས། ཅིག་ད་ལྟ་ང་ཚོ་འཇིག་རྟེན་ནང་ལ་ཅིག་ཉི་མ་དྲོ་པོ་ཅིག་བྱུང་སོང་ན། ཅིག་ཟ་རྒྱུ་འཐུང་རྒྱུ་ཅིག་བྱུང་སོང་ན། ཅིག་སེམས་པ་ལྷོད་ལྷོད་ཅིག་བྱུང་སོང་ན། དེ་ཆོས་ཀྱི་བཀའ་དྲིན་རེད། ཆོས་བཀའ་དྲིན་ཟེར་ན་དགེ་བའི་བཀའ་དྲིན་རེད། དགེ་བ་དེ་ག་ནས་བྱུང་ན་ཆོས་བྱས་ལ་བྱུང་བ་རེད། ང་ཚོ་ལམ་མཆོག་རིན་ཆེན་ཕྲེང་བའི་མཇུག་དེ་འདུག་བ། ཆོས་ཀྱི་བྱིན་རླབས། ཆོས་ཀྱི་ཡོན་ཏན། ལམ་མཆོག་རིན་ཆེན་ཕྲེང་བ་དེ་ཟེར་དུས་འཇིག་རྟེན་ནང་ལ་བདེ་བ་ག་ཚད་བྱུང་བ་ཐམས་ཅད་ཆོས་ལ་བརྟེན་ནས་བྱུང་བ་རེད། དེ་ཚོ་ཆོས་ལ་བརྟེན་ནས་བྱུང་བ་རེད། ང་ཚོ་ཆོས་ཟེར་ཡ་དེ་ད་ག་ངས་ད་ཞུས་པ་ནང་བཞིན་ལུགས་སྲོལ་ཅིག་མ་ཡིན་པ། ཆོས་ལུགས་ཀྱི་སྐད་ཆ་མ་ཡིན་པ། ང་ཚོ་འཆམ་འདྲ་རྒྱབ། གདངས་འདྲ་བཏང་། རྔ་འདྲ་བརྡུང་རེད་བ། སྦུབ་ཆལ་འདྲ་དཀྲོག་དེ་ནས་ང་ཚོ་ཆོས་བྱེད་ཟེར་བ། དེ་ཚོ་ཆོས་དངོས་གནས་མ་རེད་རེད་བ། དེ་ཚོ་ང་ཚོ་ཅིག་ལུགས་སྲོལ་ཅིག་རེད། ཅིག་དར་སོང་བ་རེད། རིག་གཞུང་ཅིག་རེད་དེ་རེད་བ། ཆོས་དངོས་གནས་སུ་ག་ཚོད་སྡིག་པ་སྤང་དགེ་བ་སྒྲུབ་ཟེར་དེ་རེད། སྡིག་སྤོང་དགེ་སྒྲུབ་དེ་སངས་རྒྱས་བཀའ་ལ་བརྟེན་ནས་བྱུང་བ་རེད། དེ་སངས་རྒྱས་ག་ནས་ཁྱེར་ཟེར་ན། སེམས་ཅན་ཐམས་ཅད་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་ཙང་དེ་ནས་བྱུང་བ་ཡིན་པ་རེད། རེད་བ། ད་རྒྱུད་བླ་མ་ན་ཡོད་པ། གལ་ཏེ་སངས་རྒྱས་ཁམས་མེད་ན། སྡུག་ལ་སྐྱོ་བ་མི་འབྱུང་ཟེར། མྱ་ངན་འདས་ལ་འདུན་པ་དང་། དོན་གཉེར་སྨོན་པའང་མེད་པར་འགྱུར་ཟེར་བ། འདུག་སེམས་ཅན་ཐམས་ཅད་བདེ་བ་འདོད་ཀྱི་འདུག་བ། སྡུག་བསྔལ་འདོད་ཀྱི་མི་འདུག་བ། ཡིན་ཙང་བདེ་བར་གཤེགས་པའི་སྙིང་པོ་དེ། བདེ་བར་གཤེགས་པའི་སྙིང་པོ་དེ་བདེ་བའི་རང་བཞིན་ཡིན་པ་རེད། ཞི་བའི་རང་བཞིན་ཡིན་པར་ཁོང་། ཡིན་ཙང་སྡུག་བསྔལ་དང་འབྲེལ་བ་ཡོད་མ་རེད། ཡིན་ཙང་སྡུག་ལ་སྐྱོ་བ་སྐྱེ་དགོས་པ་རེད། སྡུག་བསྔལ་བྱུང་དུས་སྒང་ལ་སེམས་མ་བདེ་ལུས་མི་བདེ་སྒང་ལ་སྐྱིད་མི་འདུག་བ། ང་ཚོ་རང་བཞིན་སུ་ཡིན་ན་རེད། ཆོས་ཁས་མི་ལེན་མཁན་ཅིག་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན། ལས་རྒྱུ་འབྲས་ཁས་མི་ལེན་མཁན། ཆོས་ཁས་མི་ལེན་མཁན། ཡིན་ན་ཡང་ལུས་མི་བདེ་སེམས་མི་བདེ་སྒང་ལ་སྐྱིད་མི་འདུག་བ། ཁོའི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་པའི་རྟགས་དེ་ཆགས་བསྡད་པ་རེད། བདེ་གཤེགས་སྙིང་པོ་དེ་རང་བཞིན་བདེ་བ་ཞི་བ་ཆགས་བསྡད་པ་རེད། ངོ་ཤེས་ཀྱི་ཡོད་མ་རེད་ད། གློ་བུར་གྱི་དྲི་མས་འཐུམས་སོང་རོ། གློ་བུར་གྱི་དྲི་མས་འཐུམས་སོང་དུས་ངོ་ཤེས་ཀྱི་ཡོད་མ་རེད། ཡོད་མ་རེད་དེ། ཁོ་སྐྱིད་མི་འདུག་ང་སྐྱིད་པོ་བྱུང་མི་འདུག་ཟེར་གྱི་རེད། བདེ་གཤེགས་སྙིང་པོ་དང་འགལ་འདུ་ཆགས་འགྲོ་བ་ཡིན་ཙང་། གལ་ཏེ་སངས་རྒྱས་ཁམས་མེད་ན། སྡུག་ལ་སྐྱོ་བར་མི་འགྱུར་ཟེར་འདུག་བ། དེ་ནི་མྱ་ངན་འདས་པ་ལ་འདུན་པ། དེ་ལ་དོན་གཉེར་སྨོན་པ་མེད་པར་འགྱུར་གསུངས་པ། ས་བཅུ་བྱང་ཆུབ་སེམས་དཔའ་ད་ཞེ་པོ་ཅིག་སླེབས་ཚར་ད། སངས་རྒྱས་པ་ག་རེ་ཡོད་རེད། ད་རུང་སངས་རྒྱས་དགོས་ཀྱི་ཡོད་རེད། ཁོ་ཚོ་བདེ་གཤེགས་སྙིང་པོ་ཆ་ཚང་བ་ཅིག་རྟོགས་མེད་པ་རེད། རེད་དོ། ས་བཅུ་བྱང་ཆུབ་སེམས་དཔའི་ངེས་འབྱུང་སྐྱེ་དགོས་པ་རེད། དེ་བྱེད་དུས་ད་ལྟ་ང་ཚོ། རེད་ད་དེ་རེད། འོ་ད། ཡིན་དུས། འཁོར་བ་དང་མྱ་ངན་ལས་འདས་པའི་ཐོག་མྱ་ངན་ལས་འདས་པའི་བདེ་ལེགས་སམ་ཡོན་ཏན་གྱི་ཚོགས་ཇི་སྙེད་ཡོད་པ་ཐམས་ཅད་དེ་ལེགས་པར་གསུངས་པའི་དེ་ནི་དམ་པའི་ཆོས་རིན་པོ་ཆེ་ལས་བྱུང་བ་ཡིན་གསུངས་སོ། ད་ཆོས་ནང་ལ་སྡིག་པ་སྤང་དགེ་བ་སྒྲུབ་ཟེར་ད་དེ་རེད། དེ་རྩ་བ་དེ་འདུལ་བ་ཆགས་བསྡད་པ་རེད། འདུལ་བའི་ནང་ལ་དགེ་སྡིག་སྤང་བླང་ཞིབ་ཕྲ་གསུངས་བཞག་པ་རེད། ད་ང་ཚོ་བར་སྐབས་ཅིག་སྐྱོང་ར་བཅུག་ན་འདུལ་བ་ཟེར་མཁན་དེ་ཁོ་རབ་བྱུང་གི་ཅིག་བྱེད་ཡ་མ་གཏོགས་ཁྱིམ་པ་ཕོ་མོ་ལ་འབྲེལ་བ་མེད་པ་ཟེར་གྱི་རེད་བ། དེ་འདུལ་བ་ཟེར་མཁན་དེ་ཁོ་རབ་ཏུ་བྱུང་བའི་ལས་ཀ་རེད་མ་གཏོགས་ཁྱོད་ཚོ་འབྲེལ་བ་ཡོད་མ་རེད་ཟེར་གྱི་རེད་ད། ད་དེ་འཁྲུགས་སོང་བ་རེད་ཞེ་པོ་ཅིག་འདུལ་བ་དེ་སེམས་ཅན་ཐམས་ཅད་ལ་ཆེད་དུ་རེད་འདུག་བ། དམ་ཆོས་འདུལ་བ་ཐེག་པ་ཐུན་མོང་སྟེ་གསུངས་འདུག་བ། ང་ཚོ་གོང་ཅི་ན་ཡོད་བ། འཇིག་རྟེན་ནང་ལ་ཅིག་དགེ་བ་སྣ་གཅིག་རེད་བ། དཔེར་ན་དགེ་བསྙེན་ཆ་བཞག་ན། དགེ་བསྙེན་ལ་དེ་ནི་སྣ་གཅིག་སྲུང་བའི་དགེ་བསྙེན་ཟེར་གྱི་ཡོད་རེད། དགེ་བ་སྣ་གཅིག་སྲུང་བའི་དགེ་བསྙེན། སྣ་འགའ་སྲུང་བའི་དགེ་བསྙེན་དེ་ཚང་མ་འདུལ་བའི་ནང་ལ་ཡོད་རེད། དེ་ནས་ཡོངས་རྫོགས་དགེ་བསྙེན། དེ་ནས་ཚངས་སྤྱོད་དགེ་བསྙེན། སྒོ་མེད་དགེ་བསྙེན། དེ་ནས་ཡང་དེ་ནས་དགེ་ཚུལ། དེ་ནས་ཡང་དེ་ནས་དགེ་སློང་། དེ་ནས་དེ་ད་དེ་སྡིག་པ་སྡིག་སྤོང་དགེ་སྒྲུབ་དེ་བས་ཚོ་ཞིབ་ཕྲ་དེ་ཚོ་གསུངས་བཞག་པ་དེ་འདུལ་བ་དེ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཆགས་བསྡད་པ་རེད། དེ་ནས་ཡང་དེ་ནས་དེ་ག་ལ་བསམ་བློ་རྒྱ་བསྐྱེད་ནས་དེ་ནས་བྱང་ཆུབ་སེམས་རེད་བ། ད་བྱང་ཆུབ་སེམས་ལ་འདུལ་བ་མེད་དུ་མི་རུང་བ་རེད། དེ་ཡིན་དུས་གང་ལ་དམ་ཆོས་འདུལ་བ་ཐེག་པ་ཐུན་མོང་དང་ལྷག་པར་ཐེག་པ་ཆེན་པོ་ཟེར་ཞུ་ར་དེ་རེད། རེད་བ། དེ་ནས་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ཉིད་གསུངས་པ། དེ་འདྲའི་གི་འདུལ་བ་ཞིབ་ཕྲ་དགེ་སྡིག་སྤང་བླང་ཞིབ་ཕྲ་གསུང་ཐུབ་མཁན་དེ་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས། སྟོབས་བཅུ་མི་འཇིགས་པ་བཞི་དང་གི་ལྡན་པའི་ཡོན་ཏན་དེ་ཡོན་ཏན་དེ་འདྲའི་ཅིག་གིས་དེ་ནི་གསུང་ཐུབ་ཀྱི་ཡོད་རེད་གསུངས་འདུག་བ། འོ་དེ་བྱས་ནས་དེ་ནི་ལེགས་པར་གསུངས་པའི་གི་དམ་པའི་ཆོས་རིན་པོ་ཆེ་ལས་བྱུང་བ་ཡིན་གསུངས། ཆོས་དེ་ཕྱོགས་བཅུ་དུས་གསུམ་གྱི་རྒྱལ་བ་ད་ཕྱོགས་བཅུ། འོ་ད་དེ་ཚང་མ་མཁྱེན་གྱི་རེད། དུས་གསུམ་འདས་མ་འོངས་ད་ལྟ། འདས་མ་འོངས་ད་ལྟ་དུས་གསུམ་གྱི་དེ་ནི་རྒྱལ་བ་སྲས་དང་བཅས་པ་སྲས་བྱང་ཆུབ་སེམས་དཔའ་ཉན་རང་དང་བཅས་པ་རྣམས་ཀྱིས་ཉམས་སུ་བླངས་པའི་དེ་ནི་ལེགས་པར་དེ་ནི་ཐུགས་སུ་ཆུད་ནས་དེ་ནི་བླ་ན་མེད་པའི་བྱང་ཆུབ་ཏུ་སངས་རྒྱས་ཁྱད་པར་དུ་བདག་ཅག་གི་སྟོན་པ་སྤྱིར་སངས་རྒྱས་ཐམས་ཅད་ཕྱོགས་བཅུ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཚོགས་བསགས་སྒྲིབ་པ་སྦྱངས་ནས་སངས་རྒྱས་སོང་བ་རེད། ཁྱད་པར་དུ་བདག་ཅག་གི་སྟོན་པས་བདག་ཅག་གི་སྟོན་པ། ཁྱད་པར་དུ་བདག་ཅག་གི་སྟོན་པ་བདག་ཅག་རྣམས་ཀྱི་འདྲེན་པ་རེད་བ། བདག་ཅག་གི་སྟོན་པ་གསུངས་པ། སྟོན་ལ་དགེ་སྡིག་བླང་དོར་གྱི་ཆོས་སྟོན་མཁན་སྟོན་པ། སྟོན་པ་བྱས། འདྲེན་པ་ཟེར་དེ་ནི་འཁོར་བ་སྤྱིར་འཁོར་བ་བྱེ་བྲག་ངན་སོང་ནས་ཡར་འདྲེན་མཁན་འདྲེན་པ། རེད་བ། འདྲེན་པ། དེ་ནི་ཚད་མེད་པའི་ཐུགས་རྗེ་ཆེན་པོའི་གི་དབང་ཕྱུག་དེ་སེམས་ཅན་ཐམས་ཅད་ལ་ཚད་མེད་པའི་གི་ཐུགས་རྗེ་ཆེན་པོ་ད་དཔེ་རེད་བ། ཨོ། ཚད་མེད་པའི་ཐུགས་རྗེ་ཆེན་པོའི་དབང་ཕྱུག་ཆོས་ཀྱི་རྗེ་དུ་བ་ཆོས་རྗེ་དུ་བ་སངས་རྒྱས་ལ་སངས་རྒྱས་དེ་ཆོས་ཀྱི་རྗེ་བོ་ད་མཆོག་ཏུ་གྱུར་པ་ཆགས་བསྡད་པ་རེད། ཆོས་ཀྱི་རྗེ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པའི་གི་དམ་པའི་ཆོས་རིན་པོ་ཆེ་དེ་དེ་ནི་འཁོར་འདས་ཀྱི་བདེ་ལེགས་ཐམས་ཅད་འབྱུང་བའི་གནས། སྡུག་བསྔལ་ཐམས་ཅད་འཇོམས་པའི་གི་གཉེན་པོ། འཁོར་བའི་རྒྱ་མཚོ་ཆེན་པོ་སེལ་བར་བྱེད་པའི་གི་རྩིས་སྨན་དམ་པ་ཡིན་པའི་གི་ཐུགས་སུ་ཆུད་ནས་དམ་པའི་ཆོས་དཀོན་མཆོག་གི་མཛོད་འདི་བསྒྲུབས། དེ་ལ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་བསྒྲུབས། བསྒྲུབས་པའི་གི་འབྲས་བུ་དེ་བསྒྲུབས་ནས། དེ་བྱེད་པ་པོ་དང་འབྲེལ་བའི་བྱ་བ་རེད་བ། བསྒྲུབས་པའི་གི་འབྲས་བུ་མངོན་དུ་མཛད་པའི་ཕྱིར། དེ་ནི་ཁོང་རང་ཉིད་སྔོན་ལ་རྫོགས་པའི་བྱང་ཆུབ་ཏུ་སངས་རྒྱས། ད་སངས་རྒྱས་ཁོ་རང་ད་ལྟ་ཆོས་གསུང་མཁན་རྡོ་རྗེ་གདན་དུ་མར་ད་ལྟ་ཝཱ་ར་ཎ་སི་ལ་ཆོས་གསུང་མཁན་སངས་རྒྱས་ཤཱཀྱ་ཐུབ་པ་དེ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། ལོ་དྲུག་ཏུ་དཀའ་བ་སྤྱད། རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས་ཚང་མ་ཚར་ནས་ཁོ་རང་དེར་གནང་འདུག་ཨ། བྱང་ཆུབ་ཏུ་སངས་རྒྱས་ཏེ་འདུག་ཨ། དེ་ཡང་དང་པོ་བྱང་ཆུབ་མཆོག་ད་དེ་ག་འདྲ་ཟེར་ན་དེ་ཡང་དང་པོ་བྱང་ཆུབ་མཆོག་ཏུ་དེ་ནས་ཐུགས་བསྐྱེད། བར་དུ་དཀའ་བའི་སྤྱོད་པ་ཚད་མེད་པའི་དཀའ་བས་ཤིན་ཏུ་བྱ་དཀའ་བ། བྱ་དཀའ་བའི་སྤྱོད་པ། མེ་གྲོགས་མེ་ཚོགས། མེ་གི་ཚོགས། དེ་འདྲའི་སྤུ་གྲི་སོགས་ཡང་བརྒལ་ནས་མེ་ཚོགས་སྤུ་གྲི་སོགས་ཡང་རབ་བརྒལ་ནས། ཇི་ལྟར་ཐུག་གི་བར་དུ་དམ་ཆོས་མཛད། སངས་རྒྱས་ཁོ་རང་གོང་དུ་ཞུས་པ་ནང་བཞིན་བྱས་ལས་སླ་པོ་བྱས་ནས་ཅིག་སངས་རྒྱས་ཡོད་མ་རེད། དཔེ་དཀའ་བ་མང་པོ་སྤྱད་ནས་སངས་རྒྱས་པ་རེད། སྐུ་ཚེ་འདི་ལ་ཡང་དེ་ནི་ང་ཚོ་ལོ་དྲུག་དཀའ་བ་སྤྱད་ཟེར་འདུག་བ། དེ་འདྲའི་ཅིག་ཆོས་དཀའ་བ་སྤྱད་ག་རེ་ཟེར་ན། ཉོན་མོངས་འདུལ་ཡ་དེ་ང་ཚོས་ག་ཚོད་ཞུས་པ། ཉོན་མོངས་དེ་འདུལ་ཐུབ་ཡ་དེ་ཁག་པོ་ཞེ་པོ་ཅིག་རེད། ད་ང་ཚོ་ད་ལྟ་སྤྱི་དང་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་ངོ་སྤྲོད་འདྲ་བྱེད་འདུག་ལ། ཉོན་མོངས་ག་ཡོད་མ་ཁོ་ནམ་མཁའི་སྤྲིན་ནང་བཞིན་རེད། རྒྱ་མཚོ་གི་ལྦུ་བ་ནང་བཞིན་རེད། ཁོ་ཡོད་མ་ཁོ་གློ་བུར་དུ་ཡོང་འདུག་ཕོ་གཡུ་བུར་འདུག་འཇའ་འགྲོ་ཟེར་གི་རེད། རེད་བ། ད་ཅིག་ཕར་ལྟ་དུས་ཆགས་བསྡད་པ་རེད། རེད་བ། རེད་དེ། ཁོ་སེམས་ནང་ལ་ཉོན་མོངས་རེ་སྐྱེ་འོང་དུས་ག་ལ་ནམ་མཁའི་སྤྲིན་པ་ནང་བཞིན་ཆགས་བསྡད་ཡོད་མ་རེད། རྒྱ་མཚོའི་ལྦུ་བ་ནང་བཞིན་ཆགས་བསྡད་ཡོད་མ་རེད། མགོ་ཁྲག་ཐག་ཆོད་ཡོད་རེད་ཁྱོད་ཀྱི། གོམས་གཤིས་དེ་རེད་ང་ཚོ། རྗེ་བཙུན་སུམ་པ་གསུངས་འདུག་མཐུ་གཏད་ཤོག་ཉོན་མོངས་པའི་གི་མཐུ་གཏད་ཤོག་ ལྟས་སྡུག་ཤོས་ཆགས་འདུག་ང་ཚོ་ལྟས་བཏང་ཟེར་འདུག་བ། ཉོན་མོངས་པ་ལྟས་འདི་སྡུག་ཤོས་ཅིག་ཆགས་འདུག་ཐུགས་གཏད་ཤོག་ཟེར། དེ་དཀའ་བ་སྤྱད་རྒྱུ་དེ་དེ་རེད། ད་ག་སེ་ཁ་ལག་མ་ཟ་བྱས་དེ་དེ་མ་རེད། དེ་འདུག་སེ་དགོངས་པ་བཞེས་དགོས་རེད། ཁྱེད་ཚོ་ཨ། ཉོན་མོངས་པ་མཐོང་ཆུང་བྱས་ན་ད་ཁྱོད་འགྲིག་གི་མ་རེད། ཁྱོད་ད་དེ་ལ་ངས་ཁ་གཏད་བཅག་རོགས་ཟེར། ཉོན་མོངས་རྣམས་དང་གཡུལ་འགྱེད་ན། གཡུལ་འགྱེད་ཚུལ་ནི་གནོད་པ་མང་ཟེར་བ་ང་ཚོ་སྤྱོད་འཇུག་ནང་ལ། ཉོན་མོངས་དང་འཁྲུག་པ་བརྒྱབ་སྟེ་ལས་སླ་པོ་ཡོད་མ་རེད་གསུངས་པ་རེད་ད། ཞི་བ་ལྷ་ཡང་དེ་སྐུ་ལས་བྱུང་འདུག་བ། ཡིན་ཙང་། གཡུལ་འགྱེད་ཚུལ་ནི་གནོད་པ་མང་སོ། ད་དེ་འདྲའི་སངས་རྒྱས་ཀྱི་དཀའ་བ་དེ་འདྲའི་སྤྱད་བྱ་དཀའ་བའི་གི་སྤྱོད་པ་ཚད་གསུམ་མེད་པའི་གི་དེ་ནི་བསྐལ་པ་ཆེན་པོ་གྲངས་མེད་པ་གསུམ་དུ་དེ་ནི་ཚོགས་རྣམ་པ་གསུམ་བསགས། དེ་ཚོགས་རྣམ་པ་གསུམ་འདས་པའི་གི་ཚོགས། མ་འོངས་པའི་ཚོགས། ད་ལྟ་བའི་ཚོགས་དེ་འདྲ་ཡིན་ས་རེད། ཕལ་ཆེར་ཚོགས་རྣམ་པ་གསུམ་བསགས། མཐར་སྙིང་པོ་བྱང་ཆུབ་ཀྱི་ཤིང་དྲུང་དུ་རྡོ་རྗེ་གདན་གྱི་སྤོ་ལ། དེ་ནས་སྲོད་ལ་བདུད་སྡེ་དཔུང་བཅོམ། གུང་ལ་འཆི་འཕོ་དང་མངོན་ཤེས་ཤེས་པ་མངོན་དུ་མཛད་ཟེར་དེ་ག་ལ། ཐམས་ཅད་མཁྱེན་པ་གསུངས་པ་ཟེར། འདས་པའི་འཆི་འཕོ་ཤེས་ཟེར་ཏེ་འཆི་འཕོ་བ་ཤེས་པ་དེ་མ་འོངས་པ་མཐའ་མེད་པ། མ་འོངས་པ་མཐའ་མེད་པ་ཤེས་པ། སྔོན་གྱི་ལས་རྗེས་སུ་བྱེད་པ་ཟེར་འདས་པའི་གི་དུས་ཐམས་ཅད་མཐའ་མེད་པ་མཁྱེན་པ། འདས་མ་འོངས་གཉིས་ཀ་ལ། འཆི་འཕོ་དང་མངོན་ཤེས་པ་མངོན་དུ་མཛད་དེ་དེ་ནས་ཐོ་རངས་རྡོ་རྗེ་ལྟ་བུའི་ཡེ་ཤེས་མེས་ཟེར་བ། ཉོན་མོངས་པ་ཕྲ་བ་བག་ལ་ཉལ་དང་བཅས་པ་དེ་ནི་བག་ཆགས་ཀྱི་ས་བོན་ཐམས་ཅད་བསྲེགས་སོ། ཉོན་མོངས་དེ་ལ་བག་ཆགས། སྤྱིར་ཉོན་མོངས་པ་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་འོ་ད་དེ་བྱས། དེ་ནི་དེ་དང་འབྲེལ་བའི་དེ་ནི་བག་ཆགས། དཔེར་ན་ང་ཚོ་སྤུ་གུ་ཆུང་ཆུང་དེ་འདྲའི་ཁ་ཤས་ཡང་ཁོ་རང་བཞིན་གྱི་སྤྱོད་པ་བཟང་པོ། ཆོས་ལ་དད་མོས་ཡོད་མཁན། དགའ་པོ་བྱེད་མཁན་འདུག་འདི་བག་ཆགས་ཡག་པོ་འདུག་བ་ཟེར་གྱི་རེད་བ། འདི་བག་ཆགས་བཟང་པོ་འདུག་ཟེར་ཅིག་བལྟས་ཚེ་མ་འདྲ་ཚེ་འདུག་བ་ཟེར་གྱི་ཟེར་ག་ཅིག་ར། འོ་དེ་འདྲ་དེ་ནང་བཞིན་ས་རེད། འོ་འདི་ག་ལ། ཉོན་མོངས་པ་ཕྲ་བ་བག་ལ་ཉལ་དང་བཅས་པ། བག་ཆགས་ཀྱི་ས་བོན་ཐམས་ཅད་བསྲེགས་ནས། སྐད་ཅིག་གཅིག་དང་ལྡན་པའི་ཤེས་རབ་ཀྱིས་ཤེས་བྱའི་དཀྱིལ་འཁོར་མ་ལུས་པ་ཐུགས་སུ་ཆུད་དེ། སྐད་ཅིག་གཅིག་སྐད་ཅིག་གཅིག་ལ་རྫོགས་སངས་རྒྱས། ཆོས་ཐམས་ཅད་སྐད་ཅིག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 ་རེད་འདུག་བ། ད་དགོངས་གཅིག་ནས་གསུངས་པ་དེ་རེད། ཆོས་ཐམས་ཅད་སྐད་ཅིག་མ་རེད་གསུངས་འདུག་བ། རྟེན་འབྲེལ་12སྐད་ཅིག་གཅིག་ལ་རྫོགས་གསུངས་འདུག་བ། སྐད་ཅིག་གཅིག་ལ་དམྱལ་བ་འགྲོ་ཡག་གི་ལས་བསགས་ཐུབ་ཡོད་རེད། ཞེ་སྡང་ཤུགས་ཆེན་པོ་ཅིག་སྐྱེས་སོང་ན་སྐད་ཅིག་དེ་ལ་དམར་ཟིང་ངེ་བྱས་ནས་དེ་གི་དམྱལ་བ་འགྲོ་ཡག་གི་ལས་བསགས་ཡོད་རེད། ཆོས་ཀྱི་གནས་ལུགས་ཅིག་མཐོང་འོང་དུས་ཀྱི་ངེས་འབྱུང་ཅིག་སྐྱེ་འོང་དུས་ག་ལ་འཁོར་བའི་ཆོས་ལ་སྙིང་པོ་གང་ཡང་བསམ་པའི་ངེས་འབྱུང་ཅིག་སྐྱེ་འོང་དུས་ཀྱི་སྐད་ཅིག་གཅིག་ལ་དེ་མངོན་སུམ་དུ་རྟོགས་ཐུབ་ཡོད་ས་རེད། དེ་སྐད་ཅིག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 ་རེད་ཟེར་སོང་། ང་ཚོ་ཡུན་རིང་པོ་ཅིག་ལ་སྒུག་བསྡད་ཀྱི་དེ་རེད། སྒུག་དགོས་ཀྱི་ས་མ་རེད། དེ་ཆོས་ཉམས་ལེན་བྱེད་མཁན་དེ་ཚོ་དེ་སྐད་ཅིག་གཅིག་ཟེར་བ་དེ་རེད་བ། སྐད་ཅིག་གཅིག་དང་ལྡན་པའི་ཤེས་རབ་ཀྱིས་རེད་བ། སྐད་ཅིག་གཅིག་ལ་དེ་ནི། སྲོད་ལ་བདུད་བཏུལ། དགུང་ལ་མཉམ་པར་བཞག་ཐོ་རངས་དེ་ནི་རྒྱལ་རྔ་བརྡུངས། ཐོ་རངས་ལ་དེ་ནི་སྐད་ཅིག་གཅིག་ལ་མངོན་པར་རྫོགས་པར་སངས་རྒྱས་པ། ཤེས་རབ་ཀྱིས་ཤེས་བྱའི་དཀྱིལ་འཁོར་མ་ལུས་པ་ཐུགས་སུ་ཆུད་དེ། དེ་ནི་འཁོར་འདས་ཀྱི་ཆོས་ཐམས་ཅད་རྣམ་པར་དག་པའི་ངོ་བོར་རྫོགས་པའི་སངས་རྒྱས་བྱང་ཆུབ་ཏུ་སངས་རྒྱས་ནས་བདག་ཅག་རྗེས་འཇུག་བདག་ཅག་དེ་ནས་རྗེས་འབྲང་གི་སྲས་རྣམས་ལ་བརྩེ་བ་ཆེན་པོས་བྱང་ཆུབ་ཀྱི་ཐུགས་རིན་པོ་ཆེ། ད་འདི་བྱང་ཆུབ་ཀྱི་ཐུགས་རིན་པོ་ཆེ་འདི་མངོན་པར་རྫོགས་པར་སངས་རྒྱས་གསུངས་པའི་བྱང་ཆུབ་ཀྱི་ཐུགས་རིན་པོ་ཆེ་དེ་ནས་ཆེ་དགོངས་ནས་ལེགས་པར་གསུངས་པའི་ཆོས་ཀྱི་འཁོར་ལོ་བསྐོར། དེ་ནས་ཆོས་འཁོར་རིམ་པ་བཞིན་དུ་བསྐོར་བ་ཡིན་པར་བསྐོར། བསྐོར་བ་དེ་ངས་རྗེས་སུ་འབྲང་པའི་སྲས་རྣམས་ལ་ལེགས་པར་གདམས་པའི་ཚུལ་དུ་བསྟན་པ་ཡིན་ལ། ད་རྗེས་འཇུག་སེམས་ཅན་ཐམས་ཅད་ལ་གསུངས་བཞག་རེད། ང་ཚོ་ཆོས་དེ་ད་ཆོས་ཀྱི་རྒྱལ་པོས་འགྲོ་བ་སྤྱི་ལ་སྤྱད། འདུལ་བའི་ནང་ལ་ཆོས་ཀྱི་རྒྱལ་པོས་འགྲོ་བ་སྤྱི་ལ་སྤྱད་གསུངས་བཞག་དེ་དངོས་དང་ཕ། ཚིག་གོ་བདེ་པོ་བཤད་ན་ཆོས་ཀྱི་རྒྱལ་པོས་འགྲོ་བ་སྤྱི་ལ་གསུངས་ཟེར་ན་འགྲིག་དགོས་ས་རེད། སྟོན་པ་རྫོགས་པ་སངས་རྒྱས་ཀྱི་ཆོས་དེ་འགྲོ་བ་སྤྱི་ལ་གསུངས་བཞག་ཅིག་རེད། ང་ཚོ་དགེ་ཚུལ་སློང་རབ་ཏུ་བྱུང་བ་དུམ་བུ་གཅིག་ལ་གསུངས་བཞག་པ་ཡང་མ་རེད། ནང་པ་སངས་རྒྱས་པ་གཅིག་པུ་ལ་གསུངས་བཞག་སངས་རྒྱས་ཆོས་དེ་སེམས་ཅན་ཐམས་ཅད་ལ་གསུངས་བཞག་པ་ཅིག་ཆགས་བསྡད་པ་རེད། ཡིན་ན་མིའི་འགྲོ་བའི་ནང་ལ་ག་སོང་ན་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་གི་མི་ལུས་རིན་པོ་ཆེ་འདི་སངས་རྒྱས་ཀྱི་ཆོས་ཆ་ཚང་བ་ཅིག་བྱེད་ཡག་གི་གོ་སྐབས་དེ་ཡོད་ཙང་མི་ལུས་རིན་པོ་ཆེ་གསུངས་བཞག་དེ་རེད། སངས་རྒྱས་དགོངས་པ་དེ་སེམས་ཅན་ཐམས་ཅད་རེད། སེམས་ཅན་ཐམས་ཅད་བདེ་བ་འདོད་པའི་དགོངས་པ་དེ་ཡོད་རེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་འདོད་པའི་དགོངས་པ་དེ་ཡོད་རེད། ད་ལྟ་དོ་ཟེར་ན་ང་ཚོ་སངས་རྒྱས་དེ་ད་སེམས་ཅན་ཐམས་ཅད་ལ་རེད་འདུག་ཟེར། ང་ཚོ་བྱང་ཆུབ་སེམས་སྐྱེ་དགོས་རྒྱུ་མཚན་དེ་ཆགས་བསྡད་ཡོད་རེད་ད། ང་ཚོ་འདི་འདྲ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཟེར་གསུངས་འདུག་བ། རེད་བ། མེ་ཏོག་ང་ཚོ་གི་དེ་ནི་ཆེ་ང་ཚོ་གྲྭ་པ་དུམ་བུ་གཅིག་གི་ཆེད་དུ་གསུངས་མི་འདུག་བ། ནང་པ་སངས་རྒྱས་པ་དུམ་བུ་གཅིག་ལ་གསུངས་མི་འདུག་བ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དཔེ་རྩ་ཆེན་པོ་རེད་འདུག་དགོངས་པ་བཞེས་དང་ཚིག་དུམ་དུམ་དཔེ་གོ་རྒྱུ་གཏིང་ཟབ་པོ་ཞེ་པོ་རླབས་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ཁྱོད་ཀྱིས། འོ་དེ། འདི་གང་ལ། ད་དེ་འདྲའི་ཆོས་དེ་བསྟན་པ་ཡིན་ལ་ཟེར་བ། དེ་ཕྱིར་བསྐོར་བ་དེ་ཉིད་རྗེས་སུ་འབྲང་བའི་སྲས་རྣམས་དེ་གི་བྱེ་བྲག་ཟེར་ན། འོ་ཟེར་རེ་ས་ཅན་དེ་ལེགས་པར་གདམས་པའི་ཚུལ་དུ་བསྟན་པ་ཡིན་ལ་དེ། བདག་ཅག་རྣམས་ཀྱིས་ཉམས་སུ་བླངས་ན་ཟེར་བ། གནས་སྐབས་དང་མཐར་ཐུག་གི་ཡོན་ཏན་ཐམས་ཅད་རྒྱུད་ལ་རྫོགས་ནས་བླ་ན་མེད་པའི་བྱང་ཆུབ་ཏུ་སངས་རྒྱས། ཆོས་དེ་ཡང་དབྱེ་ན་བསམ་གྱིས་མི་ཁྱབ། ཚུར་བསྡུ་ན་ཕུང་པོ་ན། ཕུང་པོ་བྱས་ན་སོ། ཕུང་པོ་ན་84000་སོ། སྤྱིར་སངས་རྒྱས་ཆོས་གྲངས་ལས་འདས་པ་རེད། ཚད་ལས་འདས་པ་རེད། ཡིན་ན་ཚུར་རོབ་ཚུར་བསྡུས་ན་ཆོས་ཀྱི་ཕུང་པོ་84000། འོ་དེ་དོན་དག་ཚོ་དེ་ཉུང་ཉུང་བྱས་ན་དེ་རེད་གསུངས་པ་འདུག་བ། 84000། དེའི་ཚུར་བསྡུས་ན་གསུང་རབ་ཡན་ལག་12། མདོ་སྡེ་དབྱངས་སྙན་ལུང་དུ་བསྟོད། ཚིགས་བཅད་བྱེད་ཆོས་གླེང་གཞི་དང་། རྟོགས་བརྗོད་དེ་དག་སྤུར་སྦྱོར་དང་། སྐྱེས་རབས་ཤིན་ཏུ་རྒྱས་པ་དང་། རྨད་བྱུང་གཏན་ལ་དབབ་པ་ཡོད་པ། གསུང་རབ་ཡན་ལག་12། འོ་དེ་12། འོ་ད་དེ་ཚུར་བསྡུས་ན་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ། སྡེ་སྣོད་རྣམ་པ་གསུམ་ཚུར་བསྡུ་དགོས་དེ་ག་རེ་ཟེར་ན། ཉོན་མོངས་84000་དེ་དག་ཐམས་ཅད་ཚུར་བསྡུས་ན་ཉོན་མོངས་དུག་གསུམ་ལ་འདུ་གི་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་ནང་ཚུར་འདུ་གི་རེད། སྡེ་སྣོད་རིན་པོ་ཆེ་གསུམ། ད་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ་འདི། སྡེ་སྣོད་རིན་པོ་ཆེ་འདུལ་བ། འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད། སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ་རེད་བ། རྣམ་པ་གསུམ། འཁོར་ལོ་ན་ཡང་དེ་ནི་རྣམ་པ་གསུམ་ཡིན། ད་དེ་འདི་ཆོས་ཀྱི་འཁོར་ལོ་དེ་ད་ཚོ་མདོར་བསྡུ་ན་ཆོས་ཀྱི་འཁོར་ལོ་རྣམ་པ་རིམ་པ་གསུམ་བསྐོར་བཞག་རེད་གསུངས། ཅེས་འཁོར་ལོ་གསུམ་དུ་བསྐོར་བ་དེ་བདག་ཅག་རྣམས་ཀྱི་དེ་ནི་བློ་ལ་གོ་ཡུལ་ཆེན་པོ་ཞིག་ད་འདི་གསུངས། འདི་ཡང་མཁས་པ་མང་པོ་ཅིག་ཏུ་གསུངས་པ་རེད། དེ་ག་ས་ལ་སངས་རྒྱས་ཆོས་དེ་འདྲ་གསུངས་ཡོད་རེད་ད་ཟེར་ཕྱིར་བ་ཅིག་གཏན་འབེབས་འདྲ་བྱས་ནས་བློ་ལ་ཤར་ཡ་འདྲ་བྱས། འོ་དེ་འདྲའི་ཅིག་གསུངས་པ་ད། བདག་ཅག་རྣམས་ཀྱི་དེ་ནི་བློ་ལ་གོ་ཡུལ་ཆེན་པོ་ཞིག་སྐྱེད་པར་བྱེད་པ་རེད། ང་ཚོ་བློ་ལ་ཅིག་ཤར་ཡ་ཅིག་རྡོག་རྡོག་ཅིག་དེ་འདྲའི་ཅིག་གསུངས་ཡོད་རེད་ད། ཆོས་ཀྱི་ཕུང་པོ་བརྒྱད་ཁྲི་དེ་ཟེར་ན་ཆོས་ཀྱི་ཕུང་པོ་84000་གསུངས་ཡོད་རེད་ད། དེ་ཚུར་བསྡུ་ན་གསུང་རབ་ཡན་ལག་12་ནང་འདུས་བསྡད་ཡོད་རེད་ད། དེ་ནས་ཚུར་བསྡུ་ན་དེ་ནི་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ་དེ་དག་ཏུ་ང་ཚོ་བློ་ལ་དོ་ཤེས་དེ་འདྲའི་ཅིག་ཤེས་ཡག་ཆེད་དུ་རེད། མཁས་པ་མང་པོ་ཅིག་དེ་འདྲ་གསུང་གི་ཡོད་རེད། ད་འདི་དེ་འདྲ་མ་རེད་གསུང་བ་དེ་ལ། རེད་བ། བྱས་པ་མ་གཏོགས་པ་རྒྱུད་ལ་ཉམས་ལེན་དུ་བྱ་རྒྱུ་མེད་གསུང་། ཉམས་ལེན་བྱ་ག་ཡོད་མ་རེད། ཁོ་ལོ་རྒྱུས་ཅིག་རེད། ཁོ་རིགས་པ་ལ་གཏན་འབེབས་བྱ་ཅིག་རེད། ད་ལྟ་དེང་སང་ནང་ཆོས་དེ་འཛམ་བུ་གླིང་ག་ས་གར་ཁྱབ་འགྲོ་བ་རེད། ཁོ་རང་ཡིད་ཆེས་མི་དེ་ཡིད་ཆེས་དེ་ཡེ་ཤུ་ཁོ་རང་རེད། ཡེ་ཤུ་གཅིག་པ་རེད། ཡིན་ནའང་ ཁོ་ཡང་དཔེ་ནང་ཆོས་ལ་དོ་སྣང་བྱས། དཔེ་དེ་དཔེ་ག་ས་ག་ད་ལོ་རྒྱུས་དཔེ་དེ་ནང་པའི་ད་དེ་འདོད་ཀྱི་རེད་ཟེར་གྱི་རེད། ད་ནང་པའི་མཚམས་སྦྱོར་སྟོང་པ་ཉིད་འདོད་ཀྱི་ཡོད་རེད། ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་གྱི་ཡོད་རེད། དེ་ནི་ནང་པ་གིས་དེ་ནི་ཅིག་ད་ལས་རྒྱུ་འབྲས་ཁས་ལེན་གྱི་ཡོད་རེད། འདོད་ཀྱི་ཡོད་རེད། སྐྱེ་བ་སྔ་ཕྱི་འདོད་ཀྱི་ཡོད་རེད། ང་ཚོ་དེ་འདོད་ཀྱི་མ་རེད། ང་ཚོ་དཀོན་མཆོག་བཟོས་པ་རེད་ཟེར། དེ་རེད་དེ་འདྲ་རེད་ཟེར་ཁོ་ཚོ་དཔེ་ལོ་རྒྱུས་བཤད་བསྡད་ཀྱི་ཡོད་རེད། དེ་ན་ཞེས་གསུང་དགོས་ས་རེད་དེ། དེ་འདྲ་ཅིག་རེད་ཟེར་གྱི་ཡོད་རེད། ཉམས་ལེན་བྱ་ཡོད་མ་རེད་ཟེར་གྱི་ཡོད་རེད། འོ་དེ་མ་རེད་གསུང་བ་དེ་ཁྱེད་སོང་ཨ། འོ་དེ་ཉམས་སུ་ལེན་རྒྱུ་མེད་པ་ཟེར་བ། ཚིག་ཚོགས་ལ་རེད་བ། ཕན་པའི་གི་ཆོས་རྒྱབ་ཡིན་ཟེར། རྒྱབ་ཟེར་མདུན་མ་རེད། རྒྱབ་ཟེར་རེད། ཁོ་ཤེས་བྱ་ཅིག་རེད་གསུང་བ་ད། འོ་ཤེས་བྱ་རྒྱབ་ཆེན་པོ་དུ་བ། ཕ་རོལ་རྣམས་ལ་བཤད་རྒྱུ་ཞིག་ཏུ་བསྟན་ཟེར་བ། མི་རྣམས་ལ་ཕར་བཤད་ཡག་ལོ་རྒྱུས་འདི་འདྲ་འདི་འདྲ་རེད་ད་ཟེར་ཅིག་ཕ་རོལ་རྣམས་ལ་བཤད་རྒྱུ་ཞིག་ཏུ་བསྟན་པ་ཡིན་ནམ་སྙམ་ན། དེ་འདྲའི་སྙམ་ནས་ཟེར་བ། སྙམ་ནས་གྲོགས་སྒོམ་ཆེན་པ་ཀུན་ན་རེ་ཟེར་བ། དེ་ནས་ཆོས་ཀྱི་འཁོར་ལོ་ཕྱི་མ་འདི་ཆོས་རྒྱབ་ཟེར་བ་མང་བ་འདུག་སྟེ། དེ་ནང་ནས་ད་རུང་ཆོས་འཁོར་གསུམ་ནང་ནས་ཆོས་འཁོར་གསུམ་པ་དེ་ཁོ་རྒྱབ་རེད། ཁོ་ལོ་རྒྱུས་ཅིག་རེད་གསུང་གི་ཡོད་རེད་ད། ཁ་ཤས་ཀྱིས་ཆོས་འཁོར་གསུམ་པ་དེ་ཆོས་འཁོར་དང་པོ་གཉིས་ཀྱི་སྒྲོ་འདོགས་བཅད་ཡ་རེད། གལ་ཆེན་པོ་གང་ཡང་མ་རེད། ཁོ་དྲང་དོན་རེད། ཨོ། དེ་འདྲ་གསུང་གི་ཡོད་གི་རེད། བཀའ་དང་པོ་དེ། སྤྱིར་བཏང་ང་ཚོ་ད་ལྟ་ཉན་ཐོས་སྡེ་པ། གནས་བརྟན་སྡེ་པ་ཟེར་ནི་རེད། གནས་བརྟན་སྡེ་པ་ཚོ་གིས་སངས་རྒྱས་ཆོས་ཀྱི་འཁོར་ལོ་གཅིག་མ་གཏོགས་བསྐོར་ཡོད་མ་རེད་ཟེར་གི་རེད། བཀའ་དང་པོ་བདེན་བཞིའི་ཆོས་འཁོར་དེ་རེད་གསུང་གི་རེད། རེད་བ། ད་དེ་ནས་ང་ཚོ་ཐེག་པ་ཆེན་པོ་འདོད་མཁན་ཚོ། བཀའ་བར་ད་བཀའ་དང་པོ་དྲང་དོན་རེད། བཀའ་བར་པ་ངེས་དོན་རེད་ཟེར་གི་རེད་ད། བཀའ་ཐ་མ་དེ་དྲང་ངེས་འདྲེས་མ། ཡང་བཀའ་དང་པོ་དང་བར་མའི་ནང་ལ་བཞག་ཡ་རེད། འོ་དེ་འདྲས་གསུང་གི་ཡོད་གི་ད། དུ་མ་ལོ་རྒྱུས་ད་ཞིབ་ཕྲ་ཡོང་གི་རེད། རེད་བ། ད་ང་ཚོ་གྲོགས་སྒོམ་ཆེན་པ་ཀུན་ན་རེ། ཆོས་ཀྱི་འཁོར་ལོ་ཕྱི་མ་འདི་ཆོས་རྒྱབ་ཟེར་བ་མང་བ་འདུག་ང་ཚོ་སྒོམ་ཆེན་པའི་ནང་ལ་ཡོད་རེད་གོ་ས་དེ། ཕྱི་ལོགས་གཅིག་པུ་མ་རེད། ང་ཚོ་ནང་ལ་ཡོང་གི་ཡོད་རེད། འདུག་དེ། དེ་འདྲ་བཤད་མཁན་ཡོད་རེད་གསུང་བ་རེད། འདི་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ངེད་རྗེས་འབྲང་གི་སྲས་རྣམས་ཀྱི་དོན་དུ། སངས་རྒྱས་ཀྱི་རྗེས་སུ་འབྲང་བའི་སློབ་མ་རྣམས་ཀྱི་དོན་དུ་བསྐལ་པ་གྲངས་མེད་པ་གསུམ་དུ་ཅི་ནས་བྱ་དཀའ་བའི་མཛད་པ་རླབས་པོ་ཆེ་བསྒྲུབས། འོ་ད་དེ་ལྟ་ཞིག་གོང་དུ་ཞུས་པར་བྱས། བསྒྲུབས་པའི་ཆོས་དེ་ལ་ཆོས་ཀྱི་རྒྱབ་ཏུ་མཐོང་བའི་གང་ཟག་དེ་ཀུན་རྗེས་འབྲང་གི་སྲས་སུ་ཡང་བརྩིར་ཇི་ལྟར་བཏུབ། དེ་སངས་རྒྱས་རྗེས་འཇུག་ག་འདྲ་ཞིག་ཆགས་ཀྱི་རེད། རེད་བ། མཆོད་པ་ཙམ་གྱི་གྲངས་སུ་ཡང་ཅང་བཏུབ་བམ། ཅིག་དངོས་གནས་ཅིག་མཆོད་པའི་གྲངས་སངས་རྒྱས་ཀྱི་རྗེས་འཇུག་དེ་ཕར་བཞག་ཆོས་བྱེད་མཁན་ཅིག་གི་རྗེས་སུ་ད་དེ་འདྲའི་ཅིག་བརྩི་ཡ་ཁག་པོ་རེད་གསུངས། བཏུབ་བམ། སྤྱིར་སྐྱེས་བུ་དམ་པ་རྣམས་འདིར་ནི་དེ་ལྟ་བུ་མ་ཡིན་པས། དེ་གོང་དུ་གསུངས་པ་ནང་བཞིན་དེ་མ་ཡིན་པས། ཀུ་ས་ལི་པའི་ལུགས། ཀུ་ས་ལི་པ་ཟེར་ག་ལ། སྤྲོས་པ་ཆུང་ཆུང་། དགེ་བའི། སྤྱིར་བཏང་ཀུ་ས་ལི་ཟེར་དུས་དགེ་བ་ཅན་སོང་། དགེ་བའི་ཉམས་ལེན་བྱེད་མཁན། སྤྲོས་པ་ཞེ་དྲག་མེད་མཁན་དེ་འདྲའི། ཀུ་ས་ལི་པའི་གི་ལུགས་ཀྱིས་འདི་ནི་ཆོས་ཀྱི་རྒྱབ་མ་ཡིན་ཟེར་བ། ཆོས་ཀྱི་རྒྱབ་མ་ཡིན། ཆོས་ཀྱི་མདུན་ཡིན། ཅིག་ལོ་རྒྱུས་བཤད་ཙམ་མ་རེད། མདུན་དུ་ཉམས་ལེན་བྱེད་ཡག་རེད་གསུངས་པ་ད། ཆོས་ཀྱི་མདུན་ཡིན། ཕྱིའི་ལུས་མིན་ཟེར་བ། ཕྱིའི་ལུས་དེ་མ་ཡིན། ནང་གི་སྙིང་ཡིན་ཟེར་བ། ནང་གི་སྙིང་ཡིན་པས་ཉམས་ལེན་གྱི་སྙིང་པོ་རེད། སྙིང་པོ་རི་ཁྲོད་པའི་ཆོས་ཡིན་ཟེར་བ། ཐམས་ཅད་ཆོས་ཉམས་ལེན་བྱེད་རི་ཁྲོད་ལ་བལྟ་དགོས་རེད་གསུངས་པ་རེད། འདི་ཡིན་གཅིག་མིན་གཅིག་རི་ཁྲོད་པ་ཟེར་མཁན་དེ་ག་འདྲ་ག་འདྲ་རེད། དེ་གང་ལྟར་རི་ཁྲོད་པ་ཟེར་མཁན་དེ་འདྲ་འདི་འདྲ་དེ་སྤྲོས་པ་ཐམས་ཅད་ཕར། སྤྲོས་པ་བརྒྱད་པོ་དེ་ཕར་མེད་པ་བཟོས། ཆོས་ཉམས་ལེན་བྱས། འོ་དེ་ནས་ཚེ་འདིའི་གི་སྐྱིད་སྡུག་བདེ་སྡུག་དེ་ཚོ་ཚང་མ་ག་འདྲ་ཡིན་ན་ཅིག་འགྲིག་ཙམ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 ་བྱས། གཙོ་བོ་འཁོར་བ་ལས་ཐར་བའི་གི་ཐབས། མྱང་འདས་སྒྲུབ་པའི་གི་ལམ་ལ་གཞོལ་བ་ཅིག་ལ་ད་དེ་འདྲ་ཅིག་གོ་དགོས་ས་རེད། ཡིན་གཅིག་མིན་གཅིག་རི་ལ་རང་བསྡད་དགོས་ཅིག་སྐད་ཆ་ཡིན་ས་མ་རེད། ཤེས་སོང་ང་། ཁ་ཤས་རི་ལ་བསྡད་ནས་ཡང་སྤྲོས་པ་ཞེ་པོ་བྱས་བསྡད་ཀྱི་འདུག་རི་ལ་ཡར་བསྡད་པས་སྤྲོས་པས་གང་བསྡད་ཀྱི་དེ་རེད། རི་ལ་ཡར་བསྡད་དེ་ཁང་པ་དེ་འདྲ་བརྒྱབ་ནས་པས་ཅིག་ཁྱིམ་གྱི་དེ་འདྲ་ཟེར་མ་རེད། འོ་དེ། འོ་དེ་དེ་ག་ལ་ད། ཉམས་ལེན་གྱི་སྙིང་པོ་རི་ཁྲོད་པའི་ཆོས་ཡིན་ཏེ། ཉམས་ལེན་ རིགས་རྒྱུད་ཀྱི་ཚུལ་དུ་གདམས་པ། འཕགས་ལམ་ཡན་ལག་བརྒྱད་ཀྱིས་ཉམས་སུ་བླངས་པའི་གི་རྒྱུད་ལ་སྐྱོན་བརྟག་པ་དང་། ཆོས་ཉམས་ལེན་བྱེད་དུས་འཕགས་ལམ་ཡན་ལག་བརྒྱད་ཐུགས་ལ་བཞག་དགོས་རེད་གསུང་བ་རེད། བྱང་ཆུབ་སོ་བདུན་ནང་ནས་འཕགས་ལམ་ཡན་ལག་བརྒྱད་ཡོད་པ། ཡང་དག་པའི་གི་ལྟ་བ། ཡང་དག་པའི་གི་རྟོག་པ། ཡང་དག་པའི་གི་ངག་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་གི་ཚོར་བ། ཡང་དག་པའི་གི་རྩོལ་བ། ཡང་དག་པའི་གི་དྲན་པ། ཡང་དག་པའི་གི་ཏིང་ངེ་འཛིན། འོ་དེ་གས་དེ་ཐུགས་ལ་བཞག་སྟེ། གང་ལ་འཁོར་བ་ལ་ངེས་འབྱུང་གི་རྩིས་ཟིན་ནས་དེ་ནི། ཆོས་ཀྱི་གནས་ལུགས་ཀྱི་ཐོག་ལ་ད་གནས་བསྡད་པ། འོ་ག་ད་ངའི་སེམས་ལ་ཞུ་དག་བྱས་ནས་སེམས་ཀྱི་ནང་ལ་ཉོན་མོངས་དེ་ག་ཕར་མེད་པ་བཟོ། འོ་དེ་ནས་རང་ལ་ཡོད་པའི་སེམས་ཀྱི་ཡོན་ཏན་དེ་གོང་ནས་གོང་དུ་སྤེལ། འོ་དེ་འཕགས་ལམ་ཡན་ལག་བརྒྱད་དོ། འཕགས་ལམ་ཡན་ལག་བརྒྱད་ཀྱིས་ཉམས་སུ་བླངས་པའི་རྒྱུད་ལ་སྐྱོན་བརྟག་པ་དོ། འདི་གང་ལ་ད་རྒྱུད་ལ་རང་གི་སྐྱོན་དེ་ག་ཕར་མེད་པ་བཟོ། ཡོན་ཏན་རྫོགས་པའི་ཚུལ་གཅིག་བསྟན་པ་འདི་ཚུལ་འདི་བསྟན་པ་རེད། ཚུལ་གཅིག་བསྟན་པ་ད་ཆོས་ཚང་མ་ཉམས་ལེན་བྱས་ད་འདི་རེད་བསྡད་པ་རེད། རང་རྒྱུད་ལ་ཡོད་པའི་གློ་བུར་གྱི་སྐྱོན་ཐམས་ཅད་ཕར་བྲལ། ཡོན་ཏན་ཐམས་ཅད་རྒྱུད་ལ་སྐྱེ་བའི་ཐབས་ལ་བརྩོན་པ། འོ་དེ་རེད་གསུངས། དེ་ལྟར་བསྟན་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་འོ་སྲས་དམ་པ། ད་སངས་རྒྱས་ཀྱི་རྗེས་འཇུག་ངོ་མ། འོ་སྲས་དམ་པ། སྐྱེས་བུ་དམ་པ། འོ་དེ་གསུངས། སྤྱིར་འཛམ་བུ་གླིང་དུ་བྱུང་བའི་གི་རྣལ་འབྱོར་གྱི་དབང་ཕྱུག་བདག་ཉིད་ཆེན་པོ་རྣམས་དང་། འཛམ་བུ་གླིང་དུ་ད་ཅིག་རྒྱ་གར་འཕགས་པའི་ཡུལ་ག་ས་ག་ལ་ད་སངས་རྒྱས་བསྟན་པ་དེ་དཔེ་དར་ཡོད་རེད་བ། དང་པོ་དར་ས་དེ་རྒྱ་གར་འཕགས་པའི་ཡུལ་ལ་དར། ད་དེ་ནས་ཡང་ང་ཚོ་དེ་བལ་ཡུལ། དེ་ནས་ཕར་དེ་ནས་པ་ཀི་སི་ཐན། ཨབ་གྷ་ནི་སི་ཐན། ཨི་རན་དུ་བ་ལས་དར་ཡོད་རེད་གསུངས་འདུག་ཨ། འོ་དེ་ནས་ཕར་ཤར་ཕྱོགས་ཆ་བཞག་ན་དེ་ནས་ཕར་ད་འབར་མ། དེ་ནས་ཕར་དེ་ནས་ཐའི་ལེན། དེ་ནས་ཕར་ཀམ་བོ་ཌི་ཡ། ལའོ་སི། ཨིན་ཌོ་ནེ་ཤི་ཡ། དེ་ནས་ཕར་དེ་ནས་འཇ་པན། རི་པན། དེ་ནས་ཕར་ད་ཐེ་ཝན་ད་ཅིག་སངས་རྒྱས་ཆོས་དེ་ཞེ་པོ་ཅིག་དར་སོང་རོ། དེ་ནས་ཕར་ཧི་མ་ལ་ཡ་གི་རི་རྒྱུད་དེ་རྒྱ་ནག་བོད་སོག་པོ་ཞེ་པོ་ཅིག་དར་སོང་རོ། དེ་འདྲའི་དུས་ཚོད་ནང་ལ་ད་སྐྱེས་བུ་དམ་པ་ག་ཚོད་བྱོན་ཡོད་རེད། ཞེ་པོ་བྱོན་ཡོད་རེད། དེ་ཚོ་སངས་རྒྱས་ཀྱི་ཆོས་དེ་ལ་བརྟེན་ནས་བྱུང་བ་རེད། སངས་རྒྱས་མི་གཅིག་ཕེབས་རེད། རོ། དེའི་གི་དཀའ་ལས་བཏབ་ནས། སེམས་ཅན་གྱི་དོན་ལ་ཐུགས་བསྐྱེད་ནས། དེའི་ཐུགས་བསྐྱེད་རླབས་པོ་ཆེ་དེ་དེ་ནས་འགྲོ་དོན་བྱུང་ནས། རོ། ཡང་ཚོ་ང་ཚོ་ཏུ་དགོངས་པ་རླབས་ཆེ་ས་ཅིག་བཞེས་ནས། དེ་ལ་གོ་འདུག་ཨ། འཛམ་བུ་གླིང་དུ་བྱུང་བ་རྣལ་འབྱོར་གྱི་དབང་ཕྱུག་བདག་ཉིད་ཆེན་པོ་རྣམས་དང་བྱེ་བྲག་ཏུ་དེ་ནི་བཀའ་འདིའི་བླ་མ་རྣམས་ཀྱི་ཐུགས་ཉམས་སུ་བཞེས་པའི་དེ་ནི་དོན་གྱི་སྙིང་པོ་ཕྱིན་ཅི་མ་ལོག་པ། ད་བཀའ་བརྒྱུད་རིན་པོ་ཆེ་དེ་ཞེ་པོ་ཅིག་རེད་བ། ཅིག་སངས་རྒྱས་ཀྱི་བསྟན་པའི་སྙིང་པོ་འཛིན་མཁན་བཤད་སྒྲུབ་གཉིས། ད་ལྟ་ང་ཚོ་རྙིང་མའི་གི་དཔེ་མཁས་པ་ཆེན་པོ་ཞེ་པོ་ཅིག་རེད། བླ་མ་མི་ཕམ་གྱིས་གསུངས་འདུག་ཨ། གངས་ཅན་ལྗོངས་འདིར་ཐེག་པ་ཆེན་པོའི་ཚུལ། བཤད་དང་སྒྲུབ་པའི་སྒོ་ནས་གསལ་བྱེད་པ། ཕྲིན་ལས་ཉིན་བྱེད་འཛམ་གླིང་ཡོངས་ལ་ཁྱབ། འཇིག་རྟེན་གསུམ་གྱི་མགོན་པོ་གསོལ་བ་འདེབས། གསུངས་འདུག་ཨ། བཤད་སྒྲུབ་གཉིས་ཀྱི་བསྟན་པ་སྤེལ་ནས། མ་ཤེས་ན་ང་ཚོ་ཉམས་ལེན་བྱེད་ག་རེ་ཡོད་རེད། སྔགས་གཅིག་པུ་བགྲངས་བསྡད་པ་ཚོས་ཉམས་ལེན་ཞིག་ག་འདྲའི་སླེབས་ཀྱི་ཡོད་ཧ་གོ་མ་རེད་བ། དང་པོ་འཆད་ནས་ད་བཀའ་འབུམ་ཡོད་བསྡད་པ་དེ་ན་ག་ཚ་ག་ཚ་བརླག་སོང་བ་ག་ཚ་ག་འཐོར་སོང་བ་དེ་ང་ཚོ་ཤེས་ཀྱི་ཡོད་མ་རེད། ད་ལྟ་ཡོད་བསྡད་པའི་བཀའ་འབུམ་ནང་དུ་ག་འདྲའི་འདུག་ད། དཔེ་ཅིག་དགེ་སྡིག་གི་འཇུག་ལྡོག་འགྲོ་སྟངས་ཅིག་གསུངས་ཤེས་དུས་གང་ལ། དེ་ཚོ་ལ་འཆད་ཉན་བྱེད། དེ་འཆད་ཉན་བྱེད་པ་མ་བཞག་པ་སྒྲུབ་པ་ཉམས་ལེན་བྱེད། དེ་ཕྲིན་ལས་དེ་འཛམ་བུ་གླིང་ལ་ཁྱབ་ནས། འཇིག་རྟེན་ནང་ལ་ཚང་མ་ཁྱབ་ནས། ད་ཉི་མ་སྟོད་དུ་བ་ང་ཚོ་ད་རྒྱལ་བ་རྒོད་ཚང་པ་ཞེ་པོ་བྱུང་རོ། ད་རྒྱ་རས་ཀྱི་སློབ་མ་གཙོ་བོ་ཅིག་རེད། སྟོད་ལ་སྟོད་འབྲུག་གནམ་གྱི་སྐར་མ། འོ་ད་དེ་འདྲའི་ རེད། དེ་འདྲའི་གི་བཟོ་ཐུབ་མཁན་སྐྱེས་བུ་ཆེན་པོ་ཞིག་དེ་དུས་ཡང་ང་ཚོ་འབྲི་གུང་བཀའ་བརྒྱུད་གྲྭ་པ་དེ་ཚོ་ཡང་བལྟས་ཚེ། མཚམས་མཚམས་མི་ལ་བལྟས་མཐོང་ཆུང་འདྲ་བྱེད་ཀྱི་ཡོད་ས་རེད་བ། འབྲུག་པ་བཀའ་བརྒྱུད་ཀྱི་མཚམས་པ་དེ་ཚོ་ཨ་ནི་རྒྱལ་བ་རྒོད་ཚང་པ་ལ་ཞུས་འདུག་བ། ད་ང་ཚོ་འབྲི་གུང་པ་དེ་ཚོ་སླེབས་འདུག་དེ་ང་ཚོ་བལྟས་བལྟས་མཐོང་ཆུང་བྱེད་ཀྱི་འདུག་ད་འབྲི་གུང་པ་མེད་ས་ཅིག་ག་པར་དྲག་གི་རེད་ཟེར་ཞུས་འདུག་བ། དེ་རྒྱལ་བ་རྒོད་ཚང་པས་གསུངས་ནས། ད་འཛམ་བུ་གླིང་འདི་ནང་ལ་འབྲི་གུང་པ་མེད་ས་ཡོད་མ་རེད། ཁྱེད་རང་ཚོ་གླིང་གཞན་ལ་འགྲོ་ན་རྒྱུགས་གསུངས་འདུག་བ། ཧོ་དེ་འདྲའི་གི་ད་འཕྲིན་ལས་དེ་འདྲ་ཁྱབ་སོང་བ་རེད། ཞེ་པོ་ཅིག་ང་ཚོ་ད། དེ་ནི་བར་སྐབས་དེ་རེ་ཞིག་ཉམས་སོང་བ་རེད་ད། ཕྱི་ལོགས་ཀྱི་རྐྱེན་དེ་ཡོད་རེད། དེ་གཙོ་བོ་ནང་གི་ང་ཚོ་ནང་ནས་འགོ་ཁྲིད་མཁན་ཡག་པོ་ཅིག་བྱུང་བ་དེ་གལ་ཆེན་པོ་འདུག་བ། དེ་འདྲའི་ཕྱི་ནང་གཉིས་ཀྱི་རྐྱེན་དེ་འཕྲད་དགོས་རེད། ཡིན་ཙང་ད་ལྟ་ང་ཚོ་ཤུགས་རྒྱག་དགོས་རེད། ད་ལྟ་རྒྱབ་ན་རྒྱག་ཡག་གི་དུས་ཚོད་དེ་ཡོད་རེད། དེ་འདྲ་ཞིག་འོ་དེ་འདྲ་ཡིན་དུས་ག་ལ་ད་དེ་འདྲའི་གི་བརྒྱུད་པ་དེ་ཞེ་པོ་ཅིག་རེད། ཁྱོད་ཀྱི་པ་ཐམས་ཅད་དེ་ནི་དཔེ་ཅིག་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་སྒྲོལ་ཡག་གི་ད་ཐབས་དེ་འབའ་ཞིག་བསྟན་དུས་ག་བ་ད། ཁྱེད་སོང་བ། ང་ཚོ་འདི་རེད། འཁོར་བའི་ནང་ལ་ག་ཚོད་དྲག་རྒྱག་པ་ཡིན་ན་འཁོར་བ་རེད། ཆུ་སྲིན་ག་ཚོད་རྒྱས་སོང་ནས་འཁོར་བ་རེད་བསྡད་པ་རེད། ང་ཚོ་རྩ་བའི་དམིགས་ཡུལ་དེ་ག་ཚོད་འཁོར་བ་ལས་ཐར་ནས་མྱང་འདས་ཀྱི་ས་ཐོབ་ཡག་དེ་གནད་འགག་འདི་ཐུག་བསྡད་པ་རེད། ད་དེའི་ཆེད་དུ་དེ་ནི་དཔེ་གསུངས་ནས། ད་ལྟ་ཤིང་ཆུང་ང་ཚོ་རྣམ་དག་མཐོང་བ་མདོའི་དོན་དུ་ན་ཡོད་པ་ནང་བཞིན་རེད། ཅིག་དབང་སེམས་ཉིད་རྟོགས་པ་ཡན་ཆད་དུ། འཁོར་ཁྲི་ཕྲག་བྱེ་བ་བསམ་ལས་འདས། ཐམས་ཅད་དེ་ནི་ཅིག་འཇིག་རྟེན་གསུམ་མགོན་གྱི་ཞལ་ལུང་ག་ཚོད་ཐབས་སྐྱོ་པོ་ཡིན་ན་ཡང་སེམས་ཀྱི་གནས་ལུགས་མ་རྟོགས་པ་གཅིག་ཀྱང་མེད་གསུངས་འདུག་བ། དེ་འདྲའི་གི་རྩ་བ་ཆེན་པོ་ཆགས་འདུག་འདི་ང་ཚོ་རབ་ཏུ་བྱུང་བ་ཚང་མ་ཐུགས་ལ་བཞག་ནས། ད་ངེད་ཀྱི་སེམས་ཀྱི་གནས་ལུགས་དེ་བལྟས་ནས། ད་ཉམས་ལེན་བྱས་ནས་འཁོར་བ་ལས་གྲོལ་བསམ་པའི་སེམས་ཤུགས་དེ་བཏང་དགོས་རེད། མཁྱེན་སོང་ཨ། འོ་དེ་སེམས་ལ་བཞག་དགོས་རེད། འོ་དེ་བྱས་ནས་དེ་འདྲ་ཡིན་དུས་གང་ལ་དོན་གྱི་སྙིང་པོ་ད་ཕྱིན་ཅི་མ་ལོག་པ། ད་བླ་མ་རྟོགས་པ་དང་ལྡན་པ། དེ་ནི་སློབ་མ་སྣོད་དང་ལྡན་པ། དེ་ནི་ཞལ་ནས་ཞལ། སྙན་ནས་སྙན། ཐུགས་ནས་ཐུགས་སུ་བརྒྱུད་པ་འདི། དེ་ནི་བརྩེ་བ་ཆེན་པོས་བདག་ཅག་རྣམས་ཀྱི་དོན་དུ་ཉམས་ལེན་མངོན་རྟོགས་ཀྱི་རིམ་པ་མཛད་ནས་གདམས་སོ། བླ་མ་ཐུགས་བརྩེ་དགོས་རེད། བྱམས་སྙིང་རྗེ་གི་མངའ་བདག་བྱང་ཆུབ་སེམས་ཀྱི་རང་གཟུགས། མཁྱེན་པའི་གི་དེ་ནི་ལུང་རྟོགས་ཀྱི་བསྟན་པའི་གི་བདག་ཉིད། བླ་མ་དེ་འདྲའི་ཅིག་གིས་དེ་ནི་སློབ་མ་སྣོད་དང་ལྡན་པ། འཁོར་བ་མཐའ་དག་ལ་ངེས་འབྱུང་སྐྱེས་ནས། ཐར་པ་ཐམས་ཅད་ཀྱི་དེ་ནི་ལམ་ལ་ད་འགྲོ་ཡག་གི་འདུན་པ་ཡོད་པའི་དེ་འདྲ་ཅིག་ད་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་ནི་གཅིག་གིས་གཅིག་ལ་གདམས་ནས་དེ་ནི་འདུག་སེ་དོན་དག་འགྲུབ་ཀྱི་ཡོད་རེད། བརྒྱུད་པ་དེ་བརྩེ་བ་ཆེན་པོས་བདག་ཅག་རྣམས་ཀྱི་དོན་དུ་ཉམས་ལེན་གྱི་མངོན་རྟོགས་ཀྱི་རིམ་པ་མཛད་ནས་གདམས་ཏེ། དེ་ལྟར་གདམས་པའི་གི་ཆོས་དེ་ཡང་དེ་ནི་ལུང་དང་འབྲེལ་བ། ད་དེ་ཆོས་དེ་ད་གང་བྱུང་མང་བྱུང་མ་ཡིན་པ། ལུང་ཟེར་ན་སངས་རྒྱས་ཀྱི་བཀའ་དང་འབྲེལ་བ་གསུངས་པ་རེད། ལུང་དང་འབྲེལ་བ། ལུང་མན་ངག་དང་འབྲེལ་བ། དེ་ལྟ་བུའི་ལུང་དེ་སངས་རྒྱས་ལུང་རྐྱང་པ་མ་ཡིན་པ། བླ་མ་ཁོ་རང་གིས་ཉམས་ལེན་བྱས་ནས། ཁོ་རང་གིས་ཉམས་སུ་མྱོང་ནས། བླ་མ་གོང་མས་ཀྱིས་མར་གནང་བཞིན་པ་དེ་ཁོ་རང་ཉམས་སུ་བླངས་ནས་ཉམས་ལེན་དང་མན་ངག་དང་འབྲེལ་བ། ལུང་དང་འབྲེལ་བ། ལུང་མན་ངག་དང་འབྲེལ་བ། མན་ངག་བརྒྱུད་པ་དང་འབྲེལ་བ། བརྒྱུད་པ་དེ་ཁྱབ་བདག་རྡོ་རྗེ་འཆང་ནས་ད་ལྟའི་གི་བར་དེ་ན། བརྒྱུད་པ་མན་ངག་དང་འབྲེལ་བ། དེ་བརྒྱུད་པ་བྱིན་རླབས་དང་ལྡན་པ། ཉམས་དང་རྟོགས་པ་དང་། བྱིན་རླབས་ཟེར་ཉམས་དང་རྟོགས་པ་དང་ལྡན་པ། བརྒྱུད་པ་བྱིན་རླབས་དང་འབྲེལ་བ་དུ་དགོས་པར་གསུངས། ད་འདི་དཔེ་གལ་ཆེན་པོ་རེད། ཆོས་ཉམས་ལེན་གྱི་རྩ་བ་དེ་ད་འདི་ཐུག་བསྡད་ཡོད་རེད། ཁྱེད་ཚོ་ང་རྟོག་གེ་རིག་པ་གཅིག་པུ་ཙམ་མ་ཡིན་པ་འདི་ཚོ་གནད་འགག་ཚོ་དེ་ག་རེད། དང་འབྲེལ་བ་དགོས་པར་གསུངས་སོ། ལུང་ལ་ཡང་དེ་ནི་ལུང་དེ་ལ་ཡང་དེ་ནི་བཀའ་ཡི་ལུང་དང་རྗེས་སུ་གནང་བའི་ལུང་ཟེར་བ། ལུང་དེ་ལ་བཀའ་ཡི་ལུང་ཟེར་དང་རྗེས་སུ་གནང་བའི་ལུང་གཉིས་ཡོད་རེད། དང་གཉིས་ཡིན་པ་ལས། བསྟན་བཅོས་ཆེན་པོ་བསྟན་བཅོས་འདི་མཛད་པ་པོ་རྗེ་འགྲོ་བའི་མགོན་པོ་དཔལ་འབྲི་གུང་པ་ཆེན་པོ་ལ་ད་འདི་བསྟན་བཅོས་འདི་མཛད་མཁན་དེ་སྐྱོབ་པ་འཇིག་རྟེན་གསུམ་མགོན་རེད་དེ་ཡོད་རེད། ཡིན་ཙང་བསྟན་བཅོས་འདི་མཛད་པ་པོ་རྗེ་འགྲོ་བའི་མགོན་པོ་དཔལ་འབྲི་གུང་པ་ཆེན་པོ་ནི་གཉིས་ཀ་ང་འདི་གཉིས་ཀ་ཡོད་རེད། སྟོན་པ་རྫོགས་པ་སངས་རྒྱས་ཀྱི་བཀའ་ཡི་ལུང་། འགྲོ་མགོན་ཕག་མོ་གྲུ་པའི་རྗེས་སུ་གནང་བའི་ལུང་གཉིས་ཀ་ཡོད་གསུངས་ལ། གཉིས་ཀ་ལྔ་སྟེ་དེ་ལྟར་ ཉིད་མཁའ་སྤྱོད་དུ་གཤེགས་ན་ཡང་། དེ་ན་ཐུབ་པའི་གི་གསུང་རབ་མི་བཞུགས་ན་མི་འབྱོན་པར་ཐུགས་ཐག་བཅད་ནས་དེ་ནི་གསུང་རབ་དང་སྤྱན་གཅིག་ཙམ་ཡང་དེ་ནི་མི་འབྲལ་བར་བཞུགས་པ་འདུག་བ། ཇི་ལྟར་གསུང་གི་སྐུ་ཞིང་ལ་མ་གཤེགས་ཀྱི་བར་དུ་དེ་ནི་ཆོས་གསུང་དུས་སྒང་ལ་དེ་ནི་སངས་རྒྱས་ཀྱི་ལུང་དང་འགལ་བ་མེད་པ། ལུང་དང་མ་འདྲེས་པའི་ཆོས་ཅི་ཡང་གསུང་གི་མ་རེད། ག་དུས་ན་སངས་རྒྱས་ཀྱི་དེ་ནི་འཇིག་རྟེན་གསུམ་སངས་རྒྱས་ན་ཡང་དེ་ནི་སངས་རྒྱས་ཀྱི་བཀའ་འགྱུར་གྱི་པོ་ཏི་དེ་ཚོ་བསྔོགས་ནས། མདོ་ཕལ་པོ་ཆེ་ནས་འདི་འདྲའི་གསུངས་ཤག་ཟེར་དུས་དེ་འདྲའི་མདོ་དེ་ནི་སྙིང་རྗེ་ཆེན་པོ་ནས་འདི་འདྲའི་གསུངས་ཤག་ཟེར་དེ་རེད་བ། མདོ་ལང་ཀར་གཤེགས་པ་ནས་འདི་འདྲའི་གསུངས་ཤག་དེ་ལུང་དང་འགལ་བ་རྐྱང་རྐྱང་གསུངས་ཤག་བ་ད། དེ་འདྲ་གསུང་རབ་དེ་འདྲ་བ། སྦྱིན་པ་ཐུགས་ཐག་བཅད་ནས་དེ་ནི་གསུང་རབ་དང་སྤྱན། རང་གི་སྤྱན་སྐད་ཅིག་ཙམ་ཡང་མི་འབྲལ་བར་བཞུགས་པ་དང་། གང་ན་མི་བཞུགས་པའི་ཆོས་གཞན་ལ་གདམས་པར་མི་མཛད་པ། མི་མཛད་པས་དང་པོར་བདེ་བར་གཤེགས་པའི་བཀའ་ལུང་ཡང་ལྔ་བྱས། གཉིས་པ་དེ་ད་ལྟ་བཀའ་ཡི་ལུང་ཟེར་དེ་རེད། སངས་རྒྱས་བཀའ་ཡི་ལུང་། གཉིས་པ་རྗེས་གནང་གི་ལུང་ཡང་ལྔ་སྟེ། ཁོ་རང་གི་ཞལ་ནས་ཐུབ་པའི་གི་གསུང་རབ་མདོ་འགྲེལ། མདོ་ཡི་གི་འགྲེལ་པ་མན་ངག་གི་ལུང་རྣམས་གནང་ཞིང་དོན་གྱི་གནད་རྣམས་བསྟན། ཞེས་ཟེར་བ། གནད་འགག་དེ་ག་དེ་ཚོ་ཁོ་རང་ཐུགས་སུ་ཆུད་ནས་མར་གནང་བཞག་པ་དེ་རྗེས་སུ་གནང་བའི་གནང་། ཡང་ན་འགྲོ་མགོན་ཕག་མོ་གྲུ་པའི་གི་རྗེས་སུ་གནང་བ། ནས་དོན་གྱི་གནད་རྣམས་བསྟན། ཞེས་རྡོ་རྗེ་སྙིང་པོ་དང་འཇིག་རྟེན་གསུམ་མགོན་གསུང་རྡོ་རྗེ་སྙིང་པོ་ཟེར་མཁན་ཞིག་གཞུང་བརྗོད་ས་དེ་གཟིགས་དང་། རྡོ་རྗེ་སྙིང་པོ་ལས། རྡོ་རྗེ་སྙིང་པོ་མ་ལས་གསུངས་པའི་གི་དེ་ནི་དཔལ་ཕག་མོ་གྲུ་པའི་རྗེས་གནང་འདུག་བ། དེ་འདུག་བ། རྗེས་གནང་ཟེར་དཔལ་ཕག་མོ་གྲུ་པའི་རྗེས་སུ་གནང་བ། དཔལ་ཕག་མོ་གྲུ་པའི་གི་རྗེས་གནང་གི་ལུང་ཡང་བཞུགས་སོ། མན་ངག་ནི་གོ་རིམ་གྱི་མན་ངག་དང་། གོ་རིམ་གྱི་མན་ངག་གནད་ཀྱི་མན་ངག་གཉིས་ཡིན་པ་ལས། གོ་རིམ་ནི་གཞུང་བསྟན་བཅོས་གཅིག་ཙམ་ན་ཡང་དབུ་ནས་ཞབས་དོན་གསུམ་གྱི་དབུ་ཞབས་ཀྱི་དོན་གསུམ་གྱི་དེ་ནི་བར་དོན་འཆོལ་བ་མེད་པ། འཆོལ་བ་ཟེར་ན་འཆོལ་ཟེར་ན་ནོར་བ། ནོར་བ་མེད་པ། དོན་འཆོལ་བ་མེད་པར་དེ་ནི་མ་འཁྲུགས་པར་རྩོམ་པ་དང་། གཞུང་གི་བརྗོད་བྱ་ཉམས་ལེན་དུ་མཛད་ན་ཡང་སྦྱོར་དངོས་རྗེས་གསུམ་གྱི་ད་དེ་རེད། སྦྱོར་དངོས་རྗེས་གསུམ་གྱི་དེ་ནི་ཉམས་ལེན་མ་འཁྲུགས་པར་མཛད་ཅིང་། གཞན་ཡང་དེ་ལྟར་གདམས་པ་སྟེ་གོ་རིམ་གྱི་མན་ངག་ཡང་ལྡན། འོ་ད་དེ་ག་ཚང་མ་ཚང་དོན་གསུངས་འདུག་བ། བསྟན་བཅོས་བསམ་གྱིས་མི་ཁྱབ་པ་རེད་དེ། གཉིས་པ་ཉམས་ལེན། གཉིས་པ་ཉམས་སུ་ལེན་པའི་གནད། འོ་དེ་ག་རེ་ཟེར་ན། སྐྱོན་སྤོང་བའི་ཐབས་སམ། ཡོན་ཏན་སྒྲུབ་པའི་ཐབས་སམ། དེ་ནས་གེགས་སེལ་དང་བོགས་འདོན། བོགས་འདོན་པའི་ཐབས་ལ་སོགས་པ་གང་ལ་གང་དགོས་ཀྱི་མན་ངག་གི་གནད་ཕྱིན་ཅི་མ་ལོག་པ་ཐུགས་ཉམས་སུ་མྱོང་བ་དང་བཅས་པར་མཁྱེན་པས། འོ་ད་ཉམས་ལེན་གྱི་གནད་ཉམས་སུ་ལེན་པ་ཟེར་དེ་ག་རེ་ཟེར་ན། ང་ཚོ་སྐྱོན་སྤོང་བ་དང་ཡོན་ཏན་སྒྲུབ་པ། ད་དེ་གཉིས་ཐོག་ལ་བཞག་པར་ཉམས་ལེན་བྱེད་ཟེར། ང་ཚོ་ཆོས་ཉམས་ལེན་བྱེད་ཟེར་དེ། ང་ཚོ་སེམས་ལ་ཡོད་པའི་གི་ལས་ཀྱི་སྒྲིབ་པ། ཉོན་མོངས་ཀྱི་སྒྲིབ་པ། ཤེས་བྱའི་སྒྲིབ་པ་ཡོད་རེད། དེ་ཕར་ག་ཚོད་ཐུབ་ཐུབ་ཕར་སྤང་། དེ་ནས་ཡོན་ཏན། སྤྱིར་བཏང་ལས་རྒྱུ་འབྲས་ལ་ངེས་ཤེས་འདྲོངས་པ། འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ཤེས་པ། དེའི་སྟེང་ནས་དེ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་སོང་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། འོ་དེ་རང་གི་རྒྱུད་ལ་ག་ཚོད་ཐུབ་ཐུབ་གོང་ནས་གོང་དུ་སྤེལ་བ་དེ་ཡོན་ཏན་ཡིན་པ་རེད། བྱས་སོང་ཨ། འོ་བྱས། འདི་འདྲ་གང་། ཡོན་ཏན་གང་ལ་དེ་ནི་མན་ངག་གི་གནད་ཕྱིན་ཅི་མ་ལོག་པ་ཐུགས་སུ་ཉམས་སུ་མྱོང་བ་དང་བཅས་པ་མཁྱེན་པས་གནད་ཀྱི་མན་ངག་ཇི་ལྟ་བ་བཞིན་དུ་མངའོ། བརྒྱུད་པ་ནི་སངས་རྒྱས་ནས་སངས་རྒྱས་སུ་བརྒྱུད་པས་མིད་པར་གྱིས་མ་ཆོད་པ། ད་ང་ཚོ་ནམ་རྒྱུན་སྔན་མ་བཤད་ཡ་དེ་རེད། བརྒྱུད་པར་གྱིས་མ་ཆོད་པ། ཚིག་དང་ཐ་སྙད་ཀྱིས་མ་བསླད་པ། ཚོང་འདུས་ཀྱི་འོ་མར་མ་སོང་བ། ཚོང་འདུས་ཀྱི་འོ་མ་དང་འོ་མ་ནང་ཆུ་མང་པོ་འདྲེས་ཀྱི་འདུག་བ། དེ་ཚོང་འདུས་ཀྱི་འོ་མ་ཟེར་བ་དེ་འདྲ་མིན་པ། ཉམས་མྱོང་དང་མངོན་རྟོགས་སུ་ལྡན་པའི་གི་སྒྲུབ་བརྒྱུད་ཀྱི་བཀའ་མ་ཞིག་པ། ང་ཚོ་སྒྲུབ་བརྒྱུད་ཀྱི་བཀའ་མ་ཞིག་པ། ཉམས་ལེན་གྱི་བཀའ་མ་ཞིག་པ། ཅེས་ཉམས་དང་དེ་ནི་རྟོགས་པའི་གི་དེ་འདྲའི་བརྒྱུད་པ་དང་ལྡན་པ། འོ། སྒྲུབ་བརྒྱུད་ཀྱི་བཀའ་མ་ཞིག་པ་སྟེ་དཔལ་འབྲི་གུང་པ་ཆེན་པོ་དེ་གསུམ་གའི་བདག་ཉིད་དུ་བཞུགས། འོ་ཅེས། དེ་དུས་གསུམ་པོ་སངས་རྒྱས་གསུང་བར་དེ་རེད། བྱིན་རླབས་ནི་གནས་ལུགས་ཀྱི་དོན་རྟོགས་པ། དེ་བྱིན་རླབས་ཟེར་དེ་འདུག་བ། བྱིན་རླབས་ཟེར་ག་ས་གནས་ལུགས་ཀྱི་དོན་རྟོགས་པ་དེ་ལ་བྱིན་རླབས་ཟེར་དགོས་ས་རེད། འོ་གནས་ལུགས་ཀྱི་དོན་རྟོགས་པ་དང་། དེ་ནི་ཚད་མེད་པའི་སྙིང་རྗེ་ཆེན་པོ། འོ་ད་དེ་ཡིན་པ་རེད། བྱིན་རླབས་ཀྱི་གནས་ལུགས་ཀྱི་རྟོགས་པ། གནས་ལུགས་ཀྱི་དོན་རྟོགས་པ། ཟེར་ན་ཕྱག་རྒྱ་ཆེན་པོའི་གནས་ལུགས་མངོན་སུམ་དུ་མངོན་དུ་གྱུར་པ་བྱས། ཚད་མེད་པའི་སྙིང་རྗེ་ཆེན་པོ་དེ་བྱང་ཆུབ་སེམས། བྱང་ཆུབ་སེམས་ལས་བྱུང་བའི་ཚད་མེད་པའི་སྙིང་རྗེ་ཆེན་པོ། འོ་ཚད་སྙིང་རྗེ་ཆེན་པོ་སྟེ། དཔལ་ཕག་མོ་གྲུ་པའི་གི་དྲུང་ན་བཞུགས་པའི་གི་དུས་ན་ཡང་སྐྱོབ་པ་འཇིག་རྟེན་གསུམ་མགོན་དེ། དེ་ནི་འགྲོ་མགོན་ཕག་མོ་གྲུ་པའི་གི་ད་སྐུ་དྲུང་ལ་བཞུགས་པའི་སྐབས་སུ་ཡང་། མཐར་ཐུག་སྒོམ་དུ་མེད་པའི་གི་རྣལ་འབྱོར་མངོན་དུ་མཛད་པས་སོ། ད་ཕག་མོ་གྲུ་པའི་གི་ཞལ་སློབ་ནང་ལ་སྒོམ་མེད་རྟོགས་པའི་བུ་བཞི་ཞུ་བ་རེད། དེ་ནས་ནི་དེ་འཇིག་རྟེན་གསུམ་མགོན་གཅིག་ཆགས་བསྡད་པ་རེད། འགྲོ་མགོན་ཕག་མོ་ཞེས་སྐབས་སུ་ཡང་སྒོམ་མེད་ཀྱི་རྒྱལ་ས་ཟིན་པ་ཡིན་པ་རེད། རེད་བ། ང་ཚོ་རྣལ་འབྱོར་བཞི་ཟེར་བ། རྩེ་གཅིག་རེད་བ། སྤྲོས་བྲལ། དེ་ནི་རོ་གཅིག་སྒོམ་མེད། འོ་དེ་སྒོམ་དུ་མེད་པའི་གི་དེ་ནི་གནས་ལུགས་རྟོགས་སོང་བ། མེད་པའི་གི་རྣལ་འབྱོར་མངོན་དུ་མཛད་པའི་དང་པོ་གནས་ལུགས་ཀྱི་དོན་ཡང་ད་མཐར་ཐུག་པ་དེར་ཡིན་པ་རེད། དང་པོ་གནས་ལུགས་ཀྱི་དོན་ཡང་མཐར་ཐུག་པར་རྟོགས། ད་གཉིས་པ་ཚད་མེད་པའི་སྙིང་རྗེ་ཆེན་པོ་དེ་རེད། གཉིས་པ་གཞོན་ནུར་བཞུགས་པའི་གི་དུས་ན་ཡང་རྗེ་བཙུན་གསུམ་པོ་དགུང་ལོ་ཆུང་ཆུང་སྐབས་ལ་ཡང་དུས་ན་ཡང་ཚད་མེད་པའི་སྙིང་རྗེ་ཆེན་པོ་མངའ་སྟེ། རེ་ཞིག་ཁམས་སུ་བཞུགས་པ་འདན་ཁོག་ལ་བཞུགས་པའི་སྐབས་སུ་རེ་ཞིག་ཁམས་སུ་བཞུགས་པ་ལ་དགེ་འདུན་གྱི་ནགས་ཚང་དུ། ནགས་ཚང་དུ། ནགས་ཚང་ཟེར་ན་ཐབ་ཚང་ཡིན་ས་རེད། ནགས་ཚང་དུ་རྐུ་རུ་འོང་བའི་གི་ཁྱི་རྐུན་མ་ཞིག་མཇུག་མ་བཅད་པ་གཟིགས་ནས། ཁྱི་དེ་ཐབ་ཚང་ནང་ཡོང་ནས་ཁ་ལག་ཟ་རྒྱུ་མེད་རྐུན་མ་རྒྱག་ཡོང་དུས་དུ་བ་གྲྭ་པ་ཟེར་ག་རེ་ན་ད། ཅིག་མི་ཅིག་གྲི་རྒྱབ་ཁྱི་མཇུག་མ་བཅད་ཞེས་རེད་ན་ས་ད། འོ་ད། ཁྱི་རྐུན་མ་ཞིག་འདུག་བ་མཇུག་མ་བཅད་པ་གཟིགས་ནས། ཞལ་ཟས་གསོལ་བ་ཐམས་ཅད་དབེན་སར་སྐྱུགས་ནས་དེ་ལ་གནང་བ་དང་། དེ་ནས་ཁྱི་དེ་ཕར་ཁྲིད། ཁོང་གི་ཞལ་ལག་མཆོད་པ་ཚང་མ་ཕར་སྐྱུགས། ད་ཁྱི་དེ་ཁོ་ཁ་ལག་རག་ཡོད་མ་རེད་ད། རྐུན་མ་རྒྱག་ཡོང་། ཁ་ལག་མ་རག་མཇུག་མ་བཅད། ད་ཤི་འགྲོ་གི་ཡོད་རེད་ད། ད་དེ་འདྲ་ཅིག་ལ་དེ་སྙིང་རྗེ་ཆེན་པོ་ཞེ་པོ་ཅིག་སྐྱེས་ནས་ཁོ་རང་ལ་དེ་ནས་ཞལ་ལག་མཆོད་པ་ཚང་མ་ཕར་སྐྱུགས། དེ་ནས་ཁྱི་ལ་གནང་ཤག་ད། ང་ཚོ་དེ་འདྲ་ག་པར་བྱེད་ཀྱི་རེད་ད། ཅི་ཟེར་བས། ཅི་ཁག་པོ་ཞེ་དྲག་རེད། ད་རུང་ཁྱི་དེ་ལ་རྡོ་རྒྱབ་ཤག་རེད། ཕར་སྐྱུགས་ཟེར་རེད་ཁྱི། འོ་ད་དེ་ག་དེ་ལ་གནང་བ་དང་དོ། དེ་ནས་སྐུ་ལ་གསེར་མིག་གི་སྙུན་བྱོན་པ་ལ་ཕན་པར་དགོངས་ནས་དེ་ནས་ཡུམ་གྱིས་བུ་རམ་བཙལ་ནས་རོ། ཡུམ་གྱིས་བུ་རམ་བཙལ་ནས་བྱིན་པ་ལ། དེ་ནས་མངར་བའི་གི་རོ་མྱོང་བའི་གི་གསོལ་མ་ཕོད་པར་སྤྲང་པོ་ལ་བྱིན་པ་དང་། འོ། དེ་ནས་ཨ་མ་སྐུ་ལ་གསེར་མིག་སྙུང་། རླུང་གི་སྙུང་གཞི་ཡོད་ས་རེད། དེ་ནས་རླུང་གི་སྙུང་གཞི་ཨ་མས་གི་ད་རླུང་གི་སྙུང་གཞི་ལ་ཕན་གི་རེད། བུ་རམ་དེ་ཤེལ་ཀ་ར་དང་བུ་རམ་དང་སྦྲང་རྩི་དེ་རླུང་ལ་ཕན་གི་རེད་ཟེར་བ་ཨ་མས་གི་གནང་ཡིན་པ་རེད། དེ་ཚོ་དེ་ཅིག་ཆེ་དུས་མངར་མོ་ཅིག་ཨོ་འདི་ཞིམ་པོ་ཞིམ་པོ་འདུག་ངས་ཟ་ཕོད་ས་མ་རེད་ཟེར། དེ་ནི་སྤྲང་པོར་ཕར་གནང་ཤག་ད་དཔེ་རེད་བ་འདི་འདྲ། ཡུམ་གྱིས་བུ་རམ་བཙལ་ནས་བྱིན་པ་ལ་མངར་བའི་རོ་མྱོང་བའི་གསོལ་མ་ཕོད་པ་དུ་བ་སྤྲང་པོ་ལ་བྱིན་པ་དང་། དེ་གཅིག་རེད། དེ་ནས་ཡར་ད་ཨི་ཇུང་ཕུ་ལ་ལོ་བདུན་སྐུ་མཚམས་བཞུགས་སོང་བ། དང་པོ་ལོ་ལྔ་བཞུགས། དེ་ནས་ལོ་གཅིག་ཙམ་ཅིག་སྐུ་ངལ་གསོས་ཏེ་ཡར་མར་ཕེབས། དེ་ནས་ལོ་ཐ་མ་གཉིས་བཞུགས་འདུག་བ། དེ་འདྲའི་སྐབས་ལ་ད་སྙུང་གཞི་བྱོན་པ་རེད་བ། ཨི་ཇུང་དུ་སྙུང་ཆེན་པོ་དེ་ནས་མི་བཟད་པ་བྱོན་པའི་ཅིག་སྙུང་གཞི་ད་མཛེ་ནད་དེ་སྙུང་ནས་ད་ཞིང་ལ་ཕེབས་འགྲོ། ཞིག་འོ་ད་པའི་ཁྱོད་ཀྱིས་བྱོན་པ་ལ་ད་དེ་འདྲའི་ཅིག་སྐབས་ལ་དེ་ནི་ཨ་ཙི་ཟེར་དང་པོ་པའི་ཐུགས་པའི་ཁོ་རང་ཐུགས་ཕམ་སོང་བ་རེད་ད། ང་འགྲོ་མགོན་ཕག་མོ་གྲུ་པའི་གི་ད་སྲས་ཀྱི་ཐུ་བོ་དེ་འདྲའི་ཅིག་གི་ད་ན་ཚ་འདི་འདྲའི་ཅིག་ནང་ནས་པའི་ཐབས་སྐྱོ་པོ་རེད། ཁོང་པའི་དེ་འདྲའི་ཅིག་གནང་བྱུང་བ་ཡིན་པ་རེད། ད་དེ་འདྲའི་ཅིག་དེའི་སྐད་ཅིག་གཉིས་པ་ལ་ད་ང་ད་ལྟ་ཤི་ན་ཡང་། ཁོ་ངན་སོང་ལ་མ་འགྲོ་ང་གདེང་ཡོད་རེད། ང་ཞིང་ཁམས་ལ་སྐྱེ་འགྲོ་གི་རེད། ཡིན་ན་རིགས་དྲུག་གི་སེམས་ཅན་དེ་དག་ཐམས་ཅད་ད་དམྱལ་བའི་གི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོ་གི་སྡུག་བསྔལ་དེ་ག་ཚོད་ད་ཁོ་ཐར་ཐབས་མེད་པ། འཁོར་བ་ལས་གྲོལ་ཐབས་མེད་པ་དེ་འདྲའི་ཅིག་སྡུག་བསྔལ་ཅིག་མྱོང་གི་འདུག་ དངོས་སུ་སྡུག་བསྔལ་དེའི་རྒྱུ་ཉོན་མོངས་པ་ལ་ལོངས་སྤྱད་ནས། ཨ་ཙི། ཟེར་ནས་དེ་འདྲའི་སྙིང་རྗེ་ཆེན་པོ་ཞེ་པོ་ཅིག་འཁྲུངས་སོང་བ་རེད། ད་དེ་འདྲའི་སྐབས་དེ་ལ་ཡང་སྙུང་གཞི་དེ་འདྲ་སྙུང་བསྡད་པའི་སྐབས་ལ། ཁྱོད་ན་གི་འདུག་ཉལ་གི་འདུག་གས་ཟེར་མཁན་ཡོད་མ་རེད། ཞབས་ཕྱི་ཡོད་མ་རེད། ཁྱོད་སྨན་དགོས་པས་ཟེར་མཁན་དེ་འདྲ་ཡོད་མ་རེད། ད་ཁྱོད། ད་སྦྱིན་བདག་རྨོ་བྱེད་པ་རེད། ཅིག་ཟས་ཅིག་ད་འཚོ་ཐུབ་ཐུབ་ཅིག་འོ་དེ་རེད་མ་གཏོགས་མེད་པ་རེད། ད་དེ་འདྲའི་སྐབས་ལ་ད་སྙིང་རྗེ་ཆེན་པོ་འཁྲུངས་ནས། དེ་སྤྱན་རས་གཟིགས་ཀྱི་སྐུ་མཇལ་བར་སོང་བ། འགྲོ་མགོན་ཕག་མོ་གྲུ་པའི་བྱིན་རླབས་རབ་གནས་མང་པོ་གནང་བཞིན་པ་ཅིག་ད་སྤྱན་རས་གཟིགས་དེ་སྐུ་དེ་ད་དེ་ནས་སྤྱན་རས་གཟིགས་ཀྱི་སྙིང་རྗེ་ཆེན་པོ་གི་དེ་ནས་དེ་ཐུགས་དེ་དྲན་པ་གསོས་ནས། དེ་ནས་སྙིང་རྗེ་ཅིག་སྐྱེས་བཞིན་དུ་ག་ལ་ཕ། དེ་ནས་ཅིག་སྤྱན་ཆབ་ཆུ་གི་རྒྱུན་ནང་བཞིན་བྱུང་ནས། དེ་ནས་ད་སྤྱན་རས་གཟིགས་སྐུ་ལ་དེ་ལ་ཕྱག་འཚལ། འོ་དེ་འདྲའི་ནང་ནས་སྙིང་རྗེ་ཆེན་པོ་འདི་གིས་ད་སྙུང་གཞི་ཚང་མ་དྭངས་སོང་བ་རེད་གསུངས་པ་དེ་རེད་ར། ཚད་མེད་པའི་སྙིང་རྗེ་ཆེན་པོས་འོ་དོད་དུ་མཛད། སྙུང་གཞི་ཐམས་ཅད་ཕར་བཏང་། འོ་དེ་ནས་ད་ལྟ་ང་ཚོ་མགུར་དུ་ཡོད་པ། ཞག་གསུམ་དྲུག་བཞི་ན་བ་ན། མི་ཁོའི་ལས་ངན་རང་སར་དག་རྟེན་འབྲེལ་གྱི་གནད་ལ་མཚན་གཅིག་གོ་ཟེར། ད་མགུར་དེ་འདྲ་རེད་བྱུང་ནས་རེད་བ། མཛད་དེ་དེ་ནས་སྔ་དྲོ་གཅིག་གི་དུ་བ་སྐུ་ཁམས་དྭངས་པར་མཛད་པ་ལྟ་བུ་ཡིན་པས་ད། བྱམས་པ་དང་སྙིང་རྗེ་བསྒོམས་ན་སྡིག་སྒྲིབ་ཡང་མཆོག་ཏུ་སྡིག་སྒྲིབ་སྦྱང་ཡག་སྡིག་སྒྲིབ་སྦྱང་ཡག་མཆོག་ཏུ་གྱུར་པ་དེ་ཡིན་ས་རེད། ང་ཚོ་བྱམས་པ་སྒོམ། སེམས་ཅན་ཐམས་ཅད་བདེ་བར་འདོད་པའི་གི་བྱམས་པ་སྒོམ། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་འདོད་པའི་གི་སྙིང་རྗེ་སྒོམ་དང་། སྔ་དྲོ་སྒོམ། ཕྱི་དྲོ་སྒོམ། ཡང་ནས་ཡང་དུ་ག་བ་ཡིན་ན་ཅིག་སྒོམ་གནང་དང་། དེ་གི་སྡིག་སྒྲིབ་སྦྱང་ཡག་དཔེ་བཀའ་དྲིན་ཆེན་པོ་ཡིན་ས་རེད། ད་འཕགས་པ་ཐོགས་མེད་ལོ་རྒྱུས་དེ་འདྲ་ཡོད་པ། འཕགས་པ་ཐོགས་མེད་སྙིང་རྗེ་བསྒོམས་ནས་རྗེ་བཙུན་བྱམས་པ་མགོན་པོ་ཞལ་གཟིགས་པའི་གི་ལོ་རྒྱུས་ཡོད་པ། འོ། དཔེ་སྙིང་རྗེ་སྒོམ་ཡག་དེ་ཚོ་དཔེ་མ་སྲིད་སྡིག་སྒྲིབ་སྦྱང་ཡག་གི་མཆོག་ཏུ་གྱུར་པ་ཡིན་ས་རེད། འོ་ད་དེ་འདྲ་བྱས་ནས། འོ་དེ་དེ་ལ་ཚད་མེད་པའི་སྙིང་རྗེ་ཆེན་པོ་དང་ཡང་མཐར་ཐུག་པར་མངའོ་ཟེར་ལ། སྐུ་ངོ་ནོ་ཟེར། ཚད་མེད་པའི་སྙིང་རྗེ་ཆེན་པོ་ཡང་མཐར་ཐུག་པར་མངའོ། དེ་ལྟར་ན་ལུང་དང་རེད་བ། རྟོགས་པ་རྫོགས་པ་སངས་རྒྱས་ཀྱི་ལུང་། བླ་མའི་གི་མན་ངག་བརྒྱུད་པ་དང་། དེ་ནས་བརྒྱུད་པ་དེ་བྱིན་རླབས། བྱིན་རླབས་དེ་དང་རྟོགས་པ་དང་ལྡན་པ་སྙིང་རྗེ་དེ་རེད་བ། དེ་འདྲའི་གི་དེ་ནི་ཆོས་དྲུག་པོ་དེ་རེད། ལུང་། མན་ངག་བརྒྱུད་པ། བྱིན་རླབས། རྟོགས་པ། སྙིང་རྗེ། ཆོས་དྲུག་འདུག་བ། འོ་དེ་འཇིག་རྟེན་གསུམ་གྱི་ཆོས་དྲུག་ཟེར་དེ་ཐུགས་ལ་བཞག་པར་བརྟེན། སོང་ང་། འོ་དེ། དེ་དུས་ཐུགས་ལ་བཞག་ན་ང་ཚོ་དེ་འདི་འདྲ་ཅིག་དགོས་ཀྱི་འདུག་བསམ་པ་བྱས་ནས་བསྟན། འོ་དེ་དང་ལྡན་ན་ཟེར་ན་རྩོམ་པ་པོ་རེད་བ། ཆོས་རྩོམ་པ་པོ་དེ་ནི་ཆོས་དྲུག་དང་ལྡན་ཞེས་ཀྱང་འདི་ལ་བྱ། རྩོམ་པ་པོ་ཆོས་ཡོན་ཏན་དྲུག་དང་ལྡན་པ་ཟེར་མཁན་འདི་འདྲ་ཅིག་ཟེར་གྱི་རེད། རྗེ་འགྲོ་བའི་མགོན་པོ་དཔལ་འབྲི་གུང་པ་ཆེན་པོ་ལ་ནི་དེ་ནི་ཆོས་དྲུག་པོ་འདི་རབ་ཀྱི་མཐར་ཕྱིན་པ་ཇི་ལྟ་བ་བཞིན་དུ་དེ་ནི་ལེགས་པར་མངའ་བ་དེས་ཆོས་ཀྱི་འཁོར་ལོ་ལེགས་པར་གཏན་ལ་ཕབ་པ། ལེགས་པར་གཏན་ལ་ཕབ་པ་ཐེག་པ་ཆེན་པོའི་ཚུལ་ཞེས་བྱ་བ་འདི་མཛད་པས། རྩོམ་པ་པོ་ཡང་རབ་ཀྱི་མཐར་ཕྱིན་པ། ད་ཆོས་རྩོམ་པ་པོ་མགོན་པོ་ཀླུ་སྒྲུབ་ནང་བཞིན་གྱི་དེ་ནི་དཔེ་ཡོན་ཏན་ཐམས་ཅད་ཆ་ཚང་བ་དང་ལྡན་པ་ད་སྐྱེས་བུ་ཆེན་པོ་དེ་གིས་མཛད་པ་རེད་གསུངས་པ་རེད། འོ་ད། འདི་ལ་དབུ་ནས་ཞབས་ཀྱི་བར་དུ་དོན་རྣམ་པ་གསུམ་གྱིས་སྟོན་པ་ལས། འདིར་ནི་དེ་ནི་དང་པོ་འཆད་པ་ཀླད་ཀྱི་དོན་སྟོན་པའི་སྐབས་ཡིན། དེ་ལ་ཡང་དོན་གསུམ་ལས་འདི་ནི་དང་པོ་མཆོད་པར་བརྗོད་པའི་སྐབས་ཏེ་ཟིན་པ་ཡིན་པ། ད་མཆོད་པ་བརྗོད་དང་ཀླད་ཀྱི་རེད་བ། ཡིན་པ་ཡིན། དེ་ལ་ཡང་དོན་རྣམ་པ་གསུམ་ལས། ཐིགས་པ་ཀློག་ཤེས་འགྲིག་ས་རེད། དང་པོ་དགོས་དོན་ནི། ད་དགོས་དོན་བསྡུས་དོན་ཚིག་དོན་ཟེར་དེ་འདྲ་ཡོད་རེད་ནམ་རྒྱུན། དགོས་པའི་དོན། སྤྱིར་མཁས་པ་རྣམས་ལ་བཞེད་ལུགས་མང་དུ་ཡོད་ཀྱང་ཀུ་ས་ལི་པའི་གི་ལུགས་ཀྱི་སྤྱི་དང་བྱེ་བྲག་གཉིས་ཡིན། སྤྱི་ནི་བླ་མའི་གི་ཐུགས་དགོངས་རྫོགས་པ། བླ་མའི་གི་ཐུགས་དགོངས་རྫོགས་པ་བྱས། དེ་ནི་སངས་རྒྱས་ཀྱི་བསྟན་པ་རྒྱས་པ། བླ་མའི་གི་ཐུགས་དགོངས་རྫོགས་པ་ཟེར་ན་བླ་མའི་ཐུགས་དེ་ག་རེད། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་རེད། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ག་རེ་བྱེད་དགོས་ཟེར་ན་སེམས་ཅན་གྱི་དོན་རེད། སངས་རྒྱས་ཀྱི་བསྟན་པ་རེད། འོ་ད་བླ་མའི་ཐུགས་དགོངས་རྫོགས་པ། དེ་ནས་སངས་རྒྱས་ཀྱི་བསྟན་པ་ཡང་དེ་རེད། སངས་རྒྱས་ཀྱི་བསྟན་པ་རྒྱས་པ་རེད་བ། སེམས་ཅན་རྣམས་བླ་ན་མེད་པའི་གི་བྱང་ཆུབ་ཐོབ་པར་བྱེད་པའི་གི་དགོས་པ། འོ་ད་དགོས་པ་དེ་རེད་ད། བླ་མའི་ཐུགས་དགོངས་རྫོགས་པའི་དགོས་པ། སངས་རྒྱས་ཀྱི་བསྟན་པ་རྒྱས་པའི་གི་དགོས་པ། སེམས་ཅན་ཐམས་ཅད་ཀྱི་དོན་བྱེད་པའི་གི་དགོས་པ། འོ་བྱས། བྱེ་བྲག་ནི་བསྟན་བཅོས་འདི་མཛད་པ་ལ་བར་ཆད་མེད་པ། ཇི་ལྟར་བཞེད་པ་བཞིན་དུ་ཉིད་ཀྱི་དེ་ནི་ཐུགས་དགོངས་རྫོགས་པ། ཇི་ལྟར་གསུངས་པ་ཉིད་ཀྱི་ཐུགས་དགོངས་རྫོགས་པ། སངས་རྒྱས་ཀྱི་བསྟན་པ་རྒྱས་པ། སེམས་ཅན་རྣམས་བླ་ན་མེད་པའི་བྱང་ཆུབ་ཐོབ་པར་བྱེད་པའི་དགོས་པའོ། དགོས་པ་དེ་རེད་ཤག་དེ་ནི་བྱེ་བྲག་ནི་བསྟན་བཅོས་འདི་མཛད་པ་ལ་བར་ཆད་མེད་པར་ཇི་ལྟར་བཞེད་པ་བཞིན་དུ་ཉིད་ཀྱི་ཐུགས་དགོངས་མཐར་ཕྱིན་པ་དང་རིགས་དྲུག་པ་རྣམས་ཀྱི་དེ་ནི་ཆོས་འདིའི་དོན་རིགས་དྲུག་ཏུ་སྒྲུབ་པ་བྱེད་པའི་གི་འབྲས་བུ་མཐར་ཕྱིན་པའི་གི་དགོས་པ། དེ་ནི་འདི་ལྟ་བུའི་གཞུང་མཛད་བཞེད་པ་དེ་དང་དེ་ནི་སྟོན་པ་རྫོགས་པའི་སངས་རྒྱས། ད་ལྟ་གོང་དུ་ཞུས་པ་ནང་བཞིན་ཀླུ་སྒྲུབ་དཀའ་བ་སྤྱད་ནས་ད་ནི། རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་ནས་དེ་འདྲའི་ཅིག་སངས་རྒྱས་སོང་བ་ཡིན་པ་རེད། འོ་ད་སངས་རྒྱས་ཀྱི་མཛད་པའི་རྗེས་སུ་འབྲངས་ནས་ང་ཚོ་རིགས་དྲུག་པ་ཐམས་ཅད་ཡང་དེ་ནི་རིགས་ལ་ཅིག་བཞུགས་དུས་སྒང་ལ་དེ་ནི་དགོངས་པ་འདུག་སེ་བཞེས་ནས་ཉམས་ལེན་དེ་འདྲའི་གནང་དགོས་རེད་གསུངས་ཏེ་དགོས་པ་དེ་ཡིན་གསུངས་པ་རེད་གསུངས་པ། ད་དེ་ནི་ག་རེ་འདུག་ད་འདི་བཞག་ཤེ་ན་བར་ཚད་དེ་ཡིན་ས་རེད་ད། འོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག་ཨོཾ་བཛྲ་སཏྭ་ས་མ་ཡ་མ་ནོ་པཱ་ལ་ཡ། བཛྲ་སཏྭ་ཏྭེ་ནོ་པ། ཙིཏྟ་ཏྲི་ཏྲ་མེ་བྷ་ཝ། སུ་ཏུ་ཁ་ཡོ་མེ་བྷ་ཝ། སུ་བུ་ཁ་ཡོ་མེ་བྷ་ཝ། ཨ་ནུ་ར་དྷ།